ཨོ་ཡ། ད་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་རེད་རེད་བ། ད་ངོ་སྤྲོད་མི་དགོས་ཅིག་ཁྱེད་རང་སྐར་མ་གཅིག་གཉིས་ཀྱི་འཕྲོ་བརླག་བཏང་སོང་། དེ་དེང་སང་འགྲོ་སྟངས་འདྲ་ཅིག་ཡིན་གྱི་རེད་བ། ད་འགྲིག་ཤག་ཨོ། དེ་ནས་ཁ་སང་བདེ་དོན་ཚོགས་པའི་ད་ལྟ་ལས་བྱེད་ཁོ་རང་ཚོས་ད་ལྟ་འགྲེལ་བཤད་བསྐྱོན་པ་ནང་བཞིན། ཁ་སང་ཁོ་རང་ཚོ་ངའི་རྩར་སླེབས་སོང་། ཕལ་ཆེར་ཟླ་བ་འདིའི་གི་ཏ་རིག་20་ཡས་མས་ཅིག་རེད། ཨ་ནི་གྱོད་གཞི་འདི། གྱོད་གཞི་ག་རེ་ཅིག་ཡིན་ན། གྱོད་གཞི་འདི་ངས་བདམས་ཆོག་ཡ་ཅིག་འདུག་ཡིན་ན་གྱོད་གཞི་འདི་ལ་ཚང་དགོས་ཡ་ཁྱད་ཆོས་གཉིས་ཚང་དགོས་ཀྱི་འདུག་གཅིག་འདི་བོད་ཀྱི་ལོ་རྒྱུས་ཀྱི་ནང་གི་སྟོང་ཆ་ཡིན་མཁན་གཅིག་བྱས། གཅིག་འདི་གལ་ཆེའི་རང་བཞིན་ཅན་ཡིན་མཁན་གཅིག་གི་གྱོད་གཞི་གཅིག་བདམས་དགོས་ཀྱི་འདུག་དེ་དང་། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་སྟོང་ཆ་ཟེར་འདི་སྤྱིར་བཏང་ནས་བྱས་ན། ང་ཚོའི་བོད་ཀྱི་ལོ་རྒྱུས་དེ་གཡས་གཡོན་གྱི་རྒྱལ་ཕྲན་སུ་ལ། རྒྱལ་ཁབ་སུ་མཉམ་དུ་གི་སུའི་གི་ལོ་རྒྱུས་དང་མཉམ་དུ་ལ་བསྡུར་ན། ང་ཚོ་རྗེས་ལུས་ཐེབས་བསྡད་མཁན་ཅིག་དང་མ་ཚང་མཁན་ཅིག་རྩ་ནས་ཡོད་མ་རེད། སྔ་རབས་ཀྱི་ལོ་རྒྱུས་ཡིན་ནའི་རེད། དེང་རབས་ཀྱི་ལོ་རྒྱུས་ཡིན་ནའི་རེད། ང་ཚོའི་ལོ་རྒྱུས་དེ་གཞན་ལས་ལྷག་པ་རུ་མེད་ན་ཡང་། ཆད་བསྡད་མཁན་ལྷག་བསྡད་མཁན། ཨ་ནི་དེ་འདྲ་ཡོད་མ་རེད། ཨ་ནི་གཅིག་ནི་དེ་རེད། གཉིས་ནས་གལ་སྲིད་སྟོང་ཆ་རབ་ཅིག་ཡོད་པའི་དབང་དུ་བཏང་ནས། སྟོང་ཆ་འདི་ཁ་བསྐང་དགོས་ཡ་བཟོ་འདྲ་ཅིག་དགོས་ཀྱི་ཡོད་ན། སྟོང་ཆ་ཁ་བསྐང་ཡས་ལ་དཔྱད་གཞིའི་རྒྱུ་ཆ་མང་པོ་ཅིག་དགོས་རེད་པ། དཔྱད་གཞིའི་རྒྱུ་ཆ་མེད་ན་ཁ་བསྐང་ཡས་གང་ཡོད་མ་རེད། ངས་གཉིད་ལམ་ནས་བྲིས་ནས་ཕན་མི་ཐོགས། ང་གཉིད་ལམ་ཡ་རེད་ཞེ་དྲག་བཏང་གི་མེད། ཡག་ག་རེ་ཅིག་ལ། གཉིད་ལམ་འཇམ་པོ་ཡང་བཏང་གི་མེད། ཟང་ངེ་ཟིང་ངེ་གང་ཡང་བཏང་གི་མི་འདུག་གཉིད་ལམ་བཏང་གི་མེད་པ་ཡིན་ཙང་། གཉིད་ལམ་ཡང་བྲིས་ཡ་ཡོད་མ་རེད། དཔྱད་གཞིའི་རྒྱུ་ཆ་མེད་ན་ཁ་བསྐང་དགོས་ཡ་ག་རེ་ཟེར་དགོས་རེད། སྟོང་ཆ་གསབ་ཡ་ཡོད་མ་རེད། ད་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱུ་ཆ་ཕྲན་བུ་ཡོད་པ་གང་ཞིག་ཅིག་ལ་ཞིབ་ཆ་རུ་ཏོག་ཙམ་ཏོག་ཙམ་བྱེད་དགོས་ཡ་རེད། འདི་ག་ལ་གང་འཚམ་ཡོད་རེད་བསམ་གྱི་འདུག་ཞིབ་ཆ་རུ་བྱེད་དགོས་ཡ་ཏོག་ཙམ་ཁ་གསབ། ཁ་གསབ་ཟེར་ན་ཡང་གཅིག་གི་ཏོག་ཙམ་རྒྱས་རུ་བཏང་དགོས་ཡ། ཁ་གསལ་རུ་བཏང་དགོས་ཡ། དེ་འདྲའི་རིགས་གང་ཞིག་ག་ལ་གང་འཚམ་ཅིག་ཡོད་པ་གང་ཞིག་ཅིག་ལ། ཨ་ནི་དེ་བཏང་ཐུབ་ཡ་གི་རྒྱུ་ཆ་ཡང་། ཡིག་ཆ་དང་རྒྱུ་ཆ་ཡང་ཡོད་པ་གང་ཞིག་ཅིག་ལ་བེད་སྤྱོད་མ་ཐུབ་པ་བྱས་ན་གང་ལྟར། དེ་འདྲའི་རིགས་ག་ལ་གང་འཚམ་ཡོད་རེད། དེ་འདྲ་ཡིན་ཙང་ད་རེས་འདི་ངས་འདི་གི་ཆར་གཏོགས་འདྲ་ཅིག་ལ་བརྩིས་ན་ཆ་བཞག་ན་འགྲིག་གི་ཡོད་བསམ་གྱི་འདུག་ངེད་ཀྱི་གྱོད་གཞི་འདི་འདི་འདྲས་རེད། བོད་བཙན་པོའི་དུས་ཆོས་སྐད་གཏན་ལ་ཕབ་པ་ཟེར་ཡ་འདི། ཆོས་སྐད་ཟེར་ཡ་འདི་དེང་སང་ང་ཚོས་བེད་སྤྱོད་བྱེད་ཡ་གི་སྐད་དོད་ལ་ཆོས་ཚིག་ཟེར་ཡ་དེ་རེད། རེད་པ། དུས་རབས་བདུན་པ་བརྒྱད་པ་ནས་བོད་ཀྱི་ལེགས་སྦྱར་གྱི་སྐད་གཙོ་བོ་བྱས་པའི་རྒྱ་གར་གྱི་སྐད་ནས་ནང་ཆོས་བོད་སྐད་ལ་བསྒྱུར་ཡོང་པའི་སྐབས་ལ། ནང་ཆོས་ཀྱི་ཐ་སྙད་མིང་ཚིག་སྔར་བོད་དུ་མ་གྲགས་པ་མང་པོ་ཅིག་ཡོད་པ་དེ་གྱད་དེ་མིང་ཚིག་གསར་དུ་གཏན་ལ་ཕབ་དགོས་པ་རེད་པ། འོ་དེ་གཏན་ལ་ཕབ་སྟངས་ཟེར་བ་རེད། དེ་ག་འདྲས་གཏན་ལ་ཕབ་པ་རེད། ཨ་ནི་གཏན་ལ་ཕབ་སྟངས་དང་། ཨ་ནི་བོད་ནས་ལེགས་སྦྱར་གྱི་སྐད་བོད་སྐད་ལ་བསྒྱུར་ཡོང་པའི་སྐབས་ལ་བསྒྱུར་སྟངས་ཀྱི་སྐོར་ལ། བཀས་བཅད། འདི་བཀས་བཅད་ཟེར་དེ། བཀའ་གནང་མཁན་ཅིག་དགོས་རེད་པ། སུས་བཀས་བཅད་ཟེར་དུས་རྒྱལ་པོའི་གི་བཀའ་རེད་པ། ལེགས་སྦྱར་གྱི་སྐད་ནས་བོད་ལ། བོད་ཀྱི་སྐད་དུ་ཆོས་བསྒྱུར་ཡོང་པའི་སྐབས་ལ། བོད་ཀྱི་རྒྱལ་པོས་བསྒྱུར་སྟངས་བསྒྱུར་ལུགས་འདི་འདྲ་ཞིག་བྱེད་ཤོག་ཟེར་ནས་བཀའ་གནང་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་ན། ཨ་ནི་བཀས་བཅད་ག་རེ་ག་རེ་གནང་ཡོད་རེད། བཀས་བཅད་ཟེར་དུས་དེ་རེད་པ། བཀས་བཅད་པ། རྒྱལ་པོའི་བཀས་ཀྱིས་ཨ་ནི་ཐག་བཅད་ནས་འདི་འདྲ་བྱེད་ཤོག་ཟེར་ན་དེ་བཀས་བཅད་རེད་ཟེར་ན་དེ་ལ་གོ་རྒྱུ་རེད་པ། ང་ཚོ་བྱས་ཙང་བཀས་བཅད་ག་འདྲས་གནང་ཡོད་རེད། དེའི་སྐོར་དེ་ལ་ཅིག་ཞུས་ན་བསམ་སོང་། འདི་ང་རང་གི་བསམ་ཚུལ་རུ་བྱས་ན་འདི་གལ་ཆེན་པོ་རེད་ཞེ་པོ་མཐོང་གི་ཡོད། ང་དེ་རེད་པ། ང་རང་གལ་ཆེན་པོ་རེད་ཅེས་མཐོང་གི་ཡོད། ཨ་ནི་2016་གི་ལོ་ལ་ཀོ་རི་ཡ་གི་དོང་ཀུག་ཡུ་ནི་ཝར་སི་ཊི། དེ་ཀོ་རི་ཡ་ནང་ནས་ཡུ་ནི་ཝར་སི་ཊི་རྙིང་ཤོས་གཅིག་དང་དྲག་ག་རུ་ཅིག་རེད་གཞུང་། ཁོང་ཚོས་གི་བོད་པའི་བཀའ་འགྱུར་འདི་ཀོ་རི་ཡ་སྐད་ལ་བསྒྱུར་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད་རེད། སྡེ་ཚན་ཆུང་ཆུང་ཅིག་ཡོད་རེད། དེ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་དང་དཔལ་འབྱོར་གྱི་མ་རྩ་བཞག་གནང་ཡོད་རེད། བྱས་ཙང་ཁོ་རང་ཚོ་གིས་བོད་པའི་སྐད་ནས་ ཀོ་རི་ཡ་སྐད་ལ་བཀའ་འགྱུར་བསྒྱུར་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བསྒྱུར་སྟངས་ཀྱི་འགོ་མ་བཙུགས་པའི་སྔོན་ལ་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེན་མོ་ལ་སོགས་པ་འདི་གྱད་དེ་ཀོ་རི་ཡ་སྐད་ལ་གཏན་ལ་ཕབ་ཐུབ་ན་ཡག་པོ་ཡོད་པ་འདི་མཐོང་ནས་2016ལོ་ལ་ཌོང་གུག་ཡུ་ནི་ཝར་སི་ཊི་ལ་བྱེ་བྲག་རྟོགས་བྱེད་ཆེན་མོ་གཙོ་བོ་བྱས་པའི་གང་ཅི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ལ་སེ་མི་ནར་ཅིག་ཚོགས་རེད། དེ་དུས་ཁོང་ཚོས་ང་སྐད་བཏང་སོང་། ངས་ཀྱི་དེ་དུས་རྩོམ་ཤོག་ཅིག་བྲིས་ཡོད། དེ་དབྱིན་ཇི་སྒང་བྲིས་པ་རེད། དེ་དབྱིན་ཇི་སྒང་བྲིས་པ་འདི་གྱད་འདི་གི་བརྗོད་དོན་རུ་དེ་གཙོ་བོ་བཞག་དེའི་སྒང་ལ་ཅིག་གི་ཁ་འདོན་རུ་དང་ལེགས་བཅོས་རུ་ཏོག་ཙམ་བྱས་ནས། ད་ནི་2019ཐམ་པའི་ལོ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་80ཐམ་པ་ཕེབས་པའི་སྐབས་ཀྱི་ཨ་ནི་མངོན་འདོད་གླེགས་བམ་ང་ཚོའི་སློབ་རྒྱུན་རང་སློབ་ཟུར་རང་གི་ཁེར་རྐྱང་གིས་བྲིས་པའི་ང་ཚོའི་དེབ་ཆེན་པོ་གཉིས་བཏོན་ཡོད་རེད། དེབ་ཆེན་པོ་གཉིས་ཀྱི་དེ་ལ་ཤོག་གྲངས་1350ག་ཚོད་ཡིན་ན་ཅིག་ཡོད་རེད། དེའི་ནང་ལ་ཡོད་པའི་རྩོམ་དེ་གྱད་དེ། ད་དཔེ་ཆ་ངས་ད་ཕར་ཕུད་པའི་གཞན་དག་དེ་གྱད་ཧ་ལས་པའི་དངོས་གནས་ཅིག་གི་བསྔགས་དགོས་ཡ་རབ་ཅིག་དང་། ཅིག་གི་མཁས་པའི་མདུན་ས་ལ་ངོ་གནོང་མི་དགོས་ཡ་ཅིག་ཡོད་རེད། དེ་ཚོ་ཡང་དུས་ཚོད་ཁོམ་པ་བྱུང་ན། ང་རང་ཚོ་གི་སློབ་ཟུར་གཅིག་པ་སློབ་གྲོགས་རྒན་པ་ཚོ་གིས་ག་འདྲས་བྲིས་ཤག་དེ་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེའི་ནང་ལས་ངས་རྩོམ་འདི་ད་རེས་བརྗོད་གཞི་འདི་སྒང་བྲིས་ཡོད། བྱས་ཙང་ད་འདི་བྲིས་པ་འདི་གྱད་འདི་ད་རེས་འདི་ལ་ཅིག་བཤད་དགོས་ཟེར་དུས། ཨ་ནི་དེའི་མ་སྙིང་དོན་རེ་བ་བསྡུས་བསྡུས་ཤིག་ལབ་བཞག་ན། ཨ་ནི་གཅིག་བྱས་ན་ཁ་ཤས་ལ་ཡང་ཕན་པ་སྲིད་ཀྱི་རེད། རེད་བ། དེ་འདྲ་ཡིན་ཙང་ངས་བརྗོད་གཞི་འདི་ད་རེས་འདི་སྒང་ལ་བཤད་དགོས་ཡ་གི་རྒྱུ་མཚན་རེ་བ་དེ་འདི་ཡིན། འགྲོ་སོང་ཨེ། འགྲོ་སོང་ང་། ད་རེས་གཉིས་གཉིས་གདམ་དགོས་རུ་ཆགས་འདུག་བ། དེ་རེད། ད་འདི་བརྗོད་གཞི་འདི་ངས་རྩལ་དུ་བཏོན་ནས་འདི་བཤད་དགོས་ཡ་འདི་གི་དགོས་པ་རེད། རྒྱུ་མཚན་རུ་དེ་ག་རེ་ཟེར་ན། དགོས་པའི་རྒྱུ་མཚན་རྡོག་རྡོག་དེ་འདི་མདོར་བསྡུས་ན་འདི་འདྲ་ཟེར་རེད། སངས་རྒྱས་ཀྱི་གསུང་རབ། ཡུལ་ལུང་གཞན་དག་གི་སྐད་ལ་བསྒྱུར་བ། གྲངས་འབོར་གྱི་ཆ་ནས་བྱས་ན་ཡང་བོད་སྐད་ལ་ཇི་ཙམ་བསྒྱུར་བ་དེ་ཙམ་གྱིས་ཡུལ་ལུང་སུ་གཅིག་གི་སྐད་ལ་བསྒྱུར་ཡོད་མ་རེད། རེད་བ། ཡུལ་ལུང་སུ་གཅིག་གི་སྐད་ལ་བསྒྱུར་ཡོད་མ་རེད། སྤྱི་བཏང་ནས་སངས་རྒྱས་ཀྱི་གསུང་རབ་ཡུལ་ལུང་གཞན་དག་གི་སྐད་ལ་བསྒྱུར་བ་འདི་མང་ཤོས་འདི་བོད་ཀྱི་སྐད་ལ་རེད། གཉིས་པ་འདི་རྒྱ་ནག་སྐད་ལ་རེད། ཨ་ནི་དེ་མིན་པའི་ཡུལ་ལུང་གཞན་དག་སྐད་ལ་སྔ་མོ་ཏོག་ཏོག་བསྒྱུར་ཡོད་རེད། ད་ལྟའི་ཏོག་ཏོག་བསྒྱུར་ཡོད་རེད། ཡིན་ན་ཇི་ཙམ་གྲངས་འབོར་གྱི་ཆ་ནས་བྱས་ན་ཡང་ཇི་ཙམ་བོད་སྐད་དུ་བསྒྱུར་བ་དེ་ཙམ་གྱིས་སུ་གཅིག་གི་སྐད་ལ་བསྒྱུར་ཡོད་མ་རེད། ད་ལྟ་ང་ཚོ་དཔེར་ན་པཱ་ལིའི་སྡེ་སྣོད་ཤྲི་ལང་ཀ་དང་སིང་ག་ལི་དང་ཤྲི་ལང་ཀ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབར་མ་ལ་སོགས་པའི་ཡུལ་ལུང་གཞན་དག་གི་སྐད་ནང་ལ་ཡོད་པ་དེ་གྱད་དེ་ཡིན་ན་སྐད་ནང་བསྒྱུར་ཡོད་མ་རེད་པ། དེ་ཤེས་ཀྱི་རེད་པ་ཁྱེད་ཚོས། ཡིག་གཟུགས་དེ་སྐད་ཀྱི་ནང་ཡིག་གཟུགས་དེ་ཡུལ་ལུང་དེ་དང་དེ་གི་སྐད་ལ། ཡུལ་ལུང་དེ་དང་དེ་གི་ཡིག་གཟུགས་ཀྱི་ནང་ལ་པཱ་ལི་གི་མདོ་དེ་གྱད་དེ་ཡིག་སྒྱུར་བྱས་པ་རེད། ང་ཚོའི་སྔགས་ཡིག་བོད་སྐད་ནང་ལ་ཕབ་པ་ནང་བཞིན་བྱས་ནས་ཕབ་བསྡད་ཡོད་རེད་མ་གཏོགས། བསྒྱུར་བ་ཧ་ལས་པའི་ཉུང་ཉུང་རེད། ཡོད་མ་རེད་ཟེར་ལབ་ཀྱི་མེད། ཕྱིས་སུ་བསྒྱུར་བ་ཉུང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 ་རེད། དེ་རེད། བྱས་ཙང་གྲངས་འབོར་གྱི་ཆ་ནས་བྱས་ནས་ང་ཚོ་བོད་སྐད་ལ་ཇི་ཙམ་བསྒྱུར་བ་ད་ག་ཚོད་ཅིག་སུ་གཅིག་བསྒྱུར་ཡོད་མ་རེད། ད་གྲངས་འབོར་མང་པོ་ཡོད་ན་ཡང་དེ་ལ་སྤུས་ཀ་མེད་ན་ཞེ་པོ་ངོ་མཚར་ཡས་དང་ཧ་ལས་ཡས་སྐད་ཡོད་མ་རེད་པ། ཡོད་མ་རེད། ད་འདི་ནས་ད་ལྟ་ང་ཚོ་བོད་ཀྱི་སྐད་ལ་བསྒྱུར་བ་དེ་གྱད་འདི་འདས་པའི་ལོ་རབས་50 60ཅིག་གི་རིང་ལ་འཛམ་བུ་གླིང་གི་ནང་ཆོས་ལ་དོ་སྣང་བྱེད་མཁན་གྱི་མཁས་པ་ཚང་མས་ཉམས་ཞིབ་བྱས་ཡོད་རེད། དོ་སྣང་བྱས་ཡོད་རེད། ཁོ་ཚོས་ཁ་གཅིག་གྲག་ཏུ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙང་ནས། བོད་པའི་འགྱུར་དེ་གྱད་འདི་ལ་ཚིག་དོན་གཉིས་ཆ་ནས་འགྱུར་དག་པོ་འདུག་རེད་པ། འདི་དག་དང་མ་དག་ཟེར་དེ་གང་སྐད་གང་ནས་བསྒྱུར་བ་དེ་མ་དཔེ་དང་མཉམ་དུ་རུ་བསྡུར་ཡོང་ན་ཏག་ཏག་དེ་ཉིད་ཞིག་འདུག་ན་རེད་པ། དེ་བརྩི་དགོས་རེད་པ། ཁོ་ཚིག་གི་ཆ་ནས་ཡིན་ནའི་རེད། དོན་གྱི་ཆ་ནས་ཡིན་ནའི་རེད། གང་ལས་བསྒྱུར་སའི་གི་མ་དཔེ་དེ་གི་ཚིག་དོན་གཉིས་ཆ་དང་མ་འགལ་བ་ཏག་ཏག་ཅིག་བསྡད་ཐུབ་མཁན་ཅིག་ཡོད་ན་དེ་དག་པ་ཟེར་བ་རེད་པ། འགྱུར་དག་པོ་འདུག་ཟེར་བ་རེད། འགྱུར་མཐུན་པོ་འདུག་ཟེར་བ་རེད། རེད་པ། མཐུན་པོ་དེ་ཡང་མ་དཔེ་དང་མཐུན་པོ་རེད། ཨ་ནི་དེ་བྱས་ནས་གཅིག་གྱུར་འདི། དཔེར་ན་ལེགས་སྦྱར་གྱི་སྐད་གཅིག་ལ་དོན་དག་མང་པོ་ཡོད་མཁན་དེ་གྱད་དེ། ཨ་ནི་སྐབས་སྐབས་ལ་དེ་གི་ཐ་སྙད་དེ་མིང་ཚིག་མི་འདྲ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 ་བསྒྱུར་བསྡད་ཡོད་ན། ཨ་ནི་འགྱུར་དེ་གཅིག་པ་བསྡད་ཀྱི་མ་རེད་པ། ད་འདི་དེང་སང་ང་ཚོ་དཀའ་ངལ་དེ་འཕྲད་ཀྱི་འདུག་འཛམ་བུ་གླིང་ནང་ལ། ནང་ཆོས་བོད་སྐད་ནས་ཡིན་ནའི་རེད། ལེགས་སྦྱར་གྱི་སྐད་ནས་ཡིན་ནའི་རེད། དབྱིན་ཇི་ལ་སོགས་པའི་ཡུལ་ལུང་གཞན་དག་སྐད་ལ་བསྒྱུར་ཡོང་དུས་ཙང་ནས། ཨ་ནི་བསྒྱུར་བ་དེ་གྱད་དེ་ཚང་མས་དེའི་ནང་ལ་བེད་སྤྱོད། མིང་ཚིག་ཐ་སྙད་བེད་སྤྱོད་བྱེད་ཡ་དེ་གྱད་དེ་གཅིག་མཐུན་མེད་པ་ཅིག་ཆགས་ཀྱི་འདུག་བ། བྱས་ཙང་འགྱུར་འདུག་བྱས་ཙང་བོད་པའི་འགྱུར་དེ་གྱད་དེ་འགྱུར་ད་ག་མཐུན་པ་གཅིག་གྱུར་ཡོད་པ་དེ་ལ་བརྟེན་ནས་ལེགས་སྦྱར་གྱི་སྐད་ནས་བསྒྱུར་བའི་མ་དཔེ་བོད་སྐད་ཀྱི་བོད་འགྱུར་དེ་ནས་སླར་ཡང་ལེགས་སྦྱར་ལ་བསྐྱར་གསོ་བྱེད་དགོས་ཀྱི་ཡོད་ན་ཡང་ཕལ་ཆེར་100%ཐམ་པ་བྱེད་ཐུབ་ཡ་ཅིག་ཆ་རྐྱེན་དེ་འདུག་ཟེར་ནས་དེ་ལབ་ཀྱི་འདུག་བ། དེ་ང་ཚོས་ལབ་ཀྱི་ཡོད་མ་རེད། དེ་ཕྱི་རྒྱལ་གྱི་མཁས་པ་ཚོ་གིས་ལབ་ཀྱི་ཡོད་རེད། ལབ་པ་འདི་ང་ཚོ་དེ་ཉམས་ཞིབ་སྡེ་ཚན་དངོས་སུ་ལས་ཀ་བྱེད་མཁན་ཚོ་གིས་ར་འཕྲོད་ཀྱི་ཡོད་རེད། རྒྱ་ནག་སྐད་ལ་བསྒྱུར་བཞག་པ་འདི་དྲང་པོ་ཡོད་རེད། ཚིག་དོན་གཉིས་ཆ་ནས་ཨ་ནི་མ་དཔེ་དེ་ཡ་མཚུངས་བསྡུར་བྱས་ཡོང་ན་རྩ་ནས་ཏག་ཏག་རུ་ཞིག་བསྡད་མཁན་ཡོད་མ་རེད། ཐག་རིང་པོ་རུ་ཆགས་བསྡད་མཁན་དེ་འདུག་བ། དེ་ཡིན་ཙང་ད་བོད་པའི་འགྱུར་འདི་གྱད་དེ་གྲངས་ཀ་མང་བ་རེད་བ། གྲངས་འབོར་གྱི་ཆ་ནས་མང་ང་། ཚིག་དོན་གཉིས་ཆ་ནས་དག་པ་མཐུན་པ་གཅིག་གྱུར་ཡོད་བསྡད་མཁན་དེ་འདྲ་ཞིག་ག་རེ་བྱས་ནས་བྱུང་ཐུབ་པ་རེད། དེ་འདྲ་ཅིག་བྱུང་ཐུབ་ཡག་གི་རྒྱུ་རྐྱེན་ག་རེ་འདུག་ད་དེ་ལྟ་བུ་ལྟ་ས་དེ་རེད་བ། དེ་རེད། ག་རེ་བྱས་ནས་བྱེད་ཐུབ་པ་རེད། དཔེར་ན་རྒྱ་ནག་ལ་བསྒྱུར་ཡག་དེ་བོད་ལ་བོད་པའི་ནང་ཆོས་བསྒྱུར་ཡག་གི་སྔོན་ནས་རྒྱ་ནག་སྐད་ལ་བསྒྱུར་ཡག་འགོ་ཚུགས་ཡོད་རེད། བྱེད་སྲོལ་བསྒྱུར་ཡོད་རེད། ཡིན་ན་ཡང་ཁོང་ཚོའི་འགྱུར་དེ་ལ་ང་ཚོའི་འགྱུར་དེ་དག་པ་མཐུན་པ་ཨ་ནི་གཅིག་གྱུར་ཡོད་པ་དེ་འདྲ་ཡག་པོ་ཅིག་འགྱུར་ཡག་པོ་ཅིག་བྱུང་ཐུབ་ཡས་ཀྱི་ཆ་རྐྱེན་ག་རེ་བྱུང་ཤག་འོ་དེ་ལྟ་བུ་རེད་པ། འོ་དེ་ད་རེས་ངའི་རྩོམ་འདི་གི་ནང་ལ་ང་ཚོ་འདིར་བཤད་ཡས་འདི། འདི་འདྲས་ཀྱི་འགྱུར་ཡག་པོ་ཡོད་པ་འདི་ག་འདྲ་བྱས་ནས་བྱུང་ཐུབ་ཡས་ཀྱི། འགྱུར་འདི་འདྲ་ཡག་པོ་ཡོང་ཐུབ་ཡས་ཀྱི་ཆ་རྐྱེན་ག་རེ་འདུག་བོད་ཀྱི་བཙན་པོས་ག་རེ་གནང་ཤག་རྒྱ་ནག་གི་རྒྱལ་པོས་བྱེད་མ་ཐུབ་ཡས་ཅིག་མ་བྱས་པ་ཅིག་བོད་ཀྱི་རྒྱལ་པོས་ག་རེ་གནང་ཤག་གནང་སྟངས་ག་འདྲས་གནང་ཤག་འོ་དེ་གི་སྒང་ལ་ང་ཚོ་ཕྱི་མིག་ཞིག་ལྟ་ཡ་རེད། རེད་པ། འགྱུར་སོང་། འོ། འོ་རེད། ད་དེ་གཉིས་གཉིས་བྱེད་དགོས། དེ་རེད། ད་དེ་རིང་ང་ཚོ་གཏམ་བཤད་འདིའི་ནང་ལ་རྡོག་རྡོག་རུ་བྱས་ན་དོན་ཚན་བཞིའི་སྒང་ལ་ངོ་སྤྲོད་བྱས་ཡིན་རེད་པ། དོན་ཚན་བཞི་ངོ་སྤྲོད་བྱས་ཡིན། དོན་ཚན་དང་པོ་འདི། བོད་བཙན་པོའི་ཐད་ཀའི་གཟིགས་སྐྱོང་དང་མཐུན་རྐྱེན་གྱི་འོག་འདི་ལ་གཟིགས་སྐྱོང་དང་མཐུན་རྐྱེན་ཟེར་ཚིག་གཉིས་འདུག་བ། གཟིགས་སྐྱོང་འདི་འགྲིག་གི་འདུག་རེད་པ། ལྟ་རྟོག་བྱས་ནས། མཐུན་རྐྱེན་ཟེར་དེ་གཙོ་བོ་དཔལ་འབྱོར་གྱི་རྒྱབ་རྟེན་དང་རོགས་སྐྱོར་ཐད་ཀར་བྱས་དེ་ཟེར་བ་རེད་པ། འོ་ལ། སྲིད་གཞུང་གི་ཆབ་སྲིད་ཀྱི་ལས་དོན་བྱེད་སྒོ་འགན་བཞེས་མཁན་དེ་གྱད་ཀྱིས་ཨ་ནི་ཞང་བློན་གྱི་འདུན་ས་ཆེ་ཆུང་ཟེར་དེ་ཡོད་རེད་པ། ཆབ་སྲིད་ཀྱི་ལས་དོན་བྱེད་མཁན་ལ་རྒྱལ་པོ་དབུ་བཞུགས་ཀྱི་འོག་ལ་བློན་པོ་ཆེ་ཆུང་གི་བློན་པོ་ཆེ་དང་རྒྱལ་བློན་གྱི་འདུན་ས་གཅིག་བློན་པོ་ཆུང་བ་དང་རྒྱལ་བློན་གྱི་འདུན་ས་གཅིག་བྱས་ནས་ཆབ་སྲིད་ཀྱི་ལས་དོན་བྱེད་མཁན་གྱི་འགན་འཁྱེར་མཁན་གྱི་ཨ་ནི་ཞང་བློན་གྱི་འདུན་ས་ཆེ་ཆུང་ཟེར་དེ་ཡོད་རེད། དེ་ཡོད་པ་འདི་ང་ཚོ་ད་ལྟ་བོད་ཀྱི་ལོ་རྒྱུས་ཚོའི་ནང་ལ་ལྷག་པར་དུ་གནའ་རབས་ཀྱི་ལོ་རྒྱུས་ད་ལྟ་དེ་ཚོའི་ནང་ལ་ད་གསལ་པོ་ཅན་འདོན་གྱི་འདུག་བ། དོ་སྣང་ཅན་བལྟས་ན་དེ་འདོན་གྱི་ཡོད་རེད། དེ་ཡོད་པ་ནང་བཞིན་ཡིན་ཕྱིར་བ། དམ་པའི་ཆོས་བསྒྱུར་བ་དང་འཆད་པ་ལ་སོགས་པའི་ཆོས་ཕྱོགས་ཀྱི་ལས་དོན་བྱེད་སྒོ་མཐའ་དག་གི་འགན་ཁུར་བཞེས་མཁན་གྱི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་འདི་གཅིག་ཡོད་རེད། འདི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་འདི་ང་ཚོས་སྦ་བཞེད་ཟེར་བའི་དེབ་ཁ་ཤས་ཀློག་ན་ཚིག་འདི་གོ་མྱོང་ཡོད་ཀྱི་རེད། ཡིན་ན་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་འདི་ག་འདྲ་ཅིག་ཡིན་པ། ལས་ཀ་ག་རེ་བྱེད་ཀྱི་ཡོད་པ། འདུན་ས་འདི་གི་ནང་ལ་ཨ་ནི་དེང་སང་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་ཚོགས་མི་དུ་མ་སོང་ན་སུ་སུ་ཡོད་པ། འདི་སུ་གཅིག་གིས་ད་ལྟ་བར་དུ་ཐུགས་སྣང་རུ་ཕལ་ཆེར་གནང་བསྡད་ཡོད་པའི་བཟོ་འདྲ་ཅིག་ངས་མཐོང་མ་སོང་རེད་པ། བྱས་ཙང་མེད་པ་ཡིན་ཙང་ད་རེས་དང་པོ་འདི་ལ་གཅིག་དེ་དོན་ཚན་གཅིག་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་འདི་གི་ངོ་སྤྲོད་གཅིག་དང་། འདི་གི་ལས་འགན་ག་རེ་རེད། ལས་དོན་ག་རེ་སྒྲུབ་ཀྱི་ཡོད་རེད། དེ་གཅིག་ལབ་ཡ་རེད་ནར་བ། གཉིས་པ་དེ་ལ་རྒྱ་གར་གྱི་ཆོས་སྐད་བོད་ཀྱི་སྐད་དུ་མ་གྲགས་པ་མིང་གསར་དུ་བཏགས་པ་ན་བཏགས་པའི་ཚུལ། ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་ཡོང་དུས་ཙམ་ནས་ཆོས་སྐད་མང་པོ་ཅིག་བོད་པའི་ཐ་སྙད་མིང་གསར་པ་བཏགས་དགོས་ཀྱི་ཡོད་རེད། རེད་བ། དེ་རྗེས་ག་འདྲས་བཏགས་པ་རེད། དེ་བཏགས་སྟངས་བྱས། ཨ་ནི་བཏགས་སྟངས་དེ་ཐེངས་གཅིག་ལ་བཏགས་དེ་རྫོགས་འགྲོ་ཡ་མ་རེད་བ། རིམ་པ་བྱས་ན་མ་དེ་གི་བརྒྱུད་རིམ་དེ་བྱུང་རིམ་དེ་བྱས། རེད་བ། བྱུང་རིམ་དེ་ག་འདྲས་རེད། ཨ་ནི་བྱུང་རིམ་ག་འདྲས་ཡིན་པ་དེ་ བྱུང་རིམ་འདི་འདྲས་འདི་འདྲས་རེད་ཟེར་མར་འགྲེལ་བཤད་བརྒྱབ་ན། ཨ་ནི་དེ་བྱུང་རིམ་དེ་ལྟར་ཡིན་པའི་ཁུངས་སྐྱེལ་གྱི་ཡིག་ཆ་ར་སྤྲོད་ག་བ་ལ་རྒྱབ་རྟེན་བྱས་ནས་བཤད་ཀྱི་ཡོད། དེ་གཉིས་པ་དེ་རེད། རེད་བ། ཤོམ་རྒྱག་བརྒྱབ་སོང་ཨ། ཡིག་གང་མཐོང་གི་འདུག་གསུམ་པ་དེ་འདུག་བ། འོ་དེ་རེད། དེ་ནས་གསུམ་པ་དེ་འདི་རེད། དམ་པའི་ཆོས་བོད་ཀྱི་སྐད་དུ་བསྒྱུར་བའི་ལམ་སྟོན་གྱི་སྒྲིག་གཞི། ད་ག་རེད། བཀས་བཅད། བཀས་བཅད་ག་རེ་ག་རེ་ཡོད་རེད། གལ་སྲིད་བཀས་བཅད་ཡོད་ན། བཀས་བཅད་རྒྱལ་པོས་ཀྱིས་འདི་འདྲ་བྱེད་ཤོག་ཟེར་ནས་བྱེད་སྟངས། རྒྱལ་པོས་ཀྱིས་ཆོས་བསྒྱུར་སྟངས་ཀྱི་དཔེ་མཚོན་རབ་ཅིག་མདུན་ལ་སྤྲད་ནས། ད་འདི་ནང་བཞིན་བསྒྱུར་ཤོག་ཟེར་ནས་བཀས་བཅད་ག་རེ་གནང་ཡོད་རེད། བཀས་བཅད་གནང་བ་ནང་བཞིན་གྱི་བསྒྱུར་གྱི་ལས་ཀ་དངོས་ལ་ཞུགས་པའི་སྐབས་ལ། ཨ་ནི་བསྒྱུར་སྟངས་ཀྱི་རིམ་པ་འདི་ཨིན་ཇི་སྐད་ལ་ཡིན་ན་པོ་རོ་སེ་སི་ཟེར་གྱི་འདུག་བ། དེ་བསྒྱུར་སྟངས་ཀྱི་རིམ་པ་འདི་ག་འདྲས་ཅིག་ཡོད་རེད། ལོ་ཙཱ་བ་གཅིག་གིས་བསྒྱུར། ཨ་ནི་ད་ག་རང་ཐག་ཆོད་འགྲོ་ཡ་རབ་ཅིག་རེད། ཡང་ན་ལོ་ཙཱ་བ་གཅིག་གིས་བསྒྱུར། དེའི་གི་རྗེས་ལ་ཞུས་ཆེན་གྱི་རིམ་པ་བྱས་ནས་གཅིག་བྱེད་མཁན་གཅིག་རིམ་པ་རུ་མ་སོང་ན་ཁ་ཤས་ཅིག་འགྲོ་དགོས་མཁན་ཅིག་ཡོད་རེད། ཨ་ནི་དེ་ག་འདྲས་ཅིག་ཡོད་རེད། དེའི་སྐོར་དེ་རེད། རེད་པ། དེའི་སྐོར་དེ་རེད། ད་འདི་གསུམ་དེ། བརྗོད་གཞི་འདི་གསུམ་པོ་འདི་བཤད་ཡས་ལ་ངས་ཉེ་ལམ་བཤད་ཀྱི་ཡོད་མ་རེད། བརྗོད་གཞི་བདུན་པོ་འདིའི་སྐོར་ལ་ཨ་ནི་གང་འདྲ་བཤད་ཡས་དེ་གྱད་འདི་གི་ཁུངས་བཅོལ་ས་ཚད་ཐུབ་ཀྱི་ཡིག་ཆ་ག་རེ་ག་རེ་ཡོད་རེད། རེད་པ། ཚད་ཐུབ་ཀྱི་ཡིག་ཆ་ག་རེ་ཡོད་ཟེར་ན། ད་ཡིག་ཆ་གཙོ་བོ་འདི་བྱེ་བྲག་རྟོགས་བྱེད་ཆེ་འབྲིང་ཆུང་གསུམ། བྱེ་བྲག་རྟོགས་བྱེད་ཆེ་འབྲིང་ཆུང་གསུམ་ཟེར་གྱི་ཡོད་རེད། ཡིག་ཆ་ད་ག་རང་གཙོ་བོ་དེ་རེད། ཡིག་ཆ་འདི་གྱད་དེ་ལ་ང་ཚོ་བྱེ་བྲག་རྟོགས་བྱེད་ཆེན་པོ། སྒྲ་སྦྱོར་བམ་པོ་གཉིས་པ། འདི་གྱད་འདི་ཚང་མས་མིང་འབོད་ཀྱི་ཡོད་རེད། ཨ་ནི་འདི་ཕར་ལེགས་སྦྱར་གྱི་སྐད་དང་བོད་ཀྱི་སྐད་ཀྱི་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་དང་པོ་རེད་ཟེར་ཡ་རུ་ཅིག་རྐྱང་རྐྱང་ཅིག་མ་གཏོགས་པས། འདི་གི་ནང་ལོགས་ཀྱི་རྒྱབ་རྟེན་དང་། གཏན་ལ་ཕབ་སྟངས་དང་ཞིབ་ཆ་དེ་ཅིག་འགྲོ་བསྡད་མི་འདུག་བ། ཡིག་ཆ་དེ་གྱད་འདི་གི། ཡིག་ཆ་དེ་གྱད་བརྩམས་སྟངས་དང་བྱེད་སྟངས་གཞན་དག་ལ་མང་པོ་ལྟ་དགོས་ཡོད་མ་རེད། ཡིག་ཆ་ད་ག་རང་གི་མགོ་ད་ག་རང་ལ། བྱེད་སྟངས་དེ་གྱད་གསལ་པོ་བྱས་ལབ་འདུག་དེ་གྱད་ཞིབ་ཚགས་པོ་བྱས་བལྟས། ཏོག་ཙམ་ཅིག་གི་ལོ་རྒྱུས་ཀྱི་བྱུང་རིམ་དང་བསྟུན་ནས་གླེང་གི་ཡིན་ན། དོན་དག་སྐད་ཆ་ཚང་མ་ད་ག་འདུག་བ། དེ་གྱད་འདི་ད་ལྟ་བར་དུ་ཞེ་དྲག་གི་དེ་རུ་ཅིག་བྱེད་དེ་གི་མེད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ང་ཚོ་ཁུངས་བཅོལ་ས་དེ་རེད། དེ་ནས་སྒྲ་སྦྱོར་བྱེ་བྲག་རྟོགས་བྱེད་ཆེན་པོ་ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་གྱི་ཡོད་རེད། ད་ལྟ་ཆུང་བ་ང་ཚོའི་ལག་པར་ཡོད་མ་རེད། ཡིན་ན་ཡང་ཆེ་འབྲིང་གཉིས་གསུམ་ཡོད་རེད་པ། ཡོད་དུས་ཙང་ནས་ཁོང་ཚོ་གསུམ་པོ་འདི་ནང་ཕན་ཚུན་གྱི་འབྲེལ་བ་ག་རེ་ཡོད་རེད། ཚང་མ་གཅིག་པ་ཡོང་མ་རེད་པ། ཡིན་ན་ཡིན་རེད་པ། བྱས་ཙང་ཁོང་ཚོའི་འབྲེལ་བ་ག་རེ་ཡོད་རེད། དེ་ནས་སྒྲ་སྦྱོར་བམ་པོ་གཉིས་པ་འདི་གྱད་འདི་ཕྱོགས་སྒྲིག་བྱེད་སྟངས་ཀྱི་བརྒྱུད་རིམ་འདི། སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེན་པོ་འདི། ཨ་ནི་ལོ་གཅིག་ལ་གང་ཟག་གཅིག་གཉིས་གཅིག་གིས་མཉམ་དུ་ཚོགས་ནས་གཏན་ལ་ཕབ་པ་ཅིག་རེད། དུས་ཡུན་རིང་པོ་ཅིག་རིང་ལ་བརྒྱུད་རིམ་རིང་པོ་ཅིག་ལ་མར་བྱུང་བ་དེ་གྱད་འདི་མཐའ་མ་ཕྱོགས་སྒྲིག་བྱས་བཞག་པ་ཅིག་རེད། འོ་བརྒྱུད་རིམ་དེ་གྱད་འདི། འདི་དོན་ཚན་བཞི་པོ་འདིའི་སྒང་ལ་ང་ཚོ་ངོ་སྤྲོད་བྱས་རེད། རྡོག་རྡོག་དེ་རེད་པ། འོ་འདི་བྱས། ཨ་ལས་དེ་གཅིག་འགྲོ་བསྡད་མི་འདུག་ཨ། དེ་འགྲོ་སོང་ཨ། དེ་རེད། འོ་རེད། འོ་དེ་རེད། ད་དེ་རེད། ད་རེས་དཔྱད་གཞི་འདི་གི་རྒྱུ་ཆ། དཔྱད་གཞི་གི་རྒྱུ་ཆ་གཙོ་བོ་འདི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་བྱེ་བྲག་རྟོགས་བྱེད་ཆེན་པོ། བྱེ་བྲག་རྟོགས་བྱེད་འབྲིང་། སྒྲ་སྦྱོར་བམ་པོ་གཉིས་པ་ཟེར་ཡ་དེ་བྱེ་བྲག་རྟོགས་བྱེད་འབྲིང་རེད། དེ་གཉིས་གཉིས་ཀྱི་ངོ་སྤྲོད། ངོ་སྤྲོད། དེ་གཉིས་གཉིས་ཕྱོགས་སྒྲིག་ག་འདྲ་བྱེད་སྟངས། དེའི་ངོ་སྤྲོད་བསྡུས་བསྡུས་བྱས། དེ་ནས་སྦ་བཞེད་འདི་ང་ཚོས་བསྟན་པ་སྔ་དར་གྱི་མཚམས་ལ་སྐབས་ལ་བྲིས་པའི་སྦ་བཞེད་ཟེར་འདི་ཆུང་ཆུང་སྔ་ཤོས་ཅིག་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་སྦ་བཞེད་དེ་ལ་དཔེ་རྒྱུན་མི་འདྲ་བ་བཞི་ཡོད་རེད། འདི་ད་ལྟ་ང་ཚོ་གཅིག་ཞིབ་བསྡུར་རེ་བྱས་གཅིག་བྱེད་རྒྱུ་གཅིག་བསྡད་ཡོད་དེ། སྦ་བཞེད་ཟེར་འདི། དཔེ་འདི་སྦ་བཞེད་ཟེར་ནས་མིང་བཏགས་བཞག་པ་ཡོད་ཚད་གཅིག་པ་གཅིག་རྐྱང་ཡིན་པ་ཅིག་རྩ་བ་ཉིད་ནས་དགོངས་པ་བཞེས་མི་འདུག་ད། དཔེ་དེ་ཁ་ཁ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་དེའི་གི་ནང་ནས་དེ་དཔེ་གསུམ་པ་དེ་ཡིན། སྦ་བཞེད་ཀྱི་ནང་ནས་དཔེ་གཅིག་བྱས། ཨོ་དེ་གྱད་འདི་གཙོ་བོ་རེད། དེ་གྱད་དེ་གཙོ་བོ་ཡིན། གཙོ་བོ་དེ་གྱད་དེ་ངོ་སྤྲོད་བྱས་རེད། ཨ་ནི་ད་རེས་འདི་བཤད་དགོས་ཀྱི་གལ་ཆེ་ཆུང་རུ་གཅིག་དེ་ག་རེ་ཟེར་དུས། ད་ལྟ་གོང་དུ་བཤད་པ་ད་ག་རང་རེད། བྱེ་བྲག་རྟོགས་བྱེད་ཆེ་འབྲིང་གཉིས། རེད་པ། སྒྲ་སྦྱོར་བམ་པོ་གཉིས་པ་དང་། ཨ་ནི་བྱེ་བྲག་རྡོ་རྗེ་ཁ་ས་བྱེ་བྲག་རྡོ་རྗེ་ཆེན་པོ། དེ་ཉིད་གཉིས་ཀྱི་ནང་ལ་ད་ལྟ་ང་ཚོ་བཤད་ཡས་ཀྱི་གཞི་རེད་བ། ཆོས་སྐད་གཏན་ལ་ག་འདྲས་ཕབ་སྟངས་རེད་བ། ཆོས་ཚིག་དེ་གྱད་དེ་ག་འདྲས་གཏན་འབེབས་བྱས་ཡོད་སྟངས། དེ་ནས་བསྒྱུར་སྟངས་ཀྱི་རྒྱལ་པོའི་བཀའ་བཅད་ག་རེ་གནང་ཡོད་སྟངས་དེ་གྱད་དེ་གསལ་ཐག་ཆོད་ཡིག་ཆ་འདི་གཉིས་ནང་ལ་འདུག་བ། ཡིག་ཆ་འདི་གཉིས་ནང་ལ་ཡོད་པའི་སྐད་ཆ་དེ་ད་ལྟ་ང་ཚོ་བོད་བསྟན་པ་ཕྱི་དར་གྱི་ཆོས་འབྱུང་ཁག་གི་ནང་ལ་བརྩམས་པ་རེད་ཟེར་བ་ཕྱོགས་སྒྲིག་བྱས་པ་རེད་ཟེར་ཙམ་གྱིས་མ་གཏོགས་པའི་དེ་ཉིད་གཉིས་ཀྱི་ནང་དོན་དང་གལ་གནད་སྐོར་ལ་གསལ་སྟོན་རེ་བ་བྱས་དེ་ཉིད་ཅིག་ཕལ་ཆེར་མི་འདུག་ཨ། དེ་མེད་པ་ཡིན་ཙང་ད་རེས་ངས་འདི་བཤད་ཡ་རེ་བ་དགོས་པ་རེ་བ་ཚོགས་འདི་རེད་བ། ད་ཕ་གི་འགྱུར་བ་འགྲོ་སོང་ཨེ། ཨོ་འགྲོ་སོང་ཨ། ཕ་གི་འགྲོ་ན་ཡང་འདིར་འགྲོ་མ་རེད། དེ་རེད། ད་དང་པོ་དེ་ལ་ང་ཚོ་ད་རང་བརྗོད་གཞི་རུ་ཡོད་གང་ལ་གསུམ། གཙོ་བོ་གསུམ་རེད། དང་པོ་དེ་བཅོམ་ལྡན་འདས་ཀྱི་རིང་ལུགས་འདུན་ས་ཟེར་ཡ་དེ་ངོ་སྤྲོད་མདོར་བསྡུས་བྱས་ན་རེད་བ། འདི་རྒྱལ་པོའི་ཁབ་ལ་ཕེབས་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་ཡ་འདི་གི་སྤྱི་བཏང་ནི་མིན། ད་རང་གོང་དུ་བཤད་པ་ནང་བཞིན་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་ཆོས་ཕྱོགས་ཀྱི་ལས་དོན་གྱི་བྱེད་སྒོ་མཐའ་དག་གི་འགན་འཁྱེར་མཁན་དེ་རེད། དེང་སང་བྱས་ན་ང་ཚོས་ཆོས་དོན་ལས་ཁུངས་དེ་རེད། མིང་བཏགས་སྟངས་དེ་དང་འདྲ་བ་ཅིག་གཅིག་པ་གཅིག་རྐྱང་ཐ་སྙད་མིང་ཚིག་བྱེད་ལས་ཀྱི་ཆ་ནས་བྱས་ན། བྱེད་ལས་ཀྱི་ཆ་ནས་ལས་འགན་གྱི་ཆ་ནས་བྱས་ན་ལས་འགན་འཁྱེར་མཁན་དེ། བྱས་ཙང་། འདི་ཡིན་ཙང་ཨ་ནི་ཆོས་ཕྱོགས་ཀྱི་ལས་དོན་མཐའ་དག་གི་འགན་ཁུར་འདི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་དེ་གིས་གནང་གི་ཡོད་པ་ཡིན་ཙང་དེ་གིས་ཐུགས་ཐག་བཅད་ཀྱི་ཡོད་པ་ཡིན་ཙང་དེ་གིས་གནང་བཞག་པ་སྤྱི་བཏང་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་རྗེས་མ་ཕལ་ཆེར་ཁྲི་རལ་པ་ཅན་གྱི་བར་གྱི་རྒྱལ་ཐོག་གསུམ་གྱི་རིང་ལ་ཆོས་ཕྱོགས་ཀྱི་མཛད་པ་ག་རེ་བསྐྱངས་ཡོད་པ་དེ་གྱད་དེ་ཕལ་ཆེར་འགན་ཁུར་གཙོ་བོ་གནང་མཁན་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་རེད་བསྡད་ཡོད་རེད། བྱས་ཙང་དེ་གྱད་དེ་སྤྱི་ཡོངས་རེད། ཡིན་ན་དེ་གི་ནང་ནས་ཡང་གལ་ཆེན་པོ་གཅིག་གི་ལས་འགན་ཁ་ཤས་ཤིག་འདུག་བསམ་གྱི་ཡོད་རེད། གསུམ་ཙམ་ཅིག་རེད་བ། གསུམ་ཙམ་ཅིག་ཡོད་པ་དེ་གལ་ཆེན་པོ་འདུག་ཟེར། ད་འདི་དང་པོ་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་དེ་གི་འགན་ཁུར་དེ་རེད། དེ་ད་རང་ཁོང་གཅིག་ཕྱིན་སོང་བ་དེ་རེད། ཡང་བསྐྱར་ཅིག་མར་ལོག་སོང་ན། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་དེ་སུ་རེད་ཟེར་ན། བོད་བཙན་པོའི་ཐད་ཀའི་གཟིགས་སྐྱོང་གི་འོག་གཟིགས་སྐྱོང་དང་མཐུན་རྐྱེན་གྱི་འོག་ལ་སྲིད་གཞུང་གི་ཆབ་སྲིད་ཀྱི་ལས་དོན་བྱེད་སྒོ་མཐའ་དག་གི་འགན་བཞེས་མཁན་གྱི་ཞང་བློན་འདུན་ས་ཆེ་ཆུང་རིམ་པར་ཡོད་པ་ལྟར། དམ་པའི་ཆོས་བསྒྱུར་བ་དང་འཆད་པ་ལ་སོགས་པའི་ཆོས་ཕྱོགས་ཀྱི་ལས་དོན་མཐའ་དག་གི་བྱེད་སྒོ་འགན་བཞེས་མཁན་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་རེད། ཅེས་འདི་རིང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི་ལས་འགན་དེ་རེད། རེད་བ། བཅོམ་ལྡན་འདས་ཀྱི་རིང་ལུགས་འདུན་ས་ཟེར་མཁན་འདི་གི་ལས་ཀ་ག་རེ་བྱེད་དགོས་པ་རེད། ལས་འགན་ག་རེ་རེད། དེ་ལས་འགན་དེ་ལས་འགན་སྒྲུབ་མཁན་ལས་འགན་ག་རེ་སྒྲུབ་དགོས་པ་རེད་ཟེར་ན། ཆོས་ཕྱོགས་ཀྱི་ལས་དོན་མཐའ་དག་སྒྲུབ་མཁན་གྱི་ལས་ཁུངས་གཅིག་རེད། ད་དེང་སང་གི་བཤད་སྟངས་ནང་བཞིན་བྱས་ན་ཡང་ན་ལས་ཁུངས་གཅིག་ཡང་ན་ཚོགས་འདུ་གཅིག་ཨིན་ཇིའི་སྐད་བྱས་ན་ཀ་མི་ཤོན་གཅིག་རེད། འགྱུར་བ་ཕྱིན་སོང་། ཕྱིན་སོང་ཨ། ད་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་གིས་ཆོས་ཕྱོགས་ཀྱི་ལས་དོན་མཐའ་དག་གི་འགན་ཁུར་བཞེས་མཁན་གྱི་ཨ་ནི་ལས་ཁུངས་འདི་གི་ནང་ལོགས་ལ་མེམ་བར་རེད་པ། འཐུས་མི་ཟེར་བ་རེད་པ། དེང་སང་བྱས་ན་འདི་གི་ནང་ལོགས་ལ་འཐུས་མི་ཟེར་ནའི་རེད། འདི་གི་ནང་ལོགས་ལ་འགན་ཁུར་བཞེས་མཁན་གྱི་ཨ་ནི་སུ་སུ་ཡོད་རེད་ཟེར་ན་འདི་རེད། དེ་དབུ་གཙོ་ནི་དབུ་གཙོ་ཟེར་དུས་ཙང་ནས་འདི་གི་ད་དེང་སང་སྐད་ཆ་བཤད་ན་ཅེར་མེན་ཟེར་བ་དེ་རེད་བ། ཚོགས་གཙོ་ཟེར་ནའི་རེད། ཅེར་མེན་ཟེར་ནའི་རེད། དེ་གི་འགན་ཁུར་གཙོ་བོ་བཞེས་མཁན་དེ། ཨ་ནི་བོད་ཀྱི་མི་མཁན་པོའི་གོ་སར་འཁོད་པ་སྔ་ཤོས་འབའ་ཡེ་ཤེས་དབང་པོ་ལ། འབའ་དབང་པོ་ཡེ་ཤེས་དབང་པོ་རེད་བྱས་རེད། འབའ་ཡེ་ཤེས་དབང་པོ་ཟེར་འདི་ང་ཚོ་འབའ་བཤད་ནང་བཞིན་བྱས་ན། བོད་ཀྱི་མི་དགེ་སློང་སྒྲུབ་མཁན་དང་པོ་དེ་ཡིན་པ་མི་གཅིག་རེད། འབའ་ཁྲི་གཟིགས་ཟེར་མཁན་དེ། འབའ་ཁྲི་གཟིགས་ཟེར་མཁན་དེ་དགེ་སློང་རབ་ཏུ་བྱུང་ནས། རབ་ཏུ་བྱུང་བ་ཡིན་ཙང་མཚན་ལ་འབའ་དཔལ་དབྱངས་ཟེར་མཁན་དེ་བཏགས་པ་རེད་བྱས་རེད་བ། རེད་བ། རེད་བ། ཨ་ནི་བྱས་ནས་ཡེ་ཤེས་དབང་པོ། དེ་ལ་ང་ཚོས་འབའ་རཏྣ་ཟེར་ནས་རྒྱལ་པོ་གི་བོད་ཀྱི་དགེ་སློང་རབ་ཏུ་བྱུང་མཁན་དང་པོ་ཡིན་ཙང་། བོད་ཀྱི་རིན་ཆེན་ནང་བཞིན་རིན་པོ་ཆེ་ཡིན་ཙང་རཏྣ་བཏགས་པ་རེད་ཟེར་དེ་རེད། བྱས་ཙང་འདི་བོད་ཀྱི་མི་གི་ཨ་ནི་མཁན་པོ་གནང་མཁན་དང་པོ་རེད། དང་པོ་འདི་མཁན་ཆེན་ཞི་བ་འཚོ་ཕེབས་རེད་བ། མཁན་ཆེན་ཞི་བ་འཚོ་ཕེབས་ནས་ཨ་ནི་མི་དང་པོ་འབའ་སར་ཁྲི་གཟིགས་བྱས། དེ་ནས་སྲས་མི་ལྔ་གཞན་དག་དྲུག་བྱས། ཨ་ནི་ དེ་བདུན་ལ་སད་མི་བདུན་བྱས། དེ་ནས་རབ་ཏུ་བྱུང་མཁན་མང་པོ་བྱུང་བ་རེད་བ། དེ་རྗེས་ཚང་མ་རབ་ཏུ་བྱུང་སའི་མཁན་པོ་འདི། དེ་ལ་ང་ཚོ་མཁན་པོ་ཟེར་ཡ་དེ། དེང་སང་ང་ཚོ་གདན་སའི་མཁན་པོ་དང་དེ་ཟེར་གྱི་ཡོད་མ་རེད་ད། དགེ་སློང་གི་སྡོམ་པ་བཞེས་སའི་མཁན་པོ་དེ་ཟེར་གྱི་ཡོད་རེད། རེད་བ། དེ། བོད་ཀྱི་མི། ཨ་ནི་དགེ་སློང་གི་སྡོམ་རྒྱུན་གནང་མཁན་གྱི་མཁན་ཐོག་དང་པོ། དེ་རེད་བྱས་རེད་བ། དེ། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་གི་དབུ་ཁྲིད་གཙོ་བོ་རེད་པ་དེ། འདི་གྱད་ཚང་མ། རྒྱལ་པོ་དབུ་བཞུགས་རེད་ད། རེད་པ། རྒྱལ་པོ་དབུ་བཞུགས་འོག་ལ། རེད་པ། ཨ་ནི་གཙོ་བོ་འདི། བ་ཤི་དབང་པོ་རེད་བྱས་རེད་པ། དེ་ནས་ཚོགས་པ་འདི་གི། ཚོགས་པ་ཟེར་ནའི་རེད། ད་ལྟ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་གི། མཐོང་དང་ཆ་མཐོང་དང་གོ་ས་རེད་པ་འདི། ག་འདྲས་ཅིག་ཡོད་མེད་འདི། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་གི་དབུ་ཁྲིད། དབུ་གཙོ་དེ་གི་བཞུགས་གྲལ་དང་དེ་གི་གོ་གནས་ནི་ཧ་གོ་དགོས་རེད་པ། ག་རེ་ཟེར་ན་དེ་བཞུགས་གྲལ་ཟེར་ལབ་འདུག་པ། འབའ་ཡེ་ཤེས་དབང་པོ་ལ། དབང་པོར་བཞུགས་གྲལ། ཞང་བློན་ཆེན་པོའི་གོང་དུ་ཕུལ་བ། འདི་རྒྱལ་པོའི་འོག་ལ། རྒྱལ་པོའི་འོག་རེད་པ། བློན་པོ་ཆེ་འབྲིང་ཞང་བློན་ཆེན་པོ། དེ་ཚོ་གི་སྒང་ལ་བཞུགས་གྲལ་དེ་རེད་བྱས་པ་རེད། ཟེར་དུས། རྒྱལ་པོའི་འོག་ནས་གཉིས་པ་འདི་རེད། འདི་གི་ལས་ཁུངས་འདི་གི་གོ་གནས་དང་ལས་ཁུངས་འདི་གི་མཚན་གནས་དང་ལས་ཁུངས་འདི་གི་ཆ་མཐོང་དེ། འདི་བཞུགས་གནས་ཆེ་ཆུང་ལས་ཁུངས་འདི་གི་མགོ་ལ་བཞུགས་མཁན་འདི་གི་གོ་ས་ག་པར་འདུག་འདི་ཧ་གོ་དགོས་རེད་པ། འདི་རེད། བཞུགས་གྲལ་ཞང་བློན་ཆེན་པོའི་གོང་དུ་ཕུལ་བ་རེད། འདི་བཞུགས་སའི་གནས་ཐོབ་དེ་དེ་རེད། རེད་པ། ཆོས་ཀྱི་འདུན་ས་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ནི་བྱས་རེད་པ། ཞང་བློན་གྱི་འདུན་ས་ཆུང་ངུའི་གོང་དུ་ཕུལ། དེ་རེད། ད་ཚོགས་པ་འདི་ལས་ཁུངས་འདི། ལས་ཁུངས་འདི་གི་ལས་ཁུངས་ཁོ་རང་གི་མཚན་གནས་རེད་པ་དེ། རྒྱལ་པོ་བྱས། རྒྱལ་པོའི་འོག་ལ་ཞང་བློན་ཆེན་པོའི་འདུན་ས་བྱས། དེའི་གི་རྗེས་ལ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་བྱས། དེའི་གི་འོག་ལ་བཅོམ་ལྡན་ཨ་ནི་ཞང་བློན་ཆུང་ངུའི་འདུན་ས་བྱས་ནས་འདུག་ཟེར་ནས་འདུན་ས་འདི་བར་དེ་རེད་དོ། འདི་དེ་རེད་པ། བཅོམ་ལྡན་འདས་ཀྱི་རིང་ལུགས་ནི་བྱས་རེད་པ། ཆུང་ངུའི་གོང་དུ་ཕུལ་སོགས་བསྡད་པ་ལས་ཁུངས་དེའང་དེ་རེད་བྱས་རེད་པ། ད་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི་ལས་འགན་གཙོ་བོ་ག་རེ་ཟེར་ན། དཀོན་མཆོག་གསུམ་གྱི་རྟེན་དང་བརྟེན་པ་དང་། ནམ་དུ་ཡང་མི་ཤིགས་པའི་སླད་དུ་རེད་པ། བཅོམ་ལྡན་འདུན་ས་གི་རེད། དཀོན་མཆོག་གསུམ་གྱི་རྟེན་དང་བརྟེན་པ་ཟེར་དུས་ད། ནང་པའི་སངས་རྒྱས་ཀྱི་རྟེན་དང་བརྟེན་པ། རེད་པ། དཀོན་མཆོག་གསུམ་གྱི་རྟེན་དང་བརྟེན་པ་དེ་གྱད་དེ་གི་འཛིན་སྐྱོང་སྤེལ་གསུམ་བདག་གཅེས་བྱེད་ཡ་དང་། ཨ་ནི་བོད་ཀྱི་ནང་ལ་སངས་རྒྱས་ཀྱི་བསྟན་པ་དར་བ་འདི་ནམ་ཡང་མ་ཞིག་པ་བྱས་ནས་རྒྱུན་དུ་གནས་ཡ་གི་ཆེད་དུ་ཨ་ནི་ལས་དོན་གྲུབ་ཡ་དེ་རེད། ནམ་དུ་ཡང་མི་ཤིགས་པའི་ཟེར་དུས། དམ་པའི་ཆོས་འདི་བོད་ཀྱི་ནང་ལ་མ་ཉམས་པ་མ་ཞིག་པ་ཆེད་དུ་ཡེ་ཤེས་དབང་པོས་བཅོམ་ལྡན་འདས་ཀྱི་སྙན་དུ་གསོལ་ནས་བྱས་ནས། ད་དེ་ཡེ་ཤེས་དབང་པོ་གི་པོ་ཛི་ཤན་རེད་པ། གོ་གནས་རེད་པ། དེ་ག་འདྲས་འདུག་ཡེ་ཤེས་དབང་པོས་བོད་ཀྱི་ནང་ལ་དགེ་འདུན་གྱི་སྡེ་དང་སངས་རྒྱས་ཀྱི་བསྟན་པ་མ་ཉམས་པར་གནས་པ་ལ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་མ་ཉམས་པར་གནས་དགོས་ཀྱི་འདུག་ན། དཀོན་མཆོག་གི་རྟེན་གསུམ་མ་ཉམས་པར་གནས་དགོས་ཀྱི་འདུག་ན། ག་རེ་དགོས་ཀྱི་རེད་ཟེར་ན། དགོན་པ་ཆེན་པོ་སི་ཊག་ཅར་ཆེན་པོ་ཕན་གྱི་ཡོད་མ་རེད། སྐུ་ཆེན་པོ་བཞེངས་པ་ཕན་གྱི་ཡོད་མ་རེད། འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་གང་ཟག་ཨ་ནི་དགེ་འདུན་གྱི་སྡེ་དགོས་ཀྱི་ཡོད་རེད། དགེ་འདུན་གྱི་སྡེ་དགོས་ཀྱི་ཡོད་རེད། ཨ་ནི་དགེ་འདུན་གྱི་སྡེ་དེ་གྱད་དེ་བསླབ་པ་སློབ་གཉེར་དང་ཆོས་ཕྱོགས་ཀྱི་ལས་དོན་ལ་གྲུབ་མཁན་དགོས་ཀྱི་ཡོད་རེད། ཨ་ནི་དེ་གྱད་དེ་གི་འཚོ་རྟེན་དང་དེ་གྱད་དེ་གཅིག་གི་རང་གི་རྟེན་མ་དགོས་པ་བྱས་ནས་དེ་གྱད་གྲུབ་ཡས་ཀྱི་ཆེད་དུ་བསྡད་འདུག་དཀོན་མཆོག་གསུམ་གྱི་རྟེན་དང་དགེ་འདུན་གྱི་རྐྱེན་རིགས་བཅས་པ་སོགས་ཟེར་བ། ད་འདི་འདི་རེད། འདི་ལས་གསལ་བ་འདི་ད་ལྟ་འདི་སྡོམ་བརྒྱབ་པ་རེད་པ། འདི་གི་ཁུངས་འདི་སྦ་བཞེད་ཀྱི་ནང་ན་ཡོད་རེད། སྦ་བཞེད་ཀྱི་ཚིག་ཁོ་ན་མ་ང་ཚོ་མར་ཀློག་དེ་ཇི་མ་ཇི་བཞིན་དེ་རེད། བྱས་ཙང་། དགེ་འདུན་གྱི་སྡེ་རེ་ལ་ནམ་རྒྱུན་ང་ཚོ་དགེ་འདུན་གྱི་སྡེ་རེ་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་འབངས་མི་ཁྱིམ་བདུན་བདུན་ཕུལ་བ་རེད་ཟེར་གྱི་ཡོད་རེད་པ། འོ་འདི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་སའི་གཙོ་བོ་འབའ་ཡེ་ཤེས་དབང་པོ་གིས་རྒྱལ་པོ་ལ་དེ་འདྲ་ཞིག་ཕུལ་དགོས་འདུག་ཟེར་ཡ་ཞུས་པ་ནང་བཞིན་གྱི་རྒྱལ་པོས་ཨ་ནི་ཞལ་བཞེས་གནང་ནས་འབངས་མི་ཁྱིམ་བདུན་བདུན་ཕུལ་བ་རེད་ཟེར་ནས་འདི་རྐྱེན་རིགས་བཅས་པ་རེད་ཟེར་དུས་ཙང་ནི་དེ་རེད། ད་འདི། ཨོ་འདི་འགྲོ་སོང་། འདི་རེད། ད་འདི་སྦ་བཞེད། འདི་སྦ་བཞེད་ད་ལྟ་ང་ཚོ་དཔེ་རྒྱུན་བཞི་ཡོད་རེད་ལབ་ཡིན་པ། བཞི་འདི་གི་ནང་ནས་སྔགས་འདི། འབའ་གི་དག་ཆ་འདི་ས་ཧའོ། དའོ་འབའ། ག་སོགས་རེད། ཝེ་ཟེར་ཡོད་མཁན་འདི་སྔ་རབས་ཅིག་སྔ་ཤོས་རེད་པ་བརྩི་གི་ཡོད་རེད། ང་ཚོ་ཞིབ་འཇུག་བྱེད་དུས་བལྟ་དུས་ཡང་ཕལ་ཆེར་འདི་སྔ་ཤོས་བཟོ་འདྲ་ཅིག་འདུག་ཁོ་རང་ལ་མགོ་དང་མཇུག་གཉིས་ཆ་ནས་བསྣན་བཞག་པ་ཅིག་མ་གཏོགས་རྩ་བའི་དཀྱིལ་གྱི་འདི་གཅིག་སྔ་མོའི་སྔ་དར་སྐབས་ལ་ཡོད་བསྡད་མཁན་གྱི་དུམ་བུ་ཅིག་ཡིན་ས་རེད། བྱས་ཙང་དེ་གི་ནང་གི་ཚིག་རེད། ད་འདི་ང་ཚོ་མང་ཙམ་ཀློག་ཤོག་གིན། ད་ལྟ་གོང་དུ་རྒྱལ་དེ་གཅིག་གི་ཁུངས་འདི་རེད། འདི་དང་འདི་དག་ལབ་འདུག་བ། སླད་ཀྱིས་ཡེ་ཤེས་དབང་པོ་མངོན་པར་ཤེས་པ་དང་ལྡན་པས་བྱ་བ། ངེད་བྱེ་འབངས་ཀྱི་དགའ་བའི་བཤེས་གཉེན་ཡིན་ཏེ་ལབ་འདུག་བ། སངས་རྒྱས་ཀྱི་ཞལ་དང་འདྲ་བས། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ལ་བཀོད་ཟེར་ཏེ། བཅོམ་ལྡན་གྱི་རིང་ལུགས་ཀྱི་འདུན་ས་ལ་བཀོད་སྟངས་དེ་བཀོད་ཟེར་ཏེ་འདུག་བ། ཆོས་ཀྱི་བཀའ་ལ་བཏགས། རེད་བ། གྲལ་ཡང་ཞང་བློན་ཆེན་པོའི་གོང་དུ་གཤེགས་ཟེར་འདུག་བ། དེ་གྲལ་དེ། བཞུགས་ས་ཀྱི་བཞུགས་གྲལ་དེ་དགུང་བློན་ཆེན་པོའི་གོང་ལ་གཤེགས་དང་དེ་འདུག་བ། ཆོས་ཀྱི་འདུན་ས་ཡང་། ཆོས་ཀྱི་འདུན་ས་ཡང་འདུན་ས་ཆུང་ངུའི་གོང་དུ་གཤེགས། དེ་ལྟར་རང་གིས་བཤད་པ་ནང་བཞིན། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་ནས་ལས་ཁུངས་ཁོ་རང་ཡང་གི། ཁོ་རང་གི་གོ་གནས་དེ་ཡང་ཞང་བློན་ཆུང་ངུའི་འདུན་ས་གི་སྒང་ལ། དེ་བསྡད་ཡོད་རེད་ཟེར། སྤྲིངས་པ་རྣམས་ཡང་རིང་ལུགས་ཞང་བློན་ཆེན་པོའི་འདུན་ས་ཆུང་ངུ་ལ་གསོལ་བ་གྱིས་ཤིག་ཅེས། རྗེ་བློན་ཚོགས་པའི་ཚེ། འདི་རྗེ་དང་བློན་པོ་ཚང་མ་ཚོགས་པའི་ཚེ། བཀའ་ཞལ་གྱིས་བཞེས་ནས་རེད་བ། རྒྱལ་པོས་ཀྱི་ཞལ་གྱིས་བཞེས་ནས་བཅོམ་ལྡན་འདས་ཀྱི་རིང་ལུགས་སུ་བཀོད་ནས། བཀོད་བྱས་རེད་བ། དཀོན་མཆོག་གསུམ་གྱི་རྟེན་བརྟན་པ་དང་ནམ་དུ་ཡང་མི་ཤིགས་པའི་སླད་དུ། དཀོན་མཆོག་གསུམ་དང་དགེ་འདུན་གྱི་བཤོས་ཆ་ཤས་བཤོས་ཆ་ལས་མི་གསོལ་བར་རྐྱེན་རིགས་སོ། རྐྱེན་རིགས་སོ། བཀུམ་ན་ཡིན་པ་འདྲ། ཨ་ནི་སླད་བྱེས་སུ་ལེགས་པར་ཡེ་ཤེས་དབང་པོའི་སྙན་དུ་གསོལ་བའི་རྐྱེན་རིགས། ཕྱིན་སོང་། ཨོ་ཕྱིན་ནས། དེ་རེད་མ་སོང་། འོ་ཕྱིན་ནས་ཕྱིན་འདུག་ལ། ཡེ་ཤེས་དབང་པོ་ལ་གསོལ་ཏེ་རྐྱེན་རིགས་བཅད་ནས་ཨ་ནི་དེ། བན་དེ་རེ་རེ་ལ་འབངས་མི་ཁྱིམ་བདུན་ཕུལ་བར་བྱས་ཏེ་གསལ་པོ་བྲིས་འདུག་བ། དེ་རེད། འདི་རེད། ད་འདི་ཡང་འབའ་ཤས་གཞན་དག་ཅིག་རེད། འདི་ང་ཚོ་ཀློག་མ་དགོས་བྱས། སྤྱིར་བཏང་ནས་ཚིག་ཟུར་ཕྲན་བུ་ཕྲན་བུ་མ་འདྲ་མ་གཏོགས་འདི་ཡང་དོན་དག་གཅིག་པ་འདུག་འདི་འབའ་ཤས་བཞི་ཡོད་པའི་ནང་ནས་གཉིས་ཀྱི་ནང་ལ་ཡོད་རེད། གཉིས་ཀྱི་ནང་ལ་ཡོད་མ་རེད། བྱས་ཙང་གཅིག་པ་མི་འདུག་བ། དེ་རེད། ཆོམ་རྒྱག་ཞེ་པོ་རྒྱག་གི་འདུག་ག་རེ་ཡིན་ན། དེ་རེད། བྱས་ཙང་འདི། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་འདི། ག་འདྲ་ཅིག་ཡིན་པ། གོ་གནས་རེད་པ། བཞུགས་གྲལ་རེད་པ། གནས་བབ་རེད་པ། འདི་ག་འདྲ་ཅིག་ཡོད་དང་། འདི་གི་ངོ་སྤྲོད་མདོར་བསྡུས་ཤིག་འདུག་ག་ད་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་གི་ནང་ལོགས་ཀྱི། འདི་གི་ནང་ལ། བཅོམ་ལྡན་འདས་ཀྱི་རིང་ལུགས་འདུན་ས་འདི། རྒྱལ་པོ་བྱས། བློན་པོ་བྱས། ལོ་ཙཱ་བ་བྱས། པཎྜི་ཏ་ཚང་མ་ཚོགས་བསྡད་མཁན་གྱི། རེད་བ། རྗེ་བློན་ལོ་པཎ་དེ་འཛོམས་པའི་འདུན་ས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་ཙང་འདི་གི་ནང་ལ་ཡོད་མཁན་འདི་རྒྱལ་ཐོག་སོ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 འི་སྐབས་ལ། ལོ་ཙཱ་བ་དང་མ་རེད། རྒྱལ་ཐོག་སོ་སོའི་སྐབས་ལ། ཨ་ནི། བློན་པོ་དང་ལོ་ཙཱ་བ་འདི་སྐད་དུ་ཁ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 ་ཡོང་གི་རེད་པ། ཁ་ཁ་ཁ་ཡོང་གི་རེད། འདི་དཔེར་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། ཨ་ནི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི། འདུན་སའི་ནང་ལོགས་ལ། རྒྱལ་པོ་དབུ་བཞུགས་འོག་ལ་བློན་པོ་སུ་སུ་འདུག་ཨ་ནི་ལོ་ཙཱ་བ་སུ་སུ་འདུག་དེ་སྐད་འདི་རེད། བཅོམ་ལྡན་འདས་ཀྱི་རིང་ལུགས་ཞལ་བཞེས་བྱས་པ་འདི་ཇི་འདྲ་ཅིག་ཡིན་ཞེ་ན། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་མདུན་སུ་རྗེ་བཙན་པོ་ཉིད་དང་ཨ་ཙཱརྱ་བོ་དྷི་ས་ཏྭ་པ། སྦ་ཡེ་ཤེས་དབང་པོ། ཞང་བློན། རྒྱལ་གཉེར་ཉ་བཟང་བྱས། སྦ་ཁྲི་ཤེར་བྱས། ལོ་ཙཱ་བ། ཛྙཱ་ན་དེ་བ་གོ་ཤ་བྱས། ལྕེ་ཆེན་འབྲུག་པ་བྱས། བྲམ་ཟེ་ཨ་ན་ལ་སོགས་པ་དེ་སྐད་འདི་རེད་དེ་འདུག་ག་དེ་ནས་རྗེས་མ། སད་ན་ལེ་མཇིང་ཡོན་གྱི་སྐབས་ལ་ཡིན་ན་ཨ་ནི་རྒྱལ་པོ་ཁོ་རང་བྱས་རེད་བ། དེའི་གི་རྗེས་ལ་བློན་པོ་དེ་བྲན་ཀ་དཔལ་ཡོན་དང་། མྱང་བན་དེ་ཏིང་ངེ་འཛིན་སོགས་པ་འདུག་བྱས་ནས། རྒྱལ་ཐོག་སོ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 འི་སྐབས་ལ། བློན་པོ་དང་ལོ་པཎ་དེ་སྐད་དེ་འགྱུར་བ་འགྲོ་གི་རེད་བ། དེ་འགྱུར་བ་འགྲོ་གི་རེད་མ་གཏོགས་རྩ་བའི་གྲུབ་ཆ་རུ་དེ། ལས་ཁུངས་འདི་གི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། ལས་ཁུངས་འདི་སྐད་དེ། རྒྱལ་བློན། རྗེ་བློན་ལོ་པཎ། ལྷན་ཚོགས་ཀྱི་གདན་འཛོམས་དེ་ཉིད་ཀྱི་ཚོགས་འདུ་ཅིག་བྱས། ཚོགས་འདུ་དེ་གི་ཐོག་ནས་ཨ་ནི། ཆོས་ཕྱོགས་ཀྱི་ལས་དོན་མཐའ་དག་ཐག་གཅོད་བྱེད་ཀྱི་ཡོད་རེད། དེ་གཅིག་རེད་དེ་འདུག་བ། ད་ད་ལྟ་ང་ཚོ་འདིའི་སྐབས་སུ་བབ་པ་འདི་ཆོས་ཕྱོགས་ཀྱི་ལས་དོན་གྱི་ནང་ནས་ཆོས་སྐད་གཏན་ལ་ཕབ་ཡས་དེ་དང་ཆོས་བསྒྱུར་སྟངས་ཀྱི་ལས་དོན་དེ་གཉིས་གཉིས་དེ། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ལས་ཁུངས་འདི་གིས་ག་འདྲས་སེ་འགན་འཁུར་བཞེས་ཀྱི་འདུག་དེ་ལྟ་ཡ་རེད། དེ་ལྟ་ཡ་རེད། མ་གཏོགས་བསམ་ཡས་གཙུག་ལག་ཁང་བཞེངས་སྟངས་དང་གཞན་གྱི་དེ་གྱིས་འདི་ང་ཚོ་དེ་ད་རེས་ལྟ་ཡ་མ་རེད་རེད་བ། ད་རེས་ང་ཚོ་དེ་གཙོ་བོ་དེ་འདི་ལྟ་ཡ་རེད། ད་འདི་འདྲ། ད་དེ་ནས་མཛད་ཆེན་གཉིས་པ་རུ་དེ་གཙོ་བོ་འདི་རེད། ད་ང་ཚོ་ད་ལྟ་འདི་ལྟ་ཡ་འདི། དམ་པའི་ཆོས་བོད་ཀྱི་སྐད་དུ་ཇི་ལྟར་བཏགས་པ། ཇི་ལྟར་བསྒྱུར་བའི་ཐབས་ལམ་སྐད་ཆ་འདི་རེད་བ། ལེགས་སྦྱར་གྱི་སྐད་ནས་བོད་སྐད་བསྒྱུར་སྟངས་ཀྱི། བསྒྱུར་སྟངས་འདི། རྒྱལ་པོས་ཀྱི་དཔེ་མཚོན་ཞིག་སྤྲད་ནས། དཔེ་མཚོན་ཞིག་སྤྲད་ནས་ཨ་ནི་དཔེ་མཚོན་འདི་དང་མཐུན་པ་བསྒྱུར་ཤོག་བྱས་ནས། སྐད་ཆ་གཅིག་བྱས་འདུག་གཉིས་བྱས་འདུག་གསུམ་བྱས་འདུག་འདི་ང་ཚོ་ལྟ་ཡ་རེད་རེད་བ། གང་ལྟར་སྐད་ཆ་གནང་ཡོད་རེད་བ། བསྒྱུར་ཐབས་ཀྱི་སྐད་ཆ། འདི། བོད་ཀྱི་ད་ལྟ་གོང་དུ་བཤད་པའི་བོད་ཀྱི་བསྒྱུར་འདི་གྱད་འདི། བསྒྱུར་དག་པ། མཐུན་པ། གཅིག་གྱུར་ཡོང་ཡ་འདི་གྱད་འདི་ཆ་རྐྱེན་འདི་གྱད་ལ་བརྟེན་བྱུང་བ་རེད། རྒྱ་ནག་གི་བསྒྱུར་འདི། མ་དཔེ་དང་ཚིག་དོན་གཉིས་ཆ་གི་ཐོག་ནས་མ་མཐུན་པ། མ་དག་པ། ཏག་ཏག་རུ་ཏག་ཏག་རུ་བསྡད་ཀྱི་མེད་པ་དེ། བསྒྱུར་སྟངས་དེ། བསྒྱུར་མཁན་གྱི་ལོ་ཙཱ་བ་ཁོ་རང་གི་བློས་དཔྱད་ཀྱིས། ཁོ་རང་གི་བློས་དཔྱད་ཀྱིས་ཐག་བཅད་པ་མ་གཏོགས་པའི། སྲིད་གཞུང་དང་ཨ་ནི་དེའི་སྒང་ནས་གཞན་དག་ནས་མར་སློབ་སྟོན་བྱེད་མཁན་དང་། དེ་ཡོད་མ་རེད་པ། ལོ་ཙཱ་རང་གི་རྣམ་དཔྱོད་ཀྱི་ཐོག་ནས་མཛད་རེད། བྱས་ཙང་དེ་ལ། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་མདུན་ས་ནས་ཐག་ཅིག་བཅད་ནས་ཐག་ཅིག་བཅད་པ་དེ་གཞི་ལ་བཞག་ནས་བསྒྱུར་ཡས་བྱུང་བ་བསྒྱུར་བ་ཡིན་ཙང་ཨ་ནི་བསྒྱུར་མཐུན་པོ་བསྒྱུར་སྟངས་དེ་རེད། བྱས་ཙང་བསྒྱུར་སྟངས་ཀྱི་རིམ་པ་དེ་ག་འདྲ་བྱས་ནས་ལམ་སྟོན་བྱས་འདུག་དེ་གཅིག་ལྟ་ཡ་རེད། རེད་བ། ཨ་ནི་ཆོས་གཏན་ལ་དབབ་སྟངས་དེ། འདི་ཡང་ད་ལྟ་བྱེད་ལ་ད་ང་ཚོ་ལྟ་རྒྱུ་འདུག་དེ་ལ་ཡང་དབབ་སྟངས་ཆོས་གཏན་ལ་དབབ་པ་ཟེར་ལབ་འདུག་དེ། འདི་ཆོས་གཏན་ལ་དབབ་པ་ཟེར་དེ་ཐ་སྙད་མིང་ཚིག་ངས་གསར་པ་བཟོས་ཡོད་མ་རེད་ད། སྒྲ་སྦྱོར་བམ་པོ་གཉིས་པ་དང་། དཀར་ཆག་འཕང་ཐང་མ་སོགས་པའི་ཡིག་ཆ་ཁོ་རང་ནང་ལ་ཡོད་པའི་མིང་ཚིག་ཐ་སྙད་རེད་མ་གཏོགས་དེ་ལ་ངེད་ཀྱིས་རྩ་བ་ཉིད་ནས་བཅོས་བསྒྱུར་བྱས་ཡོད་མ་རེད། ཡང་ནམ་རྒྱུན་བཅོས་བསྒྱུར་བྱེད་ཀྱི་མེད། ང་བྱེད་ཀྱི་ཡོད་མ་རེད་པ་ཐོབ་ཐང་། རེད་པ། ཡིན་ནའི་དེ་ལ་དབབ་པ་ཟེར་དེ་ལ་བསམ་བཏང་ཡང་དཔེ་ཉམས་དཔེ་ཉམས་ཞེ་དྲག་ཧ་ལས་པའི་དགོངས་པ་ཆེན་པོ་བཞེས་བཞག་བསམ་གྱི་འདུག་གཅིག་བྱས་ན་ང་ནོར་བསྡད་ཡོད་ད་མིན་ཁྱེད་ཚོ་ཤེས་ཀྱི་རེད། དབབ་པ་ཟེར་དུས་ཕབ་པས་མ་འོངས་པ་རེད་པས། རེད་བ། དེ་དགོས་ཀྱི་འདུག་བ། བྱས་ཙང་ཆོས་སྐད་གཏན་ལ་དབབ་ཡས་འདི་ཕབ་སྟངས་འདི། སྒྲ་སྦྱོར་བམ་པོ་གཉིས་པ་ཕྱོགས་སྒྲིག་བྱས་པའི་སྔོན་ལ་ཕབ་པ་འདི་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྔོན་ལ་ཇི་ལྟར་ཕབ་པ་དེ་ནང་བཞིན་ཕྱིན་ཆད་ཡང་མུ་མཐུད་ནས་འདི་ལྟར་བྱས་ནས་ཕབ་ཤོག་ཟེར་ནས་འདི་གསུང་གི་ཡོད་རེད་བ། བྱས་ཙང་དབབ་པ་ཡིན་གྱི་རེད་བ། འདི་ལ་ཕབ་པ་ཟེར་མ་ལབ་འདི་དབབ་པ་ཟེར་ཡ་འདི། མུ་མཐུད་ནས་འགྲོ་ཡ་རེད་བ་ལས་ཀ་འདི། དབབ་སྟངས། གཏན་ལ་དབབ་སྟངས། དེ་ཡིན་གྱི་རེད་བསམ་གྱི་འདུག་དེ་དཔེ་ཉན་པ། ཚིག་ད་ག་རང་འདུག་བ། བྱས་ཙང་གཏན་ལ་དབབ་སྟངས་ཀྱི་ལམ་སྟོན་སྐད་ཆ་ག་རེ་གནང་ཤག་དེ་རྗེས་དེ་ང་ཚོ་མ། བསྐྱར་ཞིབ་བྱེད་ཀྱི་ཡིན་ན། ཨ་ནི་ཏོག་ཙམ། དེ་རེད། ད་དང་པོ་བཀས་བཅད་འདི་ཡིན་ན་ང་ཚོ། བཀས་བཅད་འདིའི་སྐོར་ལ་ཏོག་ཙམ་ལྟ་དགོས་རེད་འདུག་རེད་བ། བཀས་བཅད་འདི། ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་ཡོང་པའི་སྐབས་ལ་བསྒྱུར་སྟངས་འདི་འདྲས་སུ་བསྒྱུར་ཤོག་ཟེར་ནས། བཀས་བཅད། བཀས་བཅད་ཀྱི། གཏན་ལ་ཕབ་སྟངས་ཀྱི་བཀས་བཅད་གནང་སྟངས་ཀྱི་ཡིག་ཆ། སྒྲ་སྦྱོར་བམ་པོ་གཉིས་པའི་སྐོར་ལ་གཅིག་ཡོད་པ་དེ་མ་གཏོགས་གཞན་དག་ཡོད་མ་རེད། ང་ཚོ། རེད་བ། སྒྲ་སྦྱོར་བམ་པོ་གཉིས་པའི་སྐོར་རང་ལ། ཨ་ནི་བསྒྱུར་སྟངས་ཀྱི། བསྒྱུར་ཐབས་ཀྱི་སྐོར་ལ་རྒྱལ་པོས་བཀས་བཅད་ག་རེ་གནང་ཡོད་པ་དེ། ཁོ་རང་གང་མགོ་དང་རང་གསལ་པོ་བྱས་ནས་བྲིས་ཡོད་རེད། དེ་འདི་རེད། སྒྲ་སྦྱོར་བམ་པོ་གཉིས་པའི་མགོ་དང་རང་ཡོད་རེད། སྔོན་ལྷ་སྲས་ཡབ་ཀྱི་རིང་ལ་ཟེར་འདུག་བ་དེ། འདི་ཡབ་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། དེ་ལ་སྐབས་འདིའི་སྐབས་ལ། སྔོན་ལྷ་སྲས་ཡབ་ཀྱི་སྐབས་ལ་ཟེར་མཁན་འདི། ཡིག་འདི་ག་པར་ཡོད་ཟེར་དུས་སྒྲ་སྦྱོར་བམ་པོ་གཉིས་པའི་མགོ་ལ་ཡོད་རེད་བ། སྒྲ་སྦྱོར་བམ་པོ་གཉིས་པ་འདི། ཁྲི་སྲོང་ལྡེ་བཙན་གྱི་སྲས། ཁྲི་ལྡེ་གཙུག་བརྟན་འམ་སད་ན་ལེན་འཇིགས་ཡོན་གྱི་སྐབས་ལ། སྒྲ་སྦྱོར་བམ་པོ་གཉིས་པ་ཕྱོགས་སྒྲིག་བྱས་པ་རེད་བ། འདི་ངེས་དགོས་རེད། ནམ་རྒྱུན་བོད་ཀྱི་ལོ་རྒྱུས་མང་པོ་ཅིག་གི་ནང་ལ་མང་ཆེ་བའི་ནང་ལ། སྒྲ་སྦྱོར་བམ་པོ་གཉིས་པ་ཁྲི་རལ་པ་ཅན་གྱི་སྐབས་ལ་ཕྱོགས་སྒྲིག་བྱས་དེ་རེད་ཟེར་དེ་མ་དག་པ་རེད། ནོར་རེད། དེ་ནོར་སྟངས་ནོར་ལུགས་ད་ལྟ་ཞིབ་ཆ་བཤད་ཆོག་གི་རེད། དེ་ཡིན་པ་དེ་ག་འདྲ་ཧ་གོ་དགོས་ཟེར་ན། ཁྲི་ལྡེ་སྲོང་བཙན་ཁོ་རང་གིས། རེད་པ། ཁྲི་ལྡེ་སྲོང་བཙན་ཁོ་རང་ཁྲི་ལྡེ་སྲོང་བཙན་ཟེར་དུས་སད་ན་ལེན་འཇིགས་ཡོན་ཟེར་བ་ད་སད་ན་འཇིགས་ཡོན་ཁོ་རང་གིས་ ཁྲི་སྲོང་ལྡེ་བཙན་ལ་ཡབ་ཟེར་ལབ་ཀྱི་འདུག་སྔོན་ལྷ་སྲས་ཡབ་ཀྱིས་ཟེར་དུས་དེ་ཡབ་དེ་གོ་ཡ་དེ་སུ་ལ་གོ་དགོས་ཟེར་དུས་ཁྲི་སྲོང་ལྡེ་བཙན་ལ། ཁྲི་སྲོང་ལྡེ་བཙན་ལ་གོ་ཡ་རེད། སྔོན་ལྷ་སྲས་ཡབ་ཀྱིས་ཟེར་ལབ་མཁན་དེ་སུ་རེད་ཟེར་ན། ཁྲི་ལྡེ་གཙུག་བརྟན། སད་ན་ལེགས་མཇིང་ཡོན་རེད། བྱས་ཙང་སད་ན་ལེགས་མཇིང་ཡོན་དེ་ཁྲི་སྲོང་ལྡེ་བཙན་གྱི་ཡབ་ཡིན་པ་དེ་ད་ག་རང་ཁོ་རང་ཐག་བཅད་འདུག་བ། འདི་སྔོན་ལྷ་སྲས་ཡབ་ཀྱི་རིང་ལ། ཡབ་ཀྱི་རིང་ལ་བྱས་ནས་ཁྲི་སྲོང་ལྡེ་བཙན་གྱི་ཁྲི་ལྡེ་གཙུག་བརྟན་སད་ན་ལེགས་མཇིང་ཡོན་གྱི་རྡོ་རིང་གི་ཡི་གེ་གཉིས་ཀྱི་སྒང་ལ་ཚིག་འདི་ཡོད་རེད། ལྷ་སྲས་ཡབ་ཟེར་ཡ་དེ། ཁྲི་སྲོང་ལྡེ་བཙན་ལ་ཡབ་ཟེར་ནས་ལབ་བཞག་པ་དང་། ད་གའི་ནང་ལ་ཡང་སྔ་ཕྱི་གཉིས་ཀྱི་ནང་ལ་ཡབ་ཟེར་ནས་ལབ་བཞག་ཡོད་རེད། བྱས་ཙང་འདི་ཐག་ཆོད་པ་རེད། བྱས་ཙང་། རེད་བ། ཡབ་ཀྱི་རིང་ལ་ག་རེ་བྱས་པ་རེད་ཟེར་ན་འདི་འདུག་བ། ཁྲི་སྲོང་ལྡེ་བཙན་གྱི་སྤྱན་སྔར་བྱས་རེད་བ། མཁན་པོ་དང་ཟེར་ནས་རེད་བ། འདི་མཁན་པོ་ཟེར་དུས་མཁན་ཆེན་ཞི་བ་འཚོ་རང་རེད། གཞན་དག་ནང་ལ་མིང་བོས་ཡོད་རེད། འདི་འོག་ལ་འདུག་བ། འདི་འོག་དེར་མིང་བོས་ཡོད་རེད། འདི་ལ་མཁན་པོ་འདི་མཁན་ཆེན་ཞི་བ་འཚོ་རེད། མཁན་པོ་དང་ལོ་ཙཱ་བ་སོགས་ཚོགས་པས་བྱས། རེད་བ། ཨ་ནི། དར་མ་དཀོན་མཆོག་སྤྲིན་དང་། ལང་ཀར་གཤེགས་པ་གཉིས་གྱུར་ཏེ། གཏན་ལ་དབབ་པའི་ལུགས་བཞིན་དུ་གྱུར་ཅིག་ཟེར་ནས་དེ་རེད། ད་འདི་རེད། བཀས་བཅད་དང་པོ། འདི་ལ་འདི་བྱས་འདུག་བ། ཁྲི་སྲོང་ལྡེ་བཙན་གྱི་སྐུ་མདུན་ལ། རེད་བ། མཁན་ཆེན་ཞི་བ་འཚོ་དང་ལོ་ཙཱ་བ་དེ་གྱད་དེ་ཚོགས་གནང་ནས། ཁོ་རང་ཚོ་ཐུན་མོང་གི་ཐོག་ནས། མཉམ་རུབ་ཀྱི་ཐོག་ནས་མདོ་གཉིས། ཐེག་ཆེན་གྱི་མདོ་གཉིས་བསྒྱུར། ཐེག་ཆེན་གྱི་མདོ་གཉིས་བསྒྱུར་པ་དེས་ད་ཕྱིན་ཆད་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་བའི་སྐབས་ལ། ཨ་ནི་ཐ་སྙད་མིང་དུ་བཏགས་སྟངས་དང་བསྒྱུར་སྟངས་དེ་འདི་གཉིས་ཀྱི་ནང་ལ་སྟེ། དེ་གཉིས་ཀྱི་ནང་ལ་ཡོད་པའི་མིང་ཚིག་ཆོས་ཚིག་བོད་སྐད་ལ་གཏན་ལ་དབབ་སྟེ་ཡོད་པ་དེ་ནང་བཞིན་བྱས་ནས་འདི་བཞིན་དུ་གྱུར་ཤོག་བྱས་ནས། གྱུར་སྟངས་ཀྱི་དཔེ་མཚོན་གཅིག་སྤྲད་པ་རེད། མང་ཉུང་ལ་མ་ལྟོས་པར་ཉུང་ཉུང་རེད། རེད་བ། ཡིན་ནའི་དཔེ་མཚོན་གཅིག་སྤྲད་པ་རེད། མེད་པ་ལས་དྲག་རེད་བ། བྱས་ཙང་འདི་གི་སྔོན་ལ་ང་ཚོ་ཡང་སྲོང་བཙན་སྒམ་པོའི་སྐབས་ནས་བསྒྱུར་རེ་རེ་གསུང་གི་ཡོད་རེད། བསྒྱུར་ཏན་ཏན་བསྒྱུར་ཡོད་རེད། ཡིན་ན་ཡང་བསྒྱུར་སྟངས་དེ་གྱད་འདི་ཨ་ནི་བསྒྱུར་སྟངས་ཀྱི་ག་རེ་ཟེར་རོ། ལམ་སྟོན་གནང་བ་ཅིག་ང་ཚོ་ལ་ཁུངས་སྐྱེལ་ཡིག་ཆ་ཡོད་མ་རེད། གནང་ཡོད་མ་རེད་ཟེར་ན་སྐྱེལ་ཐུབ་ཡ་ཡོད་མ་རེད། གནང་ཡོད་ན་ཡོད་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ཡོད་པའི་ཡོད་སྟངས་ང་ཚོ་ལ་བཤད་ཡ་ཡོད་མ་རེད། རེད་པ། ད་ད་ལྟ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་མདོ་གཉིས་བསྒྱུར་ནས། ཨ་ནི་དེའི་གི་ནང་ལོགས་ཀྱི་ཨ་ནི་མིང་ཚིག་ཐ་སྙད་ག་རེ་ཡོད་པ་དེ་གྱད་གཏན་ལ་ཕབ་ནས། ད་ཕྱིན་ཆད་འདིའི་ནང་ལ་ག་འདྲ་གཏན་ལ་ཕབ་པ་དེ་དང་མཐུན་པ་ཅིག་གྱུར་ཤོག་བྱས་རེད་ཟེར་དུས་ཙང་ནི། དེའི་གི་ནང་ལ་མིང་ཚིག་ཐ་སྙད་གཏན་ལ་ཕབ་ཚར་བ་དེ་གྱད་དེ་ད་ཕྱིན་ཆད་དེ་ནང་བཞིན་གྱུར་རྒྱུ་རེད། དེ་ན་མེད་པ་དེ་གནས་ཚུལ་ཁག་ཁག་རེད་པ། དེ་གྱུར་ཤོག་བྱས་ནས། གྱུར་སྟངས་ཀྱི་དཔེ་མཚོན་རུ་དང་པོ་སྤྲད་པ་དེ་འདི་རེད། འདི་བཀས་བཅད་དང་པོ་དེ་རེད། བཀས་བཅད་རེད་པ། རྒྱལ་པོ་གིས་ད་ཕྱིན་ཆད་འདི་ནང་བཞིན་གྱུར་ཤོག་ཟེར་ནས་བཀའ་གནང་འདུག་འདི་རེད་པ། ད་བཀས་བཅད་ཟེར་དུས། རེད་པ། བཀས་བཅད་པ་རེད་པ། ཆུང་མང་ཉུང་ལ་མ་ལྟོས་པའི་ཁོ་རང་དཔེ་མཚོན་གཅིག་སྤྲད་ནས། དཔེ་མཚོན་འདི་དང་མཐུན་པ་གཅིག་ད་ཕྱིན་ཆད་འདི་དང་མཐུན་པ་གཅིག་གྱུར་ཤོག་ཟེར། དེ་རེད། དེ་བཀས་བཅད་དང་པོའི་ཡིག་ཆ། བཀས་བཅད་དང་པོ་དེ་རེད། དེ་བཀས་བཅད་ཡིན་པ་དེ་ཁུངས་དེ་སྒྲ་སྦྱོར་བམ་གཉིས་པ་ཁོ་རང་སྐོར་ལ་འདུག་ཟེར་ལབ་པ་རེད་པ། དེ་ནས་གཉིས་པ་དེ་འདི་རེད། བཀས་བཅད་དེ་གི་ནང་ལོགས་ལ་ཞིབ་ཆ་རུ་བྱས་ནས་ད། ཆོས་ཚིག་དེ་གྱད་དེ། རྒྱ་གར་གྱི་སྐད་ཀྱི་ཆོས་ཚིག་དེ་གྱད་དེ་བོད་སྐད་ལ་གཏན་ལ་ཕབ་པའི་སྐབས་ལ་ཕབ་སྟངས་ག་འདྲ་སེ་ཕབ་དགོས་ཀྱི་རེད། དེ་གི་ལམ་སྟོན་རེད། དཔེ་ཞིབ་ཆ་གནང་འདུག་བ། བྱས་ཙང་འགྱུར་དག་པོ་ཡོང་དགོས་ཡ་དེ་རེད། ཆོས་ཚིག་ཐ་སྙད་མིང་ཚིག་རེ་རེ་ནས་ཡང་རྒྱལ་བློན་གདན་འཛོམས་པའི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་ནས་ཐག་གཅོད་བྱས། རེད་པ། དེ་ནས་ཐག་གཅོད་བྱས་པ་ནང་བཞིན་གྱི་ཐག་གཅོད་བྱས་ནས། ཐག་གཅོད་བྱེད་དགོས་ཡ་རེད། འདི་ད་འདྲ་ཞིབ་ཆ་ཐོན་གྱི་རེད། བྱས་ཙང་འདི་གི་ནང་ལས་བདག་ལབ་འདུག་བ། སྔོན་ལྷ་སྲས་ཡབ་ཀྱི་རིང་ལ་ཞེས་རེད་པ། བྱོན་ད་དེ། ཨ་ཅཱརྱ་བོ་དྷི་ས་ཏྭ་ཡེ་ཤེས་དབང་པོ་དང་དེ་གྱད་ད་རང་གོང་དུ་བོས་ནས་ཤེས་བྱེད་ལ་སོགས་པ་དེ་གྱད་དེ་གིས་ད་ད་ལྟ་གོང་དུ་བཤད་པ་རེད། དེ་གྱད་དེ་གིས་སོགས་པས་ཆོས་ཀྱི་སྐད་བོད་ལ་མ་གྲགས་པ་ལས་མིང་དུ་བཏགས་པ་མང་དག་ཅིག་མཆིས་པ་ནང་ནས་བྱས་རེད་པ། ཁ་ཅིག་ཆོས་ཀྱི་གཞུང་དང་ད་འདི་རེད། འདི་ཡི་བྱེ་མ་814་གི་ལོ་ལ་ཁྲི་ལྡེ་སྲོང་བཙན་རེད་པ། མེ་ཁ་ས་སད་ན་ལེགས་མཇིང་ཡོན་གྱི་ཁྲི་ལྡེ་གཙུག་བརྟན་རེད་པ། ཁྲི་ལྡེ་གཙུག་བརྟན་འོ། ཁྲི་ལྡེ་གཙུག་བརྟན་སད་ན་ལེགས་མཇིང་ཡོན་གྱིས་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེན་པོ་འདི་ད་བར་དུ། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་ལྟ་འདི་མདོ་སྡེ་བདེན་གཉིས་གཉིས་བསྒྱུར་ནས་དང་པོ་གཏན་ལ་ཕབ་ཡས་ཀྱི་འགོ་ཅིག་ཚུགས་པ་དེ་ནས་བྱས་ནས་814་བར་དུ་ཆོས་སྐད་མང་པོ་ཅིག་གཏན་ལ་ཕབ་ཡོད་རེད་པ། ཕབ་བསྡད་ཡོད་རེད་པ། ག་ལ་གང་འཚམ་ཅིག་བསྒྱུར་ཡོད་རེད་པ། ཆོས་སྐད་གཏན་ལ་ཕབ་པ་དེ་གྱད་དེ་ད་ཚུར་རུག་རུག་བཟོས་ནས་ཨ་ནི་མཐའ་མ་དེ་ཚུར་ཕྱོགས་སྒྲིག་རིལ་བུ་ཅིག་བྱས་ནས་ཨ་ནི་བྱེ་བྲག་རྡོ་རྗེ་ཆེན་པོ་དང་སྒྲ་སྦྱོར་བམ་པོ་གཉིས་པ་དེ་གཏན་ལ་ཕབ་པ་རེད་པ། བྱས་ཙང་འདི་གཏན་ལ་ཕབ་ཡོང་པའི་སྐབས་དེ་བར་ཕབ་པའི་སྐབས་ལ་ད་སྔོན་མ་ཁྲི་སྲོང་ལྡེ་བཙན་དང་མཁན་ཆེན་ཞི་བ་ལྷ་ཚོགས་པ་འདི་གྱད་ཀྱི་སྐབས་ལ་ཨ་ནི་ལེགས་སྦྱར་གྱི་ཆོས་ཚིག་བོད་ལ་མ་གྲགས་པ་མང་པོ་ཅིག་ལ་མིང་གསར་དུ་བཏགས་བཞག་པ་འདུག་སྟེ། ཡིན་ན་དེ་གྱད་ཀྱི་ནང་ནས་ཁ་ཤས་ཅིག་ཆོས་ཀྱི་གཞུང་དང་ཝེ་ཀ་རན་ནའི་ལུགས་དང་མ་མཐུན་པ་མང་པོ་འདུག་ཅེས་རེད་པ། དེ་རེད་པ། ཆོས་ཀྱི་གཞུང་དང་ཨ་ནི་བརྡ་སྤྲོད་ཀྱི་འགྲོ་སྟངས་དང་མ་མཐུན་པ་རིགས་ཁ་ཤས་ཅིག་འདུག་ཨ་ནི་མ་བཅོས་ན་མ་འགྲིག་ངེས་རེད་པ། དེ་མི་མཐུན་ཏེ་མི་བཅོས་སུ་མི་རུང་བ་ཟེར་ལབ་འདུག་བ། མ་བཅོས་ན་མ་འགྲིག་ཡས་ཀྱི་རིགས་ཁ་ཤས་ཤིག་འདུག་དེ་གྱད་འདི་བཅོས་ནས་ཨ་ནི་ང་ཚོ་ད་རེས་འདི་ནང་ལ་བྱེ་བྲག་རྡོ་རྗེ་ཆེན་པོ་དང་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་མུ་མཐུད་བྱས་ནས་བཞག་ཡོད་ཟེར་ནས་འདི་རེད། བྱས་ཙང་འདི་ལ་ག་རེ་བྱས་པ་རེད་ཟེར་དུས། འདི་གིས་ག་རེ་མཚོན་དགོས་ཟེར་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མདོ་སྡེ་བདེན་གཉིས་གཉིས་དེ་བསྒྱུར་ཡས་ཀྱི། བསྒྱུར་ནས་དེ་གཉིས་དཔེ་མཚོན་ལ་བཞག་ནས་ཨ་ནི་དེ་ནས་མར་ཆོས་བསྒྱུར་ནས་མིང་ཚིག་ཐ་སྙད་མང་པོ་ཅིག་བཏགས་ཡོད་པ་དེ་གྱད་དེ། རྗེས་མ་814་གི་ལོ་ལ་ཁྲི་ལྡེ་གཙུག་བརྟན་སད་ན་ལེགས་ཀྱི་ཇིང་གིར་ཡོན་གྱི་སྐབས་ལ་ཨ་ནི་རེད་པ། ཇིང་གིར་ཡོན་གྱི་སྐབས་ལ་ད་ལྟ་བར་དུ་གཏན་ལ་ཕབ་ཚར་བའི་ཆོས་ཚིག་དེ་གྱད་འདི་ཕྱོགས་སྒྲིག་ཞིག་བྱས་ནས་གཏན་ལ་ཕབ་ཡོང་བ་རེད། གཏན་ལ་ཕབ་ཡོང་བ་དེ་གི་སྐབས་ལ་ཨ་ནི་སྔོན་གྱི་ནང་ལ་མ་དག་པ་དེ་གྱད་འདི་བསྒྱུར་བཅོས་བྱས་ཡོད་ཟེར་བ། རེད་པ། ཟེར་ལབ་འདུག་བ། དེ་གི་གསལ་པོ་བྱས་ནས་དེ་ག་རེ་མཚོན་དགོས་ཟེར་ན་འདི་རེད་པ། མདོ་སྡེ་བདེན་གཉིས་ཀྱི་བོད་རེད་པ། མདོ་སྡེ་བདེན་གཉིས་དམ་ཆོས་བོད་ཀྱི་སྐད་དུ་ཇི་ལྟར་བསྒྱུར་བའི་དཔེ་མཚོན་ལྟ་བུ་ལ་བཅོམ་ལྡན་འདས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་མཁན་ཆེན་ཞི་བ་འཚོ་དང་། ཨ་ནི་ལོ་ཙཱ་བ་མཁས་པ་ཚོགས་ནས་བསྒྱུར་བ་དང་ཆབས་ཅིག་ཏུ། ཆོས་ཀྱི་སྐད་དམ་མིང་ཚིག་ཐ་སྙད་བོད་ལ་མ་གྲགས་པའི་མིང་གསར་དུ་བཏགས་པ་དང་། ཕྱིན་ཆད་དམ་ཆོས་བོད་ཀྱི་སྐད་དུ་བསྒྱུར་ཐབས། རེད་པ། རྒྱ་གར་གྱི་སྐད་ལ་བོད་ཀྱི་མིང་གི་འདོགས་ཚུལ་ཇི་བཞིན་གྱིས་ཤིག་བྱས་ནས་འདི་ཐག་བཅད་པ་རེད་པ། འདི་ཐག་བཅད་པ་དེ་སྐད་ཆ་དང་པོ་ཆགས་ཀྱི་རེད་པ། འདི་རེད། བྱས་ཙང་འདི་འགྱུར་སོང་བས། རང་འཇགས་བསྡད་འདུག་འདི་སྐད་ཆ་དང་པོ་རེད། བྱས་ཙང་འདི་གི་སྐོར་དེ་སྐད་ཆའི་སྐོར་དེ་ཡང་ང་ཚོ་བོད་ཀྱི་ཆོས་འབྱུང་དེབ་ཐེར་ཁག་གི་ནང་ལ་ཏོག་ཙམ་ཞིབ་ཆ་རུ་གཅིག་དང་། ཞིབ་ཆ་རུ་མེད་པ་གང་ཞིག་གཅིག་ལ། སྐད་ཆའི་གི་སྐོར་འདི་སྒྲ་སྦྱོར་བམ་པོ་གཉིས་པའི་མགོ་ལ་གསལ་པོ་བྱས་ནས་ནན་པོ་བྱས་ནས་ལབ་བཞག་པའི་སྐད་ཆ་དེ་གྱད་དེ་ལ་སུ་གཅིག་གིས་དག་ཆ་རུ་གཅིག་དང་། དེ་གྱད་འདི་ཕལ་ཆེར་གཅིག་གི་ལྷོད་ཡངས་རུ་གཅིག་ལ་ཤོར་བའི་བཟོ་འདྲ་ཅིག་འདུག་བ། སུ་གཅིག་གིས་ལོ་རྒྱུས་ཀྱི་དེབ་ཐེར་གང་གི་ནང་དུ་ཡང་སྒྲ་སྦྱོར་བམ་པོ་གཉིས་པའི་མགོ་ལ་སྐད་ཆ་བྱེད་སྟངས་སྐོར་འདི་བོད་ཀྱི་ནང་གསལ་བཤད་རུ་རྒྱས་བཤད་རུ་བྱས་བཞག་པ་ཡོད་མ་རེད། བྱས་ཙང་འདི་ཡིན་ཙང་། འདི་སྐོར་དེ་ལ་ང་ཚོ་འདི་འདྲ་རེད་བ། ཡོད་མ་རེད། མེད་སྟངས་ག་འདྲས་ཟེར་ན་འདི་འདྲ་རེད་བ། ང་ཚོ་བོད་ཀྱི་ཆོས་འབྱུང་ཁག་ཏུ་ཆོས་བསྒྱུར་ཐབས་ཀྱི་བཀས་བཅད་གསུམ་བྱུང་བ་རེད་ཟེར་ནས་བཤད་ཀྱི་འདུག་བ། བཀས་བཅད་རིམ་པ་གསུམ་བྱུང་བ་རེད་ཟེར་ནས་བཤད་ཀྱི་ཡོད་རེད། བཀས་བཅད་རིམ་པ་གསུམ་བྱུང་བ་རེད་ཟེར་བཤད་མཁན་འདི་ཕལ་ཆེར་སྔ་ཤོས་བཟོ་འདྲ་འདི་སྐྱོགས་སྟོན་ལོ་ཙཱ་བས་1536་གི་ལོ་ལ་བྲིས་པའི་ལི་ཤི་སྐུ་ཁང་ནང་ལ་གསུམ་ཅིག་གསུངས་འདུག་བ། ཡིན་ན་གསུམ་པོ་འདི་དང་པོ་ག་དུས་མཛད་པ་རེད། བཀས་བཅད་རེད་པ། ད་ལྟའི་བཀས་བཅད་རེད་ད། བཀས་བཅད་དང་པོ་སུས་མཛད་པ་རེད། ག་དུས་མཛད་པ་རེད། བཀས་བཅད་གཉིས་པ་སུས་མཛད་པ་རེད། འདི་མཛད་མཁན་རྒྱལ་པོ་གཅིག་གིས་མཛད་དགོས་རེད་པ། རྒྱལ་པོ་གཅིག་གིས་བཀའ་གནང་དགོས་རེད་པ། རྒྱལ་པོ་སུས་བཀའ་གནང་བ་རེད། ག་དུས་གནང་བ་རེད། རེད་པ། གསུམ་པ་སུས་གནང་བ་རེད་བཀའ། ཨ་ནི་ག་དུས་གནང་བ་རེད། དང་པོའི་སྐབས་ལ་ག་རེ་བྱེད་ཤོག་གསུངས་ཡོད་རེད། གཉིས་པའི་སྐབས་ལ་ག་རེ་བྱེད་ཤོག་གསུངས་ཡོད་རེད། གསུམ་པའི་སྐབས་ལ་ག་རེ་བྱེད་ཤོག་གསུངས་ཡོད་རེད། འདི་གསལ་ཁ་ཅང་མི་འདུག་བ། དེ་འདྲ་ཅིག་གོ་དགོས་རེད་པ། ད་རང་དང་པོ་དེ་ན་དཔེ་གསལ་པོ་དེ་འདུག་ག་ད་རང་ཁྲི་སྲོང་ལྡེ་བཙན་སྒྲ་སྦྱོར་བམ་གཉིས་པའི་མགོ་དེར། བྱས་ཙང་ལི་ཤི་སྐུ་ཁང་ལ་འདི་འདྲ་རེད་པ། བཀས་བཅད་དང་པོ་ནི་ཐུ་མི་སམ་བྷོ་ཊ་དང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་བྱས་པ་རེད་ཟེར། འདི་ཞེ་པོ་ཅིག་ ག་འདྲ་ཞིག་གོ་རྒྱུ་འདྲ་ཅིག་འདུག་གས། ཐོན་མི་སམ་བྷོ་ཊ་སྲོང་བཙན་སྒམ་པོའི་སྐབས་ནས་ཁྲི་སྲོང་ལྡེ་བཙན་གྱི་བར་དུ་བྱས་པ་རེད། དུས་སོ་སོ་དུས་ཚོད་རུང་བཀས་བཅད་ཟེར་དེ་འདི་འདྲས་ག་རེ་ཟེར་དགོས་རེད། གཅིག་ཞུ་སྒྲིག་བྱས་བཟོ་འདྲ་དང་བསྒྱུར་ཡས་ཀྱི་བཟོ་འདྲ་དེ་འདྲའི་ལས་ཀ་མུ་མཐུད་འགྲོ་ཡ་གཅིག་མ་རེད་བ། བཀས་བཅད་ཟེར་དེ་རྒྱལ་པོ་གཅིག་གིས་འདི་བྱེད་ཤོག་ཟེར་ན་བཀའ་ཐེངས་གཅིག་གནང་ཡ་རེད། འདི་ཏག་ཏག་རེད་ཟེར་སོང་བསམ་གྱི་མི་འདུག་ངས་བསམ་ན། རེད་པ། དེ་ནས་བཀས་བཅད་གཉིས་པ་འདི་མངའ་བདག་རལ་པ་ཅན་སྐབས་ལ་བྱས་པ་རེད་ཟེར་དེ་ལ་གསལ་པོ་ལབ་འདུག་ཨ། འདི་བོད་ཀྱི་ཆོས་འབྱུང་མང་ཆེ་ལབ་ཀྱི་ཡོད་རེད། འདི་ད་རང་ངས་གོང་དུ་བཤད་པ་ཡིན་པ། བཀས་བཅད་གཉིས་པ་འདི་སྒྲ་སྦྱོར་བམ་པོ་གཉིས་པ་ཕྱོགས་སྒྲིག་བྱེད་མཁན་འདི་ཁྲི་རལ་པ་ཅན་བྱས་པ་རེད་ཟེར་ང་ཚོ་ཆོས་འབྱུང་མང་ཆེ་རང་ལ་གསུངས་བསྡད་འདུག་ཨ། འདི་བརྒྱ་ཆ་ཐམ་པ་མ་དག་པ་རེད། འདི་མ་དག་པ་ཡིན་པ་འདི། ཁྲི་ལྡེ་སྲོང་བཙན་ཁོ་རང་གི་ད་རང་ཁྲི་སྲོང་ལྡེ་བཙན་ལ་ཡབ་རྒྱལ་པོ་ཟེར་ལབ་སོང་ཨ། འདི་ན་གཉིས་ཡོད་རེད། ཨ་ནི་རྡོ་རིང་སྒང་ལ་གཉིས་ཡོད་རེད། ཐེངས་བཞི་ཐམ་པ། ཡིག་ཆ་ཚད་ལྡན་དེ་གྱད་ཀྱི་ནང་ལ་ཁྲི་སྲོང་ལྡེ་བཙན་ལ་ངས་ཡབ་ཟེར་ལབ་ཡོད་རེད། ཨ་ནི་ཁོ་ཁྲི་སྲོང་ལྡེ་བཙན་གྱི་སྲས་རེད་འདུག་བ། བྱས་ཙང་དེའི་སྒྲ་སྦྱོར་བམ་པོ་ཕྱོགས་སྒྲིག་བྱེད་མཁན་དེ། བྱས་ཙང་འདི་ཡང་ཏག་ཏག་རེད་བསྡད་ཀྱི་མི་འདུག་རེད་བ། ཨ་ནི་གསུམ་པ་ནི་ལྷ་བླ་མ་ཡེ་ཤེས་པ་དང་འདི་ཅིག་ཅིག་འདི་ནི་མར་བྱས་པ་རེད་ཟེར་འདུག་འདི་ཕྱི་དར་སྐབས་རེད། བྱས་ཙང་འདི། བཀས་བཅད་རིམ་པ་གསུམ་འདི་བྱེད་སྟངས་འདི། ང་ཚོ་ཅིག་གི་བཤད་བསྡད་ཡ་འདི་ཏག་ཏག་རབ་ཅིག་ཅིག་གི་འབེན་ལ་ཕོག་པའི་སྐད་ཆ་རབ་ཅིག་མི་འདུག་བསམ་གྱི་འདུག་མེད་པའི་སྒང་ལ་བཀས་བཅད་དང་པོ་གཉིས་པ་མཛད་སྟངས་ཀྱི་མཛད་སྟངས་ག་ཚོད་གར་བཀའ་གར་གནང་པ་སུས་བཀའ་གནང་པ་དེ་ཡི་སྒྲ་སྦྱོར་བམ་པོ་གཉིས་པའི་དབུ་ལ་ཡོད་པའི་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ཚིག་དོན་དེ་གྱད་དེ་ཕལ་ཆེར་སུ་གཅིག་ཐུགས་སྣང་མ་བྱུང་བའི་བཟོ་འདྲ་ཞིག་འདུག་བ། དེ་རེད། ད་འདིའི་སྒང་ལ་ད་དུང་འགྱུར་སོང་ངས། འགྱུར་མ་སོང་ཨ། དེ་འགྱུར་ཡ་མང་དྲགས་སོང་། ཨོ་ཐང་རེད་ཐང་རེད། ད་དུང་འདིའི་སྒང་ལ་འདི་གཉིས་པ་དེ་ལ་ཡང་། དུང་དཀར་རིན་པོ་ཆེ་གིས་འདི་འདྲས་གནང་འདུག་གསུངས་འདུག་བ། དུང་དཀར་རིན་པོ་ཆེ་གིས། ཁྲི་རལ་པ་ཅན་གྱིས་ཆབ་སྲིད་བཟུང་སྐབས་བཀས་བཅད་རྣམ་པ་གསུམ་མཛད་པ་ཡིན་ཏེ་བར་དུ། བོད་དུ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལས་བྱེད་མི་ཆོག་ཡ་དང་ཨ་ནི་གསང་སྔགས་ཀྱི་རྒྱུད་སྡེ་བྱེད་མི་ཐུབ་དང་བྲེ་སྲང་ལ་སོགས་པ་འདི་གྱད་རྒྱ་གར་ལུགས་མཐུན་པ་འདི་གྱད་འདི་བཀས་བཅད་རེད། དེ་འདི་ཁྲི་རལ་པ་ཅན་སྐབས་ལ་གནང་བ་རེད། ཡིན་ན་འདི་སྐབས་དོན་འགྲིག་མ་སོང་ཨ། ད་ལྟ་ང་ཚོ་དཀའ་འགྲེལ་འདི། ལེགས། དམ་པའི་ཆོས། ལེགས་སྦྱར་གྱི་སྐད་ནས་ཚུར་བསྒྱུར་སྟངས་ཀྱི། བསྒྱུར་སྟངས་དང་། ཨ་ནི། ག་རེ་ཟེར་རྒྱ་གར་གྱི་སྐད་ཀྱི་ཆོས་ཚིག་བོད་ཀྱི་སྐད་ལ་མིང་ལ་བཏགས་སྟངས་དང་གཏན་ལ་ཕེབས་སྟངས། འདི་དང་འབྲེལ་བའི་སྐད་ཆ་འདི་བཤད་ཀྱི་བསྡད་པ་རེད་པ། འདི་འདི་མ་རེད་པ། འདི་འབྲེལ་མེད་དོན་གཞན་རེད་པ། སྐད་སྤྱིར་བཏང་ནས་ད་རྒྱལ་པོའི་སྐད་ཆ་འདི་གསུམ་གས་ཚད་དགོས་ཀྱི་མ་རེད། རྒྱལ་པོའི་སྐད་ཆ་མང་པོ་གནང་ཡོད་ཀྱི་རེད་པ། ཡིན་ན་ད་ལྟ་ང་ཚོ་སྐད་ཆ་གསུམ་ཟེར་ཡ་འདི། ཆོས་བསྒྱུར་སྟངས་དང་འབྲེལ་བའི་སྐད་ཆ་རིམ་པ་གསུམ་སྐད་ཆ་བཤད་ཀྱི་ཡོད་རེད་པ། འདི་རེད། བྱས་ཙང་འདི་གི་ནང་ནས་སྐད་ཆ་དང་པོ་གཉིས་པ་འདི་ག་འདྲ་མཛད་སྟངས་འདི་སྒྲ་སྦྱོར་བམ་པོ་གཉིས་པ་ཁོ་རང་སྒང་ལ་གསལ་པོ་འདུག་ག་གསུམ་པ་མཛད་ཡོད་མེད་ང་ཚོས་མི་ཤེས་ཤེས་ཀྱི་མེད། ག་རེ་ཟེར་ན་ང་ཚོ་ལ་ཁྲི་རལ་པ་ཅན་གྱི་སྐབས་ལ་བཀས་བཅད་ཅིག་མཛད་ཡོད་པའི་ཡོད་སྟངས་ཡོད་ལུགས་ཀྱི་ཁུངས་སྐྱེལ་གྱི་ཡིག་ཆ་ཡོད་མ་རེད། ར་འཕྲོད་པའི་ཡིག་ཆ་ཅིག་ཡོད་མ་རེད། མེད་པ་ཡིན་ཙང་མཛད་ཤག་མཛད་འདུག་མཛད་སྟངས་མཛད་ལུགས་མཛད་སྟངས་མཛད་ལུགས་འདི་འདྲ་རེད་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། མཛད་ཡོད་མ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། རེད་པ། བྱས་ཙང་དེ་རེད། འདི་ཡང་འདི་འདྲ་གསུངས་དང་འདི་ཡང་སྐབས་དོན་ཏག་ཏག་མ་འགྲིག་པའི་བཀའ་མོལ་ཅིག་རེད་པ། དེའི་ཐུགས་ཞིབ་གཉིས་ཐམ་པ་འགྲོ་སོང་ང་། དེ་རེད། ད་སྐད་ཆ་གཉིས་པ་དེ། ད་འདི་ཆུ་ཚོད་ག་ཚོད་འགྲོ། དུས་ཚོད་ག་ཚོད་འགྲོ་སོང་། བཞི་པ་གསུམ་འགྲོ་མི་འདུག་དེ་ཕལ་ཆེར་དེ་རིང་གཅིག་ཚར་ཨ་ཡོང་ན་བསམ་གྱི་འདུག་ད་འདི་གྲུབ་དང་ཆ་ཚང་ཅིག་འགྲོ་ན་ཡག་གི་རེད་བསམ་གྱི་འདུག་རེད་པ། དེ་ཡིན་གཅིག་མིན་གཅིག་དེ་རིང་ཨུ་ཚུགས་རྒྱག་དགོས་ཡ་ཟེར་གྱི་མི་འདུག་དེ་རིང་ག་ཚོད་འགྲོ་བ་དེ་བཞག་ནས། ཨ་ནི། འཕྲོས་དེ། གཟའ་ཉི་མ་ག་དུས་ཡིན་ན་གཅིག་མ་བྱས་ཤག་འགྲིག་རེད་པ། འདི་ཁོ་རང་མ། བྱས་ནས་ཨ་ནི་ཆོས་ཚིག་དེ་གྱད་བོད་སྐད་ལ་གཏན་ལ་ཕབ་ཤོག་ཟེར་ནས་ང་རང་སྐད་ཆ་དང་པོ་གཙོ་བོ་ག་རེ་ཟེར་དགོས་རེད། ལེགས་སྦྱར་གྱི་རྒྱ་གར་གྱི་སྐད་ཀྱི་ཆོས་ཚིག་དེ་ཡིས་བོད་ཀྱི་སྐད་དུ་མ་གྲགས་པ་དེ་མིང་ག་འདྲས་བཏགས་སྟངས་སྐོར་གཙོ་བོ་དེ་རེད། སྐད་ཆ་དང་པོ་དེ་ནང་ལ་སྐད་ཆ་དེ་དེ་རེད། དེ་བ་དེ་རེད། ད་གཉིས་པ་དེ་སྐོར་ལ་དེ་གཉིས་པ་དེ་གི་ནང་ལ་གཙོ་ཆེ་དེ་བསྒྱུར་སྟངས་ཀྱི་སྐོར། ག་འདྲས་བསྒྱུར་དགོས་ཀྱི་རེད། ལེགས་སྦྱར་སྐད་ནས་བོད་སྐད་ལ་མར་ཆོས་བསྒྱུར་ཡོང་བའི་སྐབས་ལ། ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོང་བའི་སྐབས་ལ་བསྒྱུར་སྟངས་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། བསྒྱུར་སྟངས་ཀྱི་ལམ་སྟོན་དོན་ཚན་13ཅིག་གནང་ཡོད་རེད། དེ་དང་ཨ་ནི་དེ་དང་མཉམ་དུ་ལ་ད་རང་གོང་དུ་བཤད་པ་ནང་བཞིན་ཆོས་ཚིག་གཏན་ལ་ཕབ་སྟངས་དེ། ཆོས་ཚིག་གཏན་ལ་ཕབ་སྟངས་དེ་རེད་བ། ག་འདྲས་གཏན་ལ་ཕབ་དགོས་ཀྱི་རེད། དེ་གྱད་དེ་རིམ་པ་གཅིག་གསུངས་ཡོད་རེད། ཆོས་ཚིག་གཏན་ལ་ཕབ་སྟངས་དང་ཆོས་བསྒྱུར་སྟངས་དེ་བསྒྱུར་སྟངས་ཀྱི་ལས་ཀ་དངོས་གནས་ཀྱི་པོ་རོ་སེ་སི་དེ་རེད་བ། བསྒྱུར་ཡས་དངོས་གནས་དྲང་གནས་ད། བསྒྱུར་སྟངས་ཀྱི་སྒྲིག་གཞི་ཅིག་གཏན་ལ་ཕབ་ནས་སྒྲིག་གཞི་དེ་ལག་ལེན་ལ་འཁེལ་བའི་ཐོག་ནས་ད་བསྒྱུར་ཡས་ཀྱི་ལས་དངོས་ལ་འཇུག་དགོས་རེད་བ། འཇུག་དུས་ཙམ་ནས་ཨ་ནི་དེ་གི་བརྒྱུད་རིམ་དེ་གྱད་དེ་གཏན་འདི་ན་གསལ་པོ་ཅིག་ལབ་ཡོད་རེད། དེ་རེད། འདི་དགྲ་བཅོམ་བམ་པོ་གཉིས་པ་རང་གི་མགོ་ལ་ཡོད་རེད་ད། འདི། དེ་རེད། ད་འདིའི་ནང་ལས་དང་པོ་དེ་ལ། ཆོས་སྐད་ཇི་ལྟར་གཏན་ལ་དབབ་ཚུལ་བྱས་རེད་པ། དེ་ག་འདྲས་ཕབ་དགོས་ཀྱི་རེད། དེ་གཅིག་བྱས། གཉིས་པ་དེའི་ནང་ལ་ཨ་ནི་བསྒྱུར་ཐབས་ཀྱི་ལམ་སྟོན་དོན་ཚན་13གནང་ཡོད་རེད། འདི་ཕལ་ཆེར་ད་ལྟ་འཛམ་བུ་གླིང་གི་ནང་ལ་ཡུལ་ལུང་གཅིག་གི་སྐད་ནས་ཡུལ་ལུང་གཞན་དག་གི་སྐད་ལ་བསྒྱུར་ར་ཧ་ལས་པའི་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་གཅིག་སྲིད་གཞུང་རང་ཕྱོགས་ནས་ཨ་ནི་བསྒྱུར་སྟངས་ཀྱི་ལམ་ལུགས་དེ་མ་རེད་བསམ་གྱི་འདུག་ད་སུ་གཅིག་ལ་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་འདྲས་ཀྱི་ཞིབ་ཆ་གནང་ཡོད་རེད། དེ་ནས་མིང་ཚིག་ཐ་སྙད་དེ་ཚོ་གཏན་ལ་དབབ་སྟངས་དང་དེ་ཚོ་ལ་ཞིབ་ཆ་ག་འདྲས་གནང་ཤག་དེ་རྗེས་དུ་གཟིགས་དང་། བྱས་ཙང་བསྒྱུར་དག་པོ་བྱུང་བ་རེད། མཐུན་པོ་བྱུང་བ་རེད། གཅིག་མཐུན་བྱུང་བ་རེད། དེ་རེད། ད་དང་པོ་དེ་ལ་རེད། རྒྱ་གར་གྱི་སྐད་ལ་བོད་ཀྱི་སྐད། རྒྱ་གར་གྱི་སྐད་ལ་བོད་ཀྱི་སྐད་དུ་མིང་བཏགས་པ། བྱེད་ལོན་དན་འཛོམས་ཀྱིས་གཏན་ལ་དབབ་པའི་དེ་རེད་བ། དེ་ཐ་སྙད་མིང་ཚིག་དེ་ཚོ་ཡང་བྱེད་ལོན་དན་འཛོམས་པའི་ཐོག་ནས་གཏན་ལ་དབབ་ཀྱི་ཡོད་རེད་མ་གཏོགས། དེ་ལོ་ཙཱ་བ་གཅིག་གཉིས་གཅིག་གིས་ཨ་ནི་ལོ་ཙཱ་བ་དང་བསྒྱུར་མཁན་ལོ་ཙཱ་བ་ཁོ་རང་གིས་དེང་སང་ང་ཚོ་བྱས་པ་ནང་བཞིན་ལོ་ཙཱ་བ་དེ་གི་ཐ་སྙད་ཞིག་བཏགས། ཨ་ནི་དེ་ཐག་བཅད་འགྲོ་ཤོག་ཡ། དེ་འདྲས་རེད་དེ་ཡོད་མ་རེད། ད་ཐ་སྙད་མིང་ཚིག་རེ་རེ་ནས་ཡང་ཆོས་ཚིག་གི་བྱེད་ལོན་ལོ་པཎ་དན་འཛོམས་ཀྱི་ཐག་གཅོད་བྱེད་དགོས་ལབ་ཀྱི་ཡོད་རེད། གཏན་ལ་དབབ་པའི་མིང་ཚིག་གི་ཤན་སྦྱར་སྒྲ་སྦྱོར་ག་རེ་ཟེར་དགོས་རེད། བྱེ་བྲག་རྟོགས་བྱེད་ཆེན་མོ། བྱེ་བྲག་རྟོགས་བྱེད་ཆེན་པོ་འདིའི་ནང་ལ་ད་ལྟ་མིང་ཚིག་1000ལྷག་ཙམ་ཡོད་རེད། དེ་རྗེས་དུ་ཚང་མ་མིང་ཚིག་དེ་རྗེས་འདི་བྱེད་ལོན་ག་རེ་ཟེར་དགོས་རེད། བྱེད་ལོན་ལོ་པཎ་དན་འཛོམས་ཀྱི་ཐོག་ནས་ཐག་བཅད་བྱས་བཞག་མཁན་ཅིག་མ་གཏོགས། ལོ་ཙཱ་བ་མི་རེ་རེ་གིས་རེ་ཟུང་གིས་ཐག་བཅད་པ་ཅིག་རྩ་ནས་རེད་དེ་ཡོད་མ་རེད། དེ་ཆོག་གི་ཡོད་མ་རེད། དེ་འདྲ་ཆོག་གི་མེད་ཟེར་གསལ་པོ་བྱས་ལབ་བསྡད་ཡོད་རེད། བྱས་ཙང་འདི་རེད། བྱས་ཙང་ང་ཚོས་བསྒྱུར་དག་པོ་དེ་ཡག་པོ་ཡོང་དགོས་ཡ་དེ་འདི་འདྲ་བྱས་ཙང་བྱུང་བ་རེད་པ། རེད་པ། བྱེ་བྲག་རྟོགས་བྱེད་ཆེན་པོ་དང་བྱས། སྒྲ་སྦྱོར་བམ་པོ་གཉིས་པ་འདི། མཐར་བཙན་པོ་སྲས་འདས་དོ། བཙན་པོ་སྲས་ཟེར་དུས་ཁྲི་སྲོང་ལྡེ་བཙན་གྱི་སྲས། ཁྲི་ལྡེ་སྲོང་བཙན་གྱི་སྐུ་དུས་སུ། རྟ་ཡི་ལོ་ལ། འདི་སྒྲ་སྦྱོར་བམ་པོ་གཉིས་པ་ཁོ་རང་གི་ལོ་ལ། གང་དེ་ལ། ཕྱོགས་སྒྲིག་བྱས་པའི་སྐབས་ཀྱི་ལོ་དེ་དང་། ཕྱོགས་སྒྲིག་བྱས་པའི་སྐབས་ཀྱི་རྒྱལ་པོ་སུ་ཡིན་པ་དེ་དཔེ་གསལ་པོ་ལབ་བསྡད་ཡོད་རེད་པ། རྟ་ཡི་ལོ་ལ་ཁྲི་ལྡེ་སྲོང་བཙན་གྱིས་ཟེར་ནས། དེ་འདྲའི་ནན་པོ་ལབ་བསྡད་ཡོད་རེད་ད། བྱས་ཙང་ང་ཚོའི་ལོ་རྒྱུས་ཞེ་པོ། ག་རེ་ཟེར་དགོས་རེད། ངོམ་ཆོག་པ་རེད་འདུག་མ་གཏོགས་ཁ་སྐྱེངས་དགོས་ཡ་རེད་རྩ་ནས་མི་འདུག་འདི་གྱད་འདི། གང་ཡོད་པ་འདི་གྱད་འདི་ང་ཚོས་ཅིག་གི་བེད་སྤྱོད་ཡག་པོ་ཞིག་བཏང་ཡ་དང་། ཁོ་རང་སྐབས་མཚམས་དེ་ལ་བེད་སྤྱོད་བཏང་མ་ཐུབ་པའི་རྗེས་ལ་ལྷག་ན་འདི་ཕངས་པོ་རེད་ཟེར་བ། བྱས་ཙང་རྟ་ཡི་ལོ་ལ་བྱས་པ་རེད། ད་རྟ་ཡི་ལོ་འདི་རྒྱལ་ཆེན་14འཁེལ་བསྡད་ཡོད་རེད། རྒྱལ་ཆེན་14ལ་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེན་པོ་ཟེར་མཁན་ད་ལྟ་ང་ཚོའི་ལག་པ་ལ་ཡོད་དེ་གཉིས་འདི་ཕྱོགས་སྒྲིག་གནང་བ་རེད། རེད་པ། ཕྱོགས་སྒྲིག་གནང་སྟངས་གཏན་ལ་ཕབ་པ་རེད། དེ་རེད་པ། དེ་གཏན་ལ་ཕབ་པ་རེད། དེ་གཏན་ལ་ཕབ་པ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་བོད་ཀྱི་འགྱུར་འདི་གྱད་འདི་དག་པོ་ཡོང་ཡ། མཐུན་པོ་ཡོང་ཡ། གཅིག་གྱུར་ཡོང་ཡ་གི་རྒྱུ་རྐྱེན་རེད་པ། གཙོ་བོ་གཅིག་དེ་རེད། དེའི་ནང་ལ་གཏན་ལ་ཕབ་ཚར་བ་འདི། འདིའི་ནང་ལ་སྒྲ་སྦྱོར་བམ་གཉིས་དང་འདི་གྱད་ཀྱི་ནང་ལ་གཏན་ཕབ་ཚར་བའི་མིང་ཚིག་དེ་གྱད་འདི་ཕྱིན་ཆད་སུ་གཅིག་གིས་འགྱུར་བ་བཏང་ཆོག་གི་ཡོད་མ་རེད། དཔེ་ནན་པོ་བྱས་ནས་ལབ་ཡོད་ད་འདི་འོག་ལ། བྱས་ཙང་འདི་གྱད་རེད་བ། དེ་རེད། ད་འདི་ཆོས་སྐད་གཏན་ལ་དབབ་ཚུལ་འདི་ག་འདྲས་གཏན་ལ་ཕབ་ཡོད་རེད། ཕྱིན་ཆད་ག་འདྲས་གཏན་ལ་ཕབ་དགོས་ཀྱི་རེད། འདིའི་སྐོར་ལ་སྒྲ་སྦྱོར་བམ་པོ་གཉིས་པ་འདི་མགོ་ཁོ་རང་ལ་ག་འདྲས་ནན་པོ་གསལ་པོ་བྱས་ནས་གསུངས་ཤག་འདི་ལྟ་དང་། སྒྲ་སྦྱོར་བམ་པོ་གཉིས་པ་མགོར་རེད་བ། སྐད་ཀྱི་ལུགས་ཇི་ལྟར་བཀས་བཅད་པ་ལས་ཟེར་བ། སྐད་ཀྱི་ལུགས་ཇི་ལྟར་བཀས་བཅད་པ་ལས། ཁ་སང་ཁྲི་སྲོང་ལྡེ་བཙན་སྐབས་ལ་མདོ་གཉིས་བསྒྱུར་ནས། དེ་ནས་བྱས་ནས་ཨ་ནི། ཆོས་ཚིག་ལེགས་སྦྱར་གྱི་སྐད་ཀྱི་ཆོས་ཚིག་བོད་སྐད་ལ་གཏན་ལ་ཕབ་པ་དེ་ནས་བྱས་ནས་ད་ལྟ་རྒྱལ་རྒྱུད་14་བར་དུ། ལེགས་སྦྱར་གྱི་སྐད་ཀྱི་ཆོས་ཚིག་བོད་སྐད་ལ་གཏན་ལ་ཕབ་པ། ཇི་ལྟར་ཕབ་པ་དེ་ནང་བཞིན་ཕབ་ནས། ཕབ་ནས་ད་ལྟ་འདིར་བཀས་བཅད་གནང་ནས་གཏན་ལ་ཕབ་པ་དེ་ལས་སྦྱར་བ། ད་ལྟ་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་གཏན་ལ་ཕབ་བཞག་མཁན་དེ་ལས། སོ་སོ་ནས་ནམ་ཡང་བཅོས་ཤིང་འོག་ཏུ་མིང་གསར་དུ་འདོགས་སུ་མི་གནང་གིས་ལབ་འདུག་བ། གཏན་ལ་ཕབ་ཚར་བ་དེ་གྱད་ལས་གཞན་པའི་ལོ་སོ་སོ་ནས་སུ་དུས་ལོ་ཙཱ་བ་སོ་སོ་ནས། འགྱུར་གྱི་གྲྭ་སོ་སོ་ནས། འཆད་པའི་གྲྭ་ཟེར་འདུག་བ། འཆད་པའི་ཆོས་བཤད་ཉན་དང་འཆད་ཉན། རེད་བ། འཆད་ཉན་བྱེད་ས་གི་གྲྭ། འཆད་པའི་གྲྭ་དང་འགྱུར་གྱི་གྲྭ་ཟེར་བྱས་ནས་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་ཐ་སྙད་འདི་མིང་ཚིག་ཡོང་གི་འདུག་བ། དེང་སང་བྱས་ན། ཨ་ནི། ཆོས་བཤད་ཉན་གྱི་སྡེ་ཚན་རུ་གཅིག་འཆད་ཉན་བྱེད་ས་གི། འཆད་ཉན་བྱེད་སའི་སྡེ་ཚན་གཅིག་འགྱུར་གྱི་སྡེ་ཚན་གཅིག་ཡོད་འདུག་བ། བྱས་ཙང་སོ་སོ་ནས་ཟེར་དེ་ན་དེ་གཉིས་གཉིས་ཆ་འགྲོ་གི་རེད་སོགས་རེད་བ། འགྱུར་བའི་གྲྭ་དང་། ཨ་ནི་འཆད་པའི་གྲྭ་སོ་སོ་ནས་ཟེར་བ། བཅོས་ཤིང་ཟེར། དེ་གཏན་ལ་ཕབ་ཤོག་པ་འདི་ལ་ཚིག་རྩ་བ་ཉིད་ནས་བཅོས་བསྒྱུར་བྱེད་ཆོག་གི་མ་རེད་ད་བྱས་རེད་བ། བཅོས་ཆོག་གི་མ་རེད་བྱས་རེད་བ། བཅོས་ཡ་ཆོག་གི་མ་རེད། དེ་གྱད་ལས་གཞན་པའི་མིང་གསར་དུ་ཡང་བསྐྱར་བཏགས་ཆོག་གི་མ་རེད་ཟེར་ལབ་རོགས་དེ། བཅོས་ཤིང་འོག་ཏུ་མིང་གསར་དུ་འདོགས་སུ་མི་གནང་གིས། བཏགས་ཆོག་ཡག་གི་གནང་བ་ཡོད་མ་རེད་ད་ཟེར་ལབ་རོགས། གནང་བ་སྤྲད་ཀྱི་མེད་ཟེར་བ། འགྱུར་བ་དང་འཆད་པའི་གྲྭ་སོ་སོ་ནས་ཟེར་འདུག་བ། ད་འདི། འདི་རེད། ད་ལྟ་བར་དུ་གཏན་ལ་ཕབ་ཚར་མཁན་གྱི་མིང་ཚིག་ཐ་སྙད་དེ་གྱད་འདི། ཇི་ལྟར་གཏན་ལ་ཕབ་པ་ད་ག་རང་བེད་སྤྱོད་བྱས་པ་མ་གཏོགས་དེ་ལ་འགྱུར་བ་བཏང་ཡ་བསྒྱུར་བཅོས་བྱེད་ཡ་དང་། དེ་གྱད་འདི་གཏན་ལ་ཕབ་ཚར་བསྡད་ཡོད་པ་འདི། བཞག་ནས་དེ་ལས་གཞན་པའི་མིང་ཚིག་གསར་པ་ཅིག་བཏགས་ཡ་འདི་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ནས་འདི། དེ་རེད། ཚར་དེ་གྱད་དེ་ཆོག་གི་མ་རེད་ཟེར་ནས། ད་ཕྱིན་ཆད་འདོགས་སྟངས་དེའི་སྐོར་དེ་འདི་རེད་དེ། རེད་བ། ད་ཕྱིན་ཆད། ཇི་ལྟར་གཏན་ལ་དབབ་དགོས་རེད་བ། ད་ལྟ་ཇི་ལྟར་དབབ་སྟངས་འདི་གཉིས་ཆར་ལབ་ཀྱི་འདུག་བ། དེ་ཇི་ལྟར་སྔོན་ལ་ཕབ་ཚར་བའི་སྐོར་དང་ཕབ་སྟངས་སྐོར་ལ། སོ་སོའི་གྲྭར་བྱས་རེད་བ། མིང་འཆད་པ་ཆོས་ཀྱི་ཆོས་བསྒྱུར་མཁན་གྱི་གྲྭ་སོ་སོ་ནས། བསྒྱུར་བའི་གྲྭ་དང་འཆད་པའི་གྲྭ་སོ་སོ་ནས་བྱས་རེད་བ། ད་ལྟ་གཏན་ལ་ཕབ་ཚར་བའི་ཚིག་བྱེ་བྲག་རྟོགས་བྱེད་ཆེན་པོ་ལ་སོགས་པ་འདི་གྱད་ཀྱི་ནང་ལ་མིང་ཚིག་ཐ་སྙད་ཆ་ཚང་ཡོང་བ་རེད་བ། དེའི་ནང་ལ་མེད་པའི་མིང་ཚིག་ཐ་སྙད་གསར་པ་ཅིག་བཏགས་དགོས་ཡ་མང་པོ་ཡོང་གི་རེད་བ། འོ་དེ་ཡོད་ན་འདི་གི་འདོགས་སྟངས་གང་འདྲ་བཏགས་དགོས་རེད། དེ་ལམ་སྟོན་རེད། དེ་རེད། གྲྭ་སོ་སོར་མིང་འཆད་པར་མི་འདོགས་ཅིང་བྱས་རེད་བ། མི་འདོགས་པར་བྱས་རེད་བ། སོ་སོ་གིས་བཏགས་ཡ་ཡོད་མ་རེད། གྲྭ་བཏགས་ཆོག་མིང་ཚིག་ཐ་སྙད་བཏགས་ཆོག་གི་མ་རེད། ད་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ད་ནི། ཆོས་ཀྱི་གཞུང་དང་སྒྲ་ཡི་ལུགས་དང་། སྒྲ་ཡི་ལུགས་ལས་ཇི་སྐད་དུ་བྱུང་བའི་གཏན་ཚིགས་དང་། རེད་བ། ཆོས་ལ་ཇི་སྐད་དུ་འདོགས་པར་དཔྱད་དེ་འདི་རེད་བ། དཔེར་ན། ཐ་སྙད་མིང་ཚིག་གསར་པ་ཞིག་བཏགས་དགོས་ཀྱི་ཡོད་ན། ཐ་སྙད་མིང་ཚིག་གསར་པ་དེ་ལ་བོད་སྐད་ཀྱི་ཐ་སྙད་ག་རེ་བཏགས་དགོས་ས་རེད། དེ་ཁྱེད་རང་གིས་བསམ་འཆར་བཏོན་ཆོག་གི་རེད། བསམ་འཆར་བཏོན་ཡ་དེ་གི་ནང་ལ་ཐ་སྙད་མིང་ཚིག་གསར་པ་དེ་ཆོས་ཀྱི་གཞུང་དང་ཡང་མཐུན་པ། རེད་བ། བརྡ་སྤྲོད་ཀྱི་གཞུང་དང་ཡང་མཐུན་པའི། རེད་བ། བརྡ་སྤྲོད་ཀྱི་གཞུང་དང་མཐུན་པའི། ཨ་ནི། མཐུན་པའི། མཐུན་པ་བྱས། མཐུན་པ་དང་ཨ་ནི། ལེགས་སྦྱར་གྱི་ཐ་སྙད་དེ་ལ་བོད་སྐད་ཀྱི་ཐ་སྙད་འདི་བཏགས་ན་འོས་ཤིང་འཚམས་པ་ཡིན་པའི་རྒྱུ་མཚན་དང་བཅས་ཏེ། ཨ་ནི། ཡར་གོང་མ་ལ་ཞུ་དགོས་པ་རེད། ཡར་ཞུས་ནས་ཕའི་ནལ་ཨེ་པུ་རུ་ཝལ་དོན་དག་ལ། ཐ་སྙད་མིང་ཚིག་གཅིག་ལ་ལྟ་སྟེ་ག་འདྲའི་ནན་པོ་བྱས་ཤག་རེད་བ། སྒྲ་ལས་ཇི་སྐད་དུ་འབྱུང་བའི་གཏན་ཚིགས་དང་ཆོས་ཀྱི་སྐད་དུ་ཇི་ལྟར་གདགས་པར་དཔྱད་དེ་དཔྱད་པ་བྱས་ནས། ད་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཨ་ནི། ཕོ་བྲང་དུ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས། ད་ཡར་ཐ་མ་དེ་ལ་ཐག་བཅད་མཁན་འདི། ཡར་ཞུས་ནས་ཞུས་ནས་ཐ་མའི་ཐག་བཅད་མཁན་འདི་ད་སུ་རེད་ཟེར་ན་གཉིས་འདུག་བ་དེ། གཉིས་རེད། དེ་གཅིག་དེ། ཕོ་བྲང་དུ་བཅོམ་ལྡན་འདས་ཀྱི་འདུན་ས། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ཟེར་མཁན་དེ་དུ་བ། གཡས་གཡོན་དུ་བ་གཅིག་ལ་མི་ཚང་ནང་ལ་ཁང་ཆུང་རུ་དེ་འདྲས་གཡར་ནས་དེ་བ་བསྡད་བསྡད་མཁན་རེད་དེ་མི་འདུག་དེ། ལས་ཁུངས་ཚོགས་ས་དེ་རྒྱལ་པོའི་ཕོ་བྲང་གི་ནང་ལ་འདུག་བ་དེ། ཕོ་བྲང་དུ་བཞུགས་པའི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དང་། རེད་བ། དྷརྨ་ཞུ་ཆེན་ཚར་ཚལ་གྱི་གྲྭར། དྷརྨ་ཞུ་ཆེན་ཚལ་གྱི་གྲྭར་ཟེར་དུས་ཙང་ནི། རེད་བ། དྷརྨ་ཞུ་ཆེན་ཚལ་གྱི་གྲྭར། དྷརྨ་ཞུ་ཆེན་ཚལ་གྱི་གྲྭ་ཟེར་ཡ་འདི་ད་དེང་སང་བྱས་ན་ང་ཚོ་འདི་རེད། Editorial Board། ལོ་ཙཱ་བ་འོག་ནས་ལོ་ཙཱ་བ་ག་རེ་ཡིན་ནའི་རེད། འགྱུར་གྱི་གྲྭ། དེ་ཚོས་ཀྱི་ཆོས་གང་བསྒྱུར་ར་དེ་གྱད་དེ། ཨ་ནི་ཐ་མ་ཡ་གི། བསྒྱུར་བ་དེ་འགྲིག་གི་འདུག་འགྲིག་གི་མི་འདུག་ཞུ་དག་བྱེད་མཁན་དེ། ཨ་ནི། དྷརྨ་ཞུ་ཆེན་གྱི་གྲྭ་ལ་ཡར་ཕུལ་དགོས་པ་རེད། དྷརྨ་ཞུ་ཆེན་གྱི་གྲྭ་ལ་ཕུལ་ནས་ཨ་ནི་དྷརྨ་ཞུ་ཆེན་གྱི་གྲྭ་གི། གྲྭ་ནས་རེད་བ། དེ་སློབ་དཔོན་ཞུ་ཆེན་གྱི་ལོ་ཙཱ་བ་དེ་གྱད་ཚོགས་བསྡད་ཡོད་རེད་བ། ཞུ་ཆེན་གྱི་ལོ་ཙཱ་བ་དེ་གྱད་དེ་ལ། གྲྭ་ཟེར་དུས་ཙང་ན་ང་ཚོ་ཚོགས་པའི་བཟོ་འདྲ་ཅིག་རེད་བ། རེད་བ། དེ་ལ་ཡར་ཕུལ་ནས་མི་གཅིག་མ་ཡིན་པ་བྱས་ནས། དྷརྨ་ཞུ་ཆེན་གྱི་གྲས་དེ་མི་གཅིག་རེད་ཀྱི་ཡོད་མ་རེད། ལོ་ཆེན་གྱི་ལོ་ཙཱ་བའི་ཁྱུ་ཚོགས་གཅིག་དེ་གྱད་ལ་ཡར་ཕུལ་ནས་ཨ་ནི་ཁོ་རང་ཚོ་གིས་ཞིབ་དཔྱོད་བྱས་བརྟག་ཞིབ་བྱས་ནས་ཐ་སྙད་མིང་ཚིག་བཏགས་སྟངས་ཡིན་ནའི་རེད། ཨ་ནི་ཚིག་དང་དོན་གཉིས་ཆ་གི་ཆ་ནས་ཡིན་ནའི་རེད། བརྡ་སྤྲོད་ཀྱི་ཆ་ནས་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ཆ་ནས་ཡིན་ནའི་རེད། དེ་གྱད་ཚང་མ་ལ་ཞིབ་འཇུག་བྱས་ནས་ཨ་ནི་མཐུན་པ་ཅིག་འདུག་ན་འདི་འགྱུར་འདི་གཏན་འབེབས་བྱེད་སྟངས་རེད། འགྱུར་གྱི་གཏན་འབེབས་བྱེད་སྟངས་པོ་རོ་སེ་སི་དེ་རེད། འགྱུར་གྱི་པོ་རོ་སེ་སི་བྱེད་ས་དེ་ཙང་དེ་འདུག་བ། འགྱུར་གྱི་སྒྲ་དེ་པོ། མི་གཅིག་གིས་དེང་སང་ནང་བཞིན་བྱས་ནས་ལོ་ཙཱ་བ་གཅིག་གིས་བསྒྱུར་ཨ་ནི་ཐག་སྤ་རྒྱབ་ཤོར་བས་དེ་འདྲ་གས་མ་རེད། དེ་འགྱུར་སྟངས་དེ་ཞུ་ཆེན་གྱི་ལོ། འགྱུར་གྱི་གྲྭ་ནས། འགྱུར་གྱི་གྲྭ་ལ་ཕ་གི་ནང་ལ་འགྱུར་གྱི་ག་རེ་ཟེར་རེད། ལོ་ཙཱ་བ་གཅིག་དང་པཎྜི་ཏ་གཅིག་དང་ཁ་ཤས་ཉུང་མཐའ་ལ་གཉིས་ཡོད་རྒྱུ་རེད་བ། གཉིས་གསུམ་ག་ཚོད་ཡོད་ན་དེ་གྱད་ཀྱིས་བསྒྱུར་བ་དེ་གྱད་དེ་ཚང་མ་དྷརྨ་ཞུ་ཆེན་གྱི་གྲྭ་ལ་ཡར་ཕུལ་ནས་ཨ་ནི་ཡར་ནས་ཞུ་ཆེན་བྱས་ནས་གཏན་ལ་འཁེལ་དགོས་རེད། འདི་འགྱུར་རེད། དེ་ནང་བཞིན་བྱས་ནས་མིང་ཚིག་ཐ་སྙད་གསར་པ་གཅིག་གཏན་ལ་ཕེབས་དགོས་ཀྱི་ཡོད་ན་ཡང་། ལོ་ཙཱ་བ་ཚོས་ཞུ་ཆེན་གྱི་གྲྭ་གིས་ཨ་ནི་ཐ་སྙད་མིང་ཚིག་ག་ཚོད་རེ་ཞིག་ལྔ་10 15 20 30ག་ཚོད་ཡོད་ན་དེ་གྱད་དེ་ལེགས་སྦྱར་གྱི་སྐད་དེ་བྱས་ཨ་ནི། བོད་སྐད་ལ་མིང་གསར་དུ་གཅིག་བཏགས། བཏགས་པ་དེ་ཨ་ནི་ཆོས་ཀྱི་གཞུང་དང་བརྡ་སྤྲོད་ཀྱི་ལུགས་དང་མཐུན་པ་ཡོད་པའི་རྒྱུ་མཚན་དང་བཅས་ནས་ཨ་ནི་ཡ། བཅོམ་ལྡན་འདས་ཀྱི་རིང་ལུགས་དང་གི་འདུན་ས་དང་ཨ་ནི་ཞུ་ཆེན་གྱི་གྲྭར་ཡར་ཕུལ་དགོས་པ་རེད་བ། དེ་ཞུ་ཆེན་གྱི་གྲྭར་ཕུལ་ནས་སྙན་དུ་ཞུས་ནས་འདུག་བ། ཡར་ཕུལ་ནས་ཨ་ནི་སྙན་སེང་ཞུ་དགོས་པ་དང་ང་ཚོ་འདི་འདྲ་ཅིག་འདི་འགྲིག་འདུག་འགྲིག་མི་འདུག་ཞིབ་འཇུག་གནང་རོགས་གནང་ཟེར། གཟིགས་ནས་ཟེར་བ། སྙན་དུ་ཞུས་ནས་ད་ཡ་ནས་ཨ་ནི་དེ་གྱད་དེ་འགྲིག་བཞག་ཟེར་ནས་གཏན་ལ་ཕབ་སོང་ན། ད་གང་གཏན་ལ་ཕབ་པ་དེ་གྱད་དེ། གཏན་ལ་ཕབ་སྟངས་དེ་འདི་རེད་དེ། བཙན་པོའི་བཀས་བཅད་པའི་མིང་ཚིག་ད་རང་དེ་བྱེ་བྲག་རྟོགས་བྱེད་ཆེན་པོ་དང་སྒྲ་སྦྱོར་བམ་པོ་གཉིས་པ་འདི། རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱིས་བཀས་བཅད་གནང་ནས། འདི་འདྲ་བྱས་ནས་གཏན་ལ་ཕབ་ཤོག་ཟེར་ནས་བཀས་བཅད་གནང་བཞག་པའི་དཀར་ཆག་འདི་ལ་དཀར་ཆག་ཟེར་དེ་གི་གོ་དོན་དེ་འདི་ལ་གོ་ཡ་རེད་འདུག་ངས་བྱས་ན་ད་ག་གོ་ཡ་རེད། སྒྲ་སྦྱོར་བམ་པོ་གཉིས་པ་དང་། ག་རེ་ཟེར་དེ་བྱེ་བྲག་རྟོགས་བྱེད་ཆེན་པོ་གི་ཐོ་གཞུང་བྱུང་ཡོད་ར། མིང་ཚིག་གི་ཐོ་གཞུང་བྱུང་དགོས་ར་བ། ད་ལྟ་ས་ཡི་གི་ཁྲི་སྲོང་ལྡེ་བཙན་སྐབས་ནས་བྱས་ནས་ཐོ་གཞུང་མིང་ཚིག་ཐ་སྙད་མར་བསགས་བཞག་པའི་ཐོ་གཞུང་ར་བ་ཅིག་ཐོ་གཞུང་དེ་ལ་དཀར་ཆག་ཟེར་དུས་དེ་འདྲར་གོ་ཡ་ར་བ། ཨོ་དེ་གི་ནང་ལ་དཀྱུས་ལ་ཡར་གནས་ཤོག་བྱས་རེད། དཀྱུས་ལ་གནས་ཤོག་བྱས་རེད། འདི་བྱས་ཙང་824གི 814གི་རྗེས་ལ། མིང་ཚིག་ཐ་སྙད་གཏན་ལ་ཕབ་དགོས་ཡ་དང་ཆོས་བསྒྱུར་སྟངས་ཀྱི་རིམ་པ་དེ་གྱད་དེ་ག་འདྲ་བྱེད་དགོས་ཀྱི་ཡོད་པའི་དེ་གི་ལམ་སྟོན་རེད་དེ་འདུག་བ། བྱས་ཙང་མིང་ཚིག་ཐ་སྙད་རེ་རེ་ནས་ཨ་ནི་སློབ་དཔོན་གཅིག་དང་གཅིག་ལོ་ཙཱ་བ་གཅིག་གཉིས་ཀྱིས་བློས་བྱས་ཀྱི་ཐག་གཅོད་བྱེད་ས་མེད་པ་ས་ཡི་གི་བར་དུ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དང་ཞུ་ཆེན་གྱི་ལོ་ཙཱ་བ་བར་དུ་ཕྱིན། ཨ་ནི་དེ་ནས་ཞིབ་འཇུག་གནང་ནས་ཐག་བཅད། དེ་ནས་ཐག་གཅོད་བྱས་བཞག་པ་དེ་ཨ་ནི་དཀར་ཆག་གདན་ཁ་མ་རེད། འདིའི་ནང་ལ་ག་རེ་ཟ། སྒྲ་སྦྱོར་བམ་པོ་གཉིས་པའི་མ་རེད། བྱེ་བྲག་རྟོགས་བྱེད་ཆེན་པོའི་ནང་ལ་གནས་ཡ་རེད། བྱས་ཙང་བྱེ་བྲག་རྟོགས་བྱེད་ཆེན་པོའི་ནང་ལ་ད་ལྟ་ང་ཚོའི་ནང་ལ་བྱེ་བྲག་རྟོགས་བྱེད་ཆེན་པོ་ལ་1400ཡིན་ན་ག་ཚོད་གཅིག་བར་ཐང་ཆེར་ཐོན་གྱི་རེད་ཨང་གི་དེ། དེའི་ནང་ལ་ཨེན་ཊི་རེད་བ། མིང་ཚིག་1400ལྷག་ཙམ་ཡོད་རེད། ཡིན་ན་ཡང་གཏན་ལ་ཕེབས་པའི་སྐབས་ལ་814སྐབས་ལ། དེ་ལ་དེ་ཉུང་ང་ཡོད་ཀྱི་རེད་བ། ཕྱིས་ནས་བསྣན་ཡོད་ཀྱི་རེད་བ། ཡིན་ནའི་ད་ཕྱིས་ནས་བསྣན་པ་ག་རེ་རེད། དེ་སྔོན་ལ་ཡོད་མཁན་དེ་གྱད་ག་རེ་རེད། འདི་ད་ལྟ་ང་ཚོ་བཤད་དཀའ་ལས་ཁག་པོ་རེད་ཤག་ཡིན་ནའི་གཅིག་བྱས་ན་ཞིབ་ཚགས་པོ་བྱས་ནས་བྱས་ན་གཅིག་བྱས་ན་ཏོག་ཟུར་ཙམ་ཧ་གོ་ཡ་མེད་འགྲོ་བསམ་གྱི་འདུག་ཡིན་ན་ད་འདི་གལ་ཆེན་པོ་གང་ཡང་མ་རེད། ཡིན་ན་འདི་གཏན་ལ་ཕབ་སྟངས་འདི་ཧ་ལས་པའི་ནན་པོ་གཅིག་བྱས་ནས་གསུངས་འདུག་བ། ག་རེ་གཅིག་འགྲོ། ཡར་འགྲོ་དེ་དང་། སྐད་ཀྱི་ལུགས་འདི་རེད་དོ། འདི། བྱས་ཙང་འདི་ད་དོམ་རུབ་བརྒྱབ་ནས་འདི་འདྲ་ཞིག་ཡིན་ས་རེད། སྐད་ཀྱི་ལུགས་འདི་རྒྱ་གར་གྱི་སྐད་ཀྱི་མིང་ཚིག་བོད་ཀྱི་སྐད་དུ་བཀས་བཅད་ནས་གཏན་ལ་ཕབ་པ་ནས། གཏན་ལ་ཕབ་ནས་བྱེ་བྲག་ཐོགས་བཅས་ཆེན་པོ་དང་སྒྲ་སྦྱོར་བམ་པོ་གཉིས་ཀྱིས་དཀར་ཆག་གི་དཀྱུས་སུ་གནས་ཤོག་ཟེར་ནས་དཀྱུས་སུ་གནས་ཤོག་ཟེར་ཏེ། ད་ལྟ་དེ་ལ་ཐ་མ་ཚིག་དེ་རེད། དཀྱུས་ལ་གནས་ཟེར་ཞིག་འདུག་བ། དཀྱུས་གནས་ཟེར་ཏེ་དེའི་ནང་ལ་ཡང་གནས་ཤོག་ཟེར་ནས་གསུང་བའི་སྐད་ཆ་རེད་འདུག་བ། དང་དཀར་ཆག་ཏུ་དཀྱུས་སུ་གནས་པ་དག་ལ་དག་ལག་བསྟར་བྱེད་དུ་བཅུག་པ་ལ། ལས། སྒྲ་སྒྱུར་གྱི་ལོ་ཙཱ་བའམ་འཆད་པའི་འགྱུར་སོ་སོ་ནས་བྱ་ས་ཡོད་མ་རེད་བྱས་ནས། ད་འདི་ད་ལྟ་གོང་བཤད་པ་དེ་རྗེས་དེ་སྡོམ་དེ་རེད། ད། གོང་གསལ། ད་ཁོ་དཀར་ཆག་ཚིག་ལ་མ་ཤིན་ཏུ་ཡོད། འོ་འདི་ཡིན་པ་རེད། ད་འདི་དཀྱུས་སུ་གནས་ཤོག་ཟེར་དེ་རེད་པ། དཀར་ཆག་གི་དཀྱུས་སུ་གནས་ཤོག་ཟེར་དེ། ད་ལྟ་གོང་དུ་ཞུས་པ་ད་ག་རང་རེད། རྒྱལ་ཆེན་14་གི་རྗེས་ལ། རྒྱལ་ཆེན་14་གི་རྗེས་ལ། ཨ་ནི་ཆོས་ཀྱི་མིང་ཚིག་གསར་དུ་བཏགས་དགོས་ཡ་ཅིག་ཡོད་ན། དེ་ཨ་ནི་གཏན་ལ་ཕབ་སྟངས་དེ། འགྱུར་གྱི་ལོ་ཙཱ་བ་དང་གྲྭ་སོ་སོ་ནས། ལེགས་སྦྱར་གྱི་སྐད་མིང་ཚིག་དེ་གི་སྐད་དོད་ཅིག་བོད་སྐད་ཅིག་བཏགས་ནས་མིང་ཅིག་བཏགས་པ་དེ་ཆོས་ཀྱི་གཞུང་དང་བརྡ་སྤྲོད་ཀྱི་གཞུང་དང་མཐུན་གྱི་ཡོད་པའི་རྒྱུ་མཚན་དང་བཅས་ནས་ཡར་བཅོམ་ལྡན་འདས་ཀྱི་རིང་ལུགས་འདུན་ས་དང་ཨ་ནི་ཞུ་ཆེན་ཚོ་ལ་ཡར་ཕུལ། ཕུལ་ནས་ཨ་ནི་ཡར་ནས་དེ་ཐག་གཅོད་བྱུང་ནས་འགྲིག་ཤག་ཟེར་བྱས་ནས། རེད་བ། འགྲིག་པའི་ཆོག་མཆན་དེ་ཐོབ་པའི་ཉི་མ་དེ་ནས་བྱས་ནས་ཨ་ནི་མིང་ཚིག་དེ་གྱད་དེ་སྒྲ་སྦྱོར་བམ་པོ་གཉིས་པའི་མ་རེད། བྱེ་བྲག་ཐོགས་བཅས་ཆེན་པོའི་ད་ལྟ་ཐོ་གཞུང་དེ་གི་དཀྱུས་ལ་ཨ་ནི་མཐུད་དགོས་ཀྱི་རེད་ཟེར་ནས་དེ་སྐད་ཆ་རེད་འདུག་བ། དེ་རེད། ད། ད་འདི་ཕལ་ཆེར་དམིགས་བསལ་ཐད་ནས་ཕལ་ཆེར་མང་པོ་བྱས། ཨོ་ད་འདི་ད་རེད་དོ། ད་ཅང་དེ་ཨ་མ་འདི་རེད། ད་ད་ལྟ་གོང་དུ་དེ་ག་རེ་བཤད་པ་རེད་ཟེར་དུས་ཙམ་ནས། ཁྲི་སྲོང་ལྡེ་བཙན་གྱི་སྐབས་སྐུ་དུས་ནས་མཚོ་སྐྱབས་ནས་ཨ་ནི་ཆོས་ཕྱོགས་ཀྱི་ལས་དོན་མཐའ་དག་གི་བྱེད་སྒོ་དེ་གྱད་བྱེད་སྒོའི་འགན་འཁུར་བཞེས་མཁན་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གིས་གནང་གི་ཡོད་རེད་ཟེར་ནས་དེ་ང་ཚོས་ལབ་པ་རེད་པ། དེ་ལབ་ཡས་དེ་ད་ལྟ་ང་ཚོ་འདིའི་བར་དུ་སྦ་བཞེད་དང་། སྒྲ་སྦྱོར་བམ་པོ་གཉིས་པ་དང་ག་རེ་ཟ། བྱེ་བྲག་ཐོགས་བཅས་ཆེན་པོ། ཁོ་རང་ཚོ་ནང་གཞུང་དེ་གྱད་ཀྱི་ནང་ལ་བཤད་པ་དེ་གྱད་ཁུངས་བྱས་ནས་ང་ཚོས་ལབ་པ་རེད། ཁུངས་ལུང་གི་ཡིག་ཆ་དེ་གྱད་ལས་གཞན་པའི་ཡང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་གིས་ཆོས་ཕྱོགས་ཀྱི་ལས་དོན་གཞན་དག་ལ་འགན་འཁུར་ཐུབ་མཁན་ཞིག་ཡོད་པའི་དཔེ་མཚོན་རུ་གཞན་དག་ཅིག་འདི་འགྲིག་འདུག་བསམ་འདུག་འདི་འདི་རེད། ཁྲི་ལྡེ་གཙུག་བརྟན་རལ་པ་ཅན་གྱི་སྐུ་དུས་སུ་ཡང་རེད་བ། ཆོས་ཕྱོགས་ཀྱི་བྱེད་སྒོའི་ཞལ་བཀོད་གཟིགས་སྐྱོང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱིས་གནང་གི་ཡོད་པའི་སྒྲུབ་བྱེད་རུ་འདི་དཔེ་མཚོན་རུ་གཅིག་འདི་ག་རེ་ཟེར་ན། འདི་ཡིན། དཀར་ཆག་ལྡན་དཀར་མ་ཟེར་འདི་ང་ཚོ་བོད་ཀྱི་བོད་སྔ་རབས་པའི་སྐབས་ལ། ཨ་ནི། དམ་པའི་ཆོས་བོད་ཀྱི་སྐད་དུ་གང་བསྒྱུར་བ་དེ་གྱད་དེ་གི་དཀར་ཆག་གསུམ་ཡོད་རེད། དཀར་ཆག་གསུམ་པོ་འདི་ནང་ནས་དཀར་ཆག་ལྡན་དཀར་མ་ཟེར་འདི་དཀར་ཆག་གཅིག་རེད། བྱས་ཙང་དཀར་ཆག་ལྡན་དཀར་མའི་ནང་ལ་ཚིག་འདི་འདྲ་ཞིག་འདུག་བ། དཀར་ཆག་ལྡན་དཀར་མའི་ལུང་རེད། འདི་ངས། འདི་ནང་ལ་ངའི་སྐད་ཆ་ཞེ་དྲག་ཡོད་མ་རེད། མང་ཆེ་བ་དེ་ལུང་རྐྱང་རྐྱང་ཁོ་རང་ཁུངས་ག་རེ་ཟེར་ན་ཡིག་ཆ་འདི་ཅིག་ངོ་སྤྲོད་བྱས་མ་གཏོགས་ངའི་བསམ་ཚུལ་བཤད་ཀྱི་མ་རེད་བ། རེད། དེ་རེད། བྱས་ཙང་འདི་གི་ནང་ལ། ལྡན་དཀར་མ་ནང་ག་རེ་གསུངས་ཡོད་ཟེར་ན་འདི་རེད། བོད་ཀྱི་རྒྱལ་ཁམས་སུ་ཟེར་ལབ་འདུག་བ། དམ་པའི་ཆོས་བསྒྱུར་ཚར་གྱི་མཚན་བྱང་དཀར་ཆག་བྲིས་ཤིག་ཅེས་ཟེར་ནས། བྲིས་ཤིག་ཅེས་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ནས་ཏེ། བོད་ཀྱི་རྒྱལ་ཁམས་སུ་དམ་པའི་ཆོས་ག་ཚོད་བསྒྱུར་ཡོད་པ་དེ་གྱད་དེ་གི་ཐོ་གཞུང་དཀར་ཆག་ཅིག་བྲིས་ཤོག་ཟེར་ནས་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་ནས་བཀའ་ཕེབས་སོང་ཟེར། དེ་རེད་པས། དེ་རེད་པ། རེད་པ། བཀའ་ཕེབས་སོང་། ཨ་ནི་ཕེབས་པ་ནང་བཞིན་བྱས་ནས་ཨ་ནི་འབྲུག་གི་ལོ་ལ། འདི་དཀར་ཆག་གདེངས་ཀ་མའི་འདི་ཕྱོགས་སྒྲིག་བྱས་པའི་ལོ་དེ་རེད། ཨ་ནི་འབྲུག་གི་ལོ་ལ་རེད་པ། དམ་པའི་ཆོས་བསྒྱུར་ཚར་གྱི་མཚན་བྱང་བམ་པོ་དང་། ཕྱིས་སུ་ཚིག་དེ་གཏན་ལ་ཕབ་ནས་ཡི་གེ་ལ་བྲིས་པ་ཡིན་ཟེར་དེ་ལབ་འདུག་ག། བྱས་ཙང་དཀར་ཆག་གདེངས་ཀ་མ་འདི། དཀར་ཆག་གདེངས་ཀ་མ་ནང་འདི་གསལ་པོ་བྱས་ནས་ལབ་གསལ་གྱི་ཡོད་རེད། གཞན་དག་གཉིས་ནང་ལ་དམིགས་བསལ་གསལ་གྱི་ཡོད་མིན། གཞན་དག་གཉིས་ནང་ནས་མཆིམས་ཕུ་ཟེར་མཁན་དཀར་ཆག་མཆིམས་ཕུ་མ་ཟེར་དེ་ད་དུང་ང་ཚོ་རག་པ་རག་གི་ཡོད་མ་རེད། འཕང་ཐང་མ་ནང་ལ་ཚིག་འདི་འདྲ་དངོས་སུ་དེ་འདྲ་ལབ་བཞག་པ་སྐད་མཐོང་མ་སོང་། ཡིན་ན་ཡང་གདེངས་ཀ་མ་འདི་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི་དམ་ཆོས་བོད་སྐད་ལ་བསྒྱུར་ཆོག་དེ་གྱད་དེ་གི་ཐོ་གཞུང་དཀར་ཆག་བྲིས་ཤོག་ཟེར་ལབ་ཡོད་ན། ཨ་ནི་གཞན་དག་གཉིས་དེ་ཡང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་འདི་གིས་གསུངས་པ་ལ་བརྟེན་ནས་བྱས་པ་ཡིན་པ་ཐག་ཆོད་རེད། ག་རེ་ཟེར་ན་འདི་དཀར་ཆག་གདེངས་ཀ་མ་འཕང་ཐང་མ་མཆིམས་ཕུ་མ་ཟེར་ཡ་འདི་ཕོ་བྲང་གསུམ་ལ་ཡོད་པའི་ཕོ་བྲང་དེ་དང་དེ་གི་ནང་ལ་ཡོད་པའི་དཔེ་ཚན་དེ་གྱད་དེ་གི་དཀར་ཆག་རེད་འདུག་བ། མ་གཏོགས་འདི་སྔ་མོ་གཅིག་ཡོད་པ་བྱས། དེའི་སྒང་ལ་གཅིག་གཉིས་པ་དེ་གི་ཁ་སྣོན་བྱས་ནས་གཉིས་པ་དེ་བྱས། གཉིས་པ་དེའི་སྒང་ལ་གསུམ་པ་དེ་ཁ་སྣོན་བྱས། དེ་རེད་དེ་མི་འདུག་བ། དེ་ཁ་ཁ་རེད། བྱས་ཙང་འདི་གདེངས་ཀ་མ་འདི་ཕོ་བྲང་གདེངས་ཀ་མ་ལ་ཡོད་པའི་བཞུགས་པའི་ཆོས་ཚན་དེ་གྱད་དེ་དཀར་ཆག་དེ་དཔེ་ཐོ་དེ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི་བཀའ་གནང་ནས་ཕྱོགས་སྒྲིག་བྱས་པ་ཡིན་ན། ཨ་ནི་གཞན་དག་གཉིས་དེ་ཡང་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་གི་བཀའ་གནང་ནས་ཕྱོགས་སྒྲིག་བྱས་པ་ཡིན་པ་འདི་ཤེས་ཤེས་པ་རེད་ཟེར་བ། བྱས་ཙང་འདི་གིས་ག་རེ་གྲུབ་ཐུབ་ཡ་རེད་ཅེས་འདུག་ཟེར་ན། བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དེ་གིས་ཆོས་ཕྱོགས་ཀྱི་ལས་དོན་མཐའ་དག་གི་འགན་འཁུར་བ་ཐུགས་འགན་བཞེས་ནས་གནང་གི་ཡོད་པ་དེ་དཔེ་མཚོན་རབ་རབ་ཅིག་འཕྲོད་ཀྱི་འདུག་བ། ད་ཆུ་ཚོད་ག་ཚོད་རེད་འདུག་བཞི་དང་20བྱས་ན་ཕལ་ཆེར་འདི་ཡིན་མེད། ད་ལྟ་ག་ཚོད་རེད་འདུག 19ཙམ་འདི་40ཡས་མས་བྱས་པ་རེད། ཕལ་ཆེར་དེ་ནི་དེ་བཞག་ན་ཡག་ས་རེད། རེད་པ། ད་བཞི་དང་ག་ཚོད། 20རེད་པ། སྐར་མ་10ཞིག་མ་ཟིན་འགྲོ་ད། དེ་རེད། འདི་སྒྲུང་འདི་མ་ཆ་ཚང་ཞིག་འགྲོ་ན་ཡག་པོ་འདུག་བསམ་འདུག་དེ་རེད། དེ་ནས་ཆད་པ། ཆད་པ་དང་གུར་གྱི་སྒྲ་སོ་སོ་ནས་ད་འདི་ཏིག་ཡི་གེ་གཅིག་ལྷག་པ་འདྲ། ཆད་པ་དང་། དང་ཅེས་ཆད་པ་འདྲ། ཆད་པ་དང་གུར་གྱི་སྒྲ་སོ་སོ་ནས་བསྒྱུར་བ་རྣམས་ཞུས་ཆེན་གྱི་ལོ་ཙཱ་བ་དག་གིས་ཞུས་ཆེན་བྱས་ནས་གཏན་ལ་ཕབ་ཡོད་པའི་དཔེ་མཚོན། ད་རང་ང་ཚོ་གོང་དུ་ག་རེ་བཤད་པ་རེད་ཟེར་དུས། གུར་གྱི་སྒྲ། གུར་གྱི་སྒྲ་རེད་པ། དེང་སང་བྱས་ན་Translation Unit། གུར་གྱི་སྡེ་ཚན་དེ་གྱད་དེ་ནས་ཁོ་རང་ཚོ་གིས་ག་རེ་བསྒྱུར་བཞག་པ་དེ་གྱད་དེ། ཨ་ནི་ཡར་མཐའ་མ་དེ། ཨ་ནི་དྷརྨ་ཞུས་ཆེན་ཚལ་གྱི་ཚལ་ལ་ཡར་ཕུལ། ཨ་ནི་དྷརྨ་ཞུས་ཆེན་ཚལ་གྱིས་ཞུ་སྒྲིག་གནང་། ཞུ་སྒྲིག་གནང་ནས་ཨ་ནི་འགྲིག་འགྲིག་བསྡད་ཡོད་ན་ད་འགྲིག་ཤག་ཟེར་ནས་ཨ་ནི་གཏན་ལ་ཕབ་ཀྱི་ཡོད་རེད་པ། གཏན་ལ་ཕབ་ཀྱི་ཡོད་རེད་ཟེར་ནས་ད་རང་ང་ཚོ་དེ་ལབ་པ་རེད་པ། དེ་ལབ་པ་དེ་ནང་བཞིན་ཅིག་བྱེད་ཀྱི་ཡོད་པའི་དཔེ་མཚོན་རབ་ཅིག་བསྡད་འདུག་བསམ་གྱི་འདུག་དཔེ་མཚོན་འདི་འདུལ་བ་ལུང་ཕྲན་ཚེགས། འོ་ཡ་འགྲིག་སོང་གྲོགས་པོ། འདུལ་བ་ལུང་ཕྲན་ཚེགས་ཀྱི་འགྱུར་བྱང་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་ཆེན་ཞི་བ་འཚོ་ཕེབས། ཨ་ནི་སད་མི་དགེ་འདུན་གྱི་སྡེ་ཚུགས། དགེ་འདུན་གྱི་སྡེ་ཚུགས་ཚར་བའི་རྗེས་ལ་ཆོས་བསྒྱུར་ཡས་ཀྱི་འགོ་ཚུགས་པ་དེ་གི་ནང་ནས་ཆོས་ག་རེ་སྔ་ཤོས་བསྒྱུར་ཡོད་ཟེར་ན། འདུལ་བའི་ལུང་སྡེ་བཞི་དེ་སྔ་ཤོས་ཀྱི་གྲངས་ལ་བསྒྱུར་ཡོད་རེད་བསམ་གྱི་འདུག་དེ་བསྒྱུར་དགོས་ཀྱི་རེད་བ། ག་རེ་ཟེར་ན། འདུལ་བ། དགེ་འདུན་གྱི་སྡེ་ཚུགས་ཚར་སོང་ན་དགེ་འདུན་དེ་གི་དེ་གྱད་དེ་གི་ཉམས་ལེན་བྱེད་ཡས་ཀྱི། ལག་ལེན་བྱེད་ཡས་ཀྱི་གཞུང་དེ་འདུལ་བ་ལུང་སྡེ་བཞི་དེ་རེད་བ། དེ་བོད་སྐད་ལ་སྔོན་ལ་བསྒྱུར་དགོས་ཀྱི་རེད་བ། བྱས་ཙང་བསྒྱུར་བའི་ནང་ནས་སྔ་ཤོས་ཅིག་ཡིན་དགོས་ཀྱི་རེད་བ། དེ་གི་འགྱུར་བྱང་ནང་ལ་འདི་རེད། སྔོན་བསྟན་པ་སྔ་དར་ལ། སྔ་དར་བ་ལ་ལུང་ཕྲན་ཚེགས་ཀྱི་གཞི། རེད་བ། སྔ་དར་གྱི་སྐབས་ལ་ལུང་ཕྲན་ཚེགས་ཀྱི་གཞི་འདི། རེད་བ། བསྒྱུར་བའི་དུས་སོ་བྱས། ལོ་ཙཱ་བ་དུ་མས་དུམ་བུ་མང་པོར་བགོས་ནས་སོ་སོར་ཐ་དད་དུ་གྱུར་པས་བསྡད་འདུག་བ། ལོ་ཙཱ་བ་མང་པོ་ཟེར་འདི་སྤྱིར་བཏང་ནས་འདུལ་བ་ལུང་ཕྲན་ཚེགས་འདི་གཞུང་འོ་ཆེན་པོ་རེད། བམ་པོ་800ལྷག་80ལྷག་ཙམ་ཡོད་རེད། ཡིན་ན་འདི་རྗེས་དེ་ལོ་ཙཱ་བ་མང་པོ་ལ་བགོ་བཤའ་བརྒྱབ་ནས་བསྒྱུར་དུ་བཅུག་པ་རེད་བྱ་རེད་པ། གྱུར་པས། གླེགས་བམ་གཅིག་ཏུ་འཐོམས་པའི་ཚེ་ན་བསྒྱུར་ནས་ཨ་ནི་ཚང་མ་ཚུར་བྱེ་མ་གླེགས་བམ་གཅིག་ཏུ་འཐོམས་ནས་འཐོམས་པ་རེད་པ། འཐོམས་དགོས་རེད་པ། འཐོམས་པའི་ཚེ་ན་གནས་གཅིག་ཏུ་མ་ཚང་བའི་དེབ་ཟེར་བ། གཅིག་ཚུར་འཐོམས་ཡོང་དུས་ཙང་ནས་ཚང་མ་ཆ་ཚང་དེ་རུག་རུག་ས་ཆ་གཅིག་སྒང་ལ་སླེབས་མ་ཐུབ་པ་བྱས། དེ་སླེབས་མ་ཐུབ་པའི་རྒྱུ་མཚན་གྱིས། ལོ་ཙཱ་བ་ཆེན་པོ་དཔལ་འབྱོར་གྱིས་རྫོགས་པར་ཞུ་ཆེན་མ་གྲུབ་པས་ཟེར་བསྡད་འདུག་ལོ་ཙཱ་བ་མང་པོས་བསྒྱུར་བཞག་པ་དེ་གྱད་དེ་བྱེ་མ་ཚུར་རུག་རུག་བྱས་ནས་བསྡུས་ཡོང་དུས་ཙང་ནས་ཕྱོགས་གཅིག་ལ་ཆ་ཚང་བསྡུ་མ་ཐུབ་པ་ཡིན་ཙང་། མ་བསྡུས་པ་དེ་གྱད་དེ། ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་ཆེན་པོ་ལོ་ཙཱ་བ་དཔལ་འབྱོར་གྱིས་རྫོགས་པར་ཞུ་ཆེན་མ་གྲུབ་པ་རེད་ཟེར་བ། ཟེར་དུས་ཙང་ནས། ལོ་ཙཱ་བ་མང་པོ་གཅིག་ལ་བགོ་བཤའ་བརྒྱབ་ནས་བསྒྱུར་བཞག་པ་དེ་གྱད་དེ་མཐའ་མ་ཞུ་ཆེན་གྱི་ལོ་ཙཱ་བ་གཅིག་གིས་ཞུ་སྒྲིག་བྱས་མི་དགོས་པ་འདི་དེ་ཟེར་བ་འདུག་བ། རེད་བ། མ་གྲུབ་པའི་འཁྲུག་ཆ་དུ་མར་བྱུང་བ་དེ་གྱད་དེ་ཨ་ནི་བསྟན་པ་ཕྱི་དར་སྐབས་ལ་ཨ་ནི་སླར་ཡང་དེ་གྱད་བསྒྲིགས་པ་ཡིན་ཟེར་ནས་དེ་གཅིག་གསུང་གི་འདུག་བྱས་ཙང་འདི་གིས། ལོ་ཙཱ་བ་དུ་མ་གི་མང་པོ་གིས་བསྒྱུར་བཞག་པ་དེ་གྱད་དེ་ཐ་མ་ཐ་མ། ལོ་ཆེན་གཅིག་གམ་གཉིས་ཀྱིས་ཞུ་སྒྲིག་གནང་ནས། རེད་བ། ཆུ་རྒྱ་ཟབ་མོ་ལ་སྡུད་ཀྱི་ཡོད་རེད། དེ་བྱས་ཙང་བསྒྱུར་དག་པོ་དང་མཐུན་པོ་ཡོང་ཡ་ཆ་རྐྱེན་གཅིག་ཙིག་ཙིག་ཙིག་རེད། འགྲིག་སོང་། འགྲིག་མ་སོང་ཨ། དེ་ནས་གཉིས་པ་དེ། འདི་ཡང་འདི་རེད་བསམ་གྱི་འདུག་དཔེར་ན་ང་ཚོ་ད་ལྟ་བཀའ་བསྟན་གྱི་ནང་ལ་ཡོད་པའི་གཞུང་འདི་གྱད་ཀྱི་ནང་ལ། མང་པོ་གཅིག་ལ། དཔེར་ན་འདི་འདྲ་རེད། བཀའ་འགྱུར་གྱི་ནང་ལ་ཡོད་པའི་ང་ཚོ་འདུལ་བ་ལུང་སྡེ་བཞི་པོ་ཏི་13ཡོད་རེད་པ། པོ་ཏི་13པོ་དེ་གྱད་དེ་གི་ཚང་མའི་མཚན་བྱང་ལ་ཅོག་རོ་ཀླུའི་རྒྱལ་མཚན་དང་། ལོ་ཙཱ་བ་དཔལ་གྱི་ལྷུན་པོ་དང་ཀ་བ་དཔལ་བརྩེགས་གསུམ་གྱི་མཚན་འདུག་བ། གསུམ་གྱི་མཚན་མ་གཏོགས་མི་འདུག་བ། བྱས་ཙང་འདི་འདུལ་བ་ལུང་སྡེ་བཞི་པོ་ཏི་13འདི་ཁོ་ཚོ་གསུམ་པོ་གཅིག་པོ་གི་འགྱུར་རེད། འདི་དོན་དག་ཡིན་ས་མ་རེད་བ། ལོ་ཙཱ་བ་གཞན་དག་མང་པོའི་འགྱུར་རེད། འདི་ཐ་མ་ཞུ་ཆེན་གྱི་ལོ་ཙཱ་བ་འདི་གསུམ་གྱིས་གཏན་ལ་ཕབ་པ་ཡིན་ཙང་། ཐ་མ་དེ་ལ་ཞུ་ཆེན་གྱི་ལོ་ཙཱ་བ་སུས་གཏན་ལ་ཕབ་པ་དེ་གི་མཚན་དེ་བཀོད་ཀྱི་ཡོད་ས་རེད་བ། བྱས་ཙང་འདི་ཡིན་ས་རེད། རེད་བ། དེ་རེད། ད་ག་ནང་བཞིན་ཤེར་ཕྱིན་གྱི་བཀའ་འགྱུར་གྱི་ནང་ལ་ཤེར་ཕྱིན་པོ་ཏི་28ཡོད་རེད། ཡོད་པ་དེ་གྱད་ཚང་མའི་ནང་ལོགས་ལ་འགྱུར་བྱང་ཞང་ཡེ་ཤེས་སྡེ་དང་གཅིག་པོ་རེད། བྱས་ཙང་ཤེར་ཕྱིན་གྱི་མདོ་སྡེ་28དེ་པོ་ཏི་28དེ་ཞང་ཡེ་ཤེས་སྡེ་གཅིག་པོ་གི་འགྱུར་རེད་ཟེར་དེ་ཡང་སྐད་ཆ་འདི་ཏོག་ཙམ་མིད་པའི་ནང་ལ་ལས་སླ་རུ་ཅིག་འགྲོ་ཡ་ཞིག་མ་རེད་པ། ད་ཨ་ནི་བས་བྱང་ཆུབ་སེམས་དཔའ་རེད། སོ་སྐྱེ་དེ་གཅིག་རེད་ཟེར་ནས་དེ་དག་ལབ་ཡ་བྱས་པ་རེད་པ། དེ་ད་འགྲིག་ས་འགྲིག་ག་བྱས་རེད་པ། ཡིན་ན་ང་ཚོ་སྤྱི་བཏང་འཇིག་རྟེན་མཐུན་སྣང་གི་སྣང་ངོར་བྱས་ན། འདི་གས་ག་རེ་ཟེར་དུས། ཤེར་ཕྱིན་གྱི་མདོ་སྡེ་ཁག་དེ་གྱད་དེ་ལོ་ཙཱ་བ་མང་པོས་བསྒྱུར་བ་དེ་ཐ་མ་ཞུ་ཆེན་དེ་ཞི་བྱེད་ཡེ་ཤེས་སྡེ་གིས་བསྒྱུར་ཡིན་ཙང་གནང་ཡིན་ཙང་ཨ་ནི་ཐ་མའི་ཞུ་ཆེན་མཛད་ནས་འགྲིག་ཤག་ཟེར་ནས་གཏན་ལ་ཕབ་མཁན་གྱི་ས་ཡིག་འདི་ལྟ་བ། དེང་སང་ང་ཚོ་འོག་གི་ལས་ཁུངས་ཚོ་གི་ལས་ཀ་ག་རེ་བྱས་པ་འདི་ཐ་མ་མགོ་ལ་བཞུགས་མཁན་གྱི་དཔོན་པོའི་ས་ཡིག་འདི་མེད་ན་དེ་ཡིག་ཆ་ཚད་ལྡན་ཆགས་བསྡད་མེད་པ། བྱེ་མ་ཡིག་ཆ་འདི་འགྲིག་ན་མ་འགྲིག་རེད་ཅིག་ཅིག་བྱས་བསྡད་འདུག་ཚད་དང་ལྡན་དང་མ་ལྡན་དེ་ཐ་མའི་ས་ཡིག་སྐྱོན་མཁན་གྱི་དཔོན་ཆེན་དེ་གི་འགན་ཁུར་དེ་གིས་འཁྱེར་དགོས་རེད་པ། འགྲོ་སྟངས་དེ་རེད་པ། འཇིག་རྟེན་འགྲོ་སྟངས། བྱས་ཙང་འདི་ལ་དེ་ཡིན་གྱི་རེད་གསུངས་འདུག་ཐ་མའི་གཏན་ལ་འབེབས་མཁན་གྱི་འགན་ཁུར་བཞེས་མཁན་གྱི་སློབ་དཔོན་དེ་གི་མཚན་བཀོད་ནས། ཟེར་དུས་ཙང་ད་ཡེ་ཤེས་སྡེ་གིས་ཨ་ནི་གཏན་ལ་ཕབ་པ་རེད་ཟེར་དུས་ཙང་ཚང་མས་ཚད་འཛིན་རོགས་གཅིག་ལ་བརྩི་ཐུབ་ཡ་ཅིག་ཆགས་ཡོད་ཀྱི་རེད་པ། དེ་རེད་བསམ་གྱི་འདུག་ད་ག་ནང་བཞིན། མདོ་སྡེ་དཀོན་མཆོག་སྤྲིན་ནང་ལོགས་ལ་ཆོས་ཚན་49ཡོད་རེད། པོ་ཏི་དྲུག་ཡོད་རེད། དེ་དང་གཅིག་དེ་ནས་རེད་པ། དེ་རེད། དེ་ནས་ཕལ་ཆེན་པོ་ཏི་དྲུག་ཡོད་རེད། དེ་གྱད་དེ་ཚང་མ་ལ་འགྱུར་བྱང་ཞང་ཡེ་ཤེས་སྡེ་རེད། ད་ཤེར་ཕྱིན་པོ་ཏི་26། དེའི་སྒང་ལ་26སྒང་ལ་12བརྒྱབ་ན་ག་ཚོད་རེད། ཕར་ཕྱིན་པོ་ཏི་དྲུག་དཀོན་བརྩེགས་པོ་ཏི་དྲུག་རེད་པ། 28སྒང་ལ། 44། 50ཐམ་པ་ཆགས་སོང་། ཆགས་མ་སོང་། 12རེད་པ། 40རེད་པ། 40ཆགས་ཀྱི་འདུག་ 40ཐམ་པ། པོད་40དང་ཆ་ཚང་ཨ་ནི་ཡེ་ཤེས་སྡེ་རང་གིས་བསྒྱུར་རེད་ཟེར་བ་ཅིག་ཡིན་ན། ད་དུང་འདི་གི་ཚིག་ཡོད་མ་རེད། ད་དུང་མདོ་གཞན་དག་ནང་ལ་ཡེ་ཤེས་སྡེ་གིས་འདི་འཁོད་དེ་ཉིན་མང་པོ་ཞུ་གི་ཡོད་རེད། བྱས་ཙང་འདི་ཕལ་ཆེར་ལོ་ཙཱ་བ་ཞུ་ཆེན་གྱི་ལོ་ཙཱ་བ་དེ་ མཐའ་མའི་གཏན་ལ་ཕབ་མཁན་འདི་གི་མཚན་དེ་འཁུར་དགོས་ས་རེད་བསམ་གྱི་འདུག་དེ་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་ཡང་མཐའ་མ་དྷརྨ་ཞུས་ཆེན་གྱི་ཚད་ཀྱི་ལོ་ཙཱ་བ་འདི་གི་གཏན་ལ་ཕབ་ནས་འདི་གི་མཚན་དེ་འཁུར་འགྲོ་དགོས་ས་རེད་བསམ་གྱི་འདུག་བྱས་ཙང་འདི་ཡང་ཞུས་ཆེན་གནང་གི་ཡོད་པས་གཅིག་རེད་བསམ་གྱི་འདུག་དེ་ནི་འདི་རེད། ད་ལྟ་ང་ཚོ་ཏུན་ཧོང་ནས་རྙེད་ཡོང་པའི་ཡིག་ཆ་འདི་གྱད་ཀྱི་ནང་ལ། ཡིག་ཆ་འདི་གྱད་ཀྱི་ནང་ལ། ནང་དོན་བརྗོད་བྱའི་ཆ་ནས་བྱས་ན་ཕལ་ཆེར་ཚན་པ་གཉིས་ཀྱི་བཟོ་འདྲ་ཆགས་ཀྱི་རེད་བ། ཨ་ནི་གཞུང་གི་ཁོངས་གཏོགས་གཅིག་གཞུང་དེང་སང་ཐ་སྙད་ལ་ཆོས་དཔེ་ཟེར་ནས་ཐ་སྙད་བཏགས་ཀྱི་འདུག་བ། དམ་པའི་ཆོས་ཀྱི་བསྒྱུར་བཞག་པའི་ཆོས་ཀྱི་དཔེ། ཆོས་དཔེ་ཟེར་ནས། དེ་རྗེས་དེ་དང་། ཨ་ནི་མང་ཆེ་ཅིག་ལོ་རྒྱུས་ལ་སོགས་པའི་ཡིག་ཆ་རེད། བྱས་ཙང་འདི་གཉིས་འདི་དེ་ཏུན་ཧོང་ནས་ཐོན་ཡོང་མཁན་གྱི་ཆོས་དཔེ་དེ་རྗེས་དེ་དང་། ལོ་རྒྱུས་ཀྱི་ཡིག་ཆ་དེ་རྗེས་དེ། ཕལ་ཆེར་བྲིས་ཡས་དེ། དུས་རབས་བརྒྱད་པ་དགུ་པ་བཅུ་པ་ག་དུས་བྲིས་ཡོད་ན་ཡང་ཕལ་ཆེར་དུས་མཚུངས་གཅིག་ལ་བྲིས་ཡོད་རེད་བསམ་གྱི་འདུག་ཡོད་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ཤོག་གུ་གི་བཟོ་ལྟ་དང་ཡི་གེ་ཡིག་གཟུགས་ཀྱི་བཟོ་ལྟ་དང་། ཨ་ནི་ཐོན་ཡོང་བ་དེ་གྱད་དེ་ལ་གསར་རྙིང་གི་ཅིག་མདོག་དང་བལྟས་ན་ཞེ་དྲག་ཁྱད་པར་མེད་དེ་ནི་བཟོ་འདྲ་ཅིག་འདུག་བ། རེད་དེ། ནང་ལོགས་ཞིབ་ཆ་ནང་བལྟས་ཡོང་དུས་ཙང་ནས། ཨ་ནི་ག་རེ་ཟ། ཆོས་དཔེ་འདི་གྱད་དེ་རེད་བ། ཆོས་ཀྱི་གཞུང་བོད་སྐད་ལ་བསྒྱུར་བཞག་པ་དེ་གྱད་དེ་གི་དག་ཆ་ཡིན་ནའི་རེད། བརྡ་སྤྲོད་ཀྱི་བཀོལ་སྤྱོད་བྱེད་སྟངས་ཀྱི་ལམ་ལུགས་ཡིན་ནའི་རེད། ཨ་ནི་བརྗོད་པའི་འགྲོ་ལུགས། སེན་ཊེན་སི་གི་འགྲོ་ལུགས་རེད་བ། བརྗོད་པའི་འགྲོ་ལུགས་ཡིན་ནའི་རེད། དེ་གྱད་དེ་དང་། དུས་མཚུངས་དེ་གི་ཡས་མས་ལ་བྲིས་བཞག་པའི་ལོ་རྒྱུས་ལ་སོགས་པའི་ཡིག་ཆ་གཞན་དག་དེ་གྱད་དེ་གི་དག་ཆ་དང་། ཨ་ནི་བརྡ་སྤྲོད་ཀྱི་བཀོལ་སྤྱོད་བྱེད་སྟངས། བརྡ་སྤྲོད་ཀྱི་བེད་སྤྱོད་བྱེད་སྟངས་འགྲོ་སྟངས། བརྗོད་པ་སེན་ཊེན་སི་ཁོ་རང་ཁྱད་པར་ཆེན་པོ་འདུག་བ། དེ་ཁྱད་པར་ཆེན་པོ་བྱས་ན་རྒྱུ་མཚན་ཅིག་ཡོད་དགོས་ཀྱི་རེད་བ། དེ་རྒྱུ་མཚན་དེ་འདི་རེད་བསམ་གྱི་འདུག་ངས་བྱས་ན། དཔེར་ན་བོད། དཔེ་མཚོན་རེད་པ། དེ་བལྟས་ན་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོའི། ལོ་རྒྱུས་ཀྱི་ཡིག་ཆ་དེ་ཚོའི་ནང་ལ་དཔེ་མཚོན་རེད། དཔེར་ན་མ་གི་འོག་དེ་འདུག་བ། དཔེ་མཚོན་ལ། དཔེར་ན་དག་ཆ་རུ་མ་འདྲ་ཡོད་པ། ཞང་བློན་ཟེར་ཏེ་བྲིས་འདུག་བ། བློན་པོ་ལ། ཆོས་དཔེ་གཞུང་དང་ཡིག་ཆ་ཚང་མའི་ནང་ལ་བློན་པོ་ཆ་ཚང་དེ་དུས་ནས་བྲིས་ཀྱི་རང་ཡོད་རེད། བློན་པོ་ལ་ལ་ན་རོ་བ་ལ་བཏགས་ལ་ན་རོ་བློན་ལ་བློན་དང་ལ་ན་རོ་ལོ་ན་ལོན་དེ་གཉིས་གདམ་ག་རེད། དེ་སུ་གཅིག་ལབ་ཡོད་མ་རེད་བ། ཡིན་ནའང་འདིར་ཆོས་ཀྱི་གཞུང་བོད་སྐད་འདི་ག་རེ་ཟ། ལོ་རྒྱུས་ཀྱི་འདི་གའི་ནང་བྲིས་མཁན་དེ་གི་ཁ་སྐད་ཀྱི་བཟོ་འདྲ་ཞིག་ཕོ་ནེ་ཊིག་སི་རང་ཅན་སྒྲ་གདངས་རང་ཅན་ཚོས་བྲིས་བཞག་པའི་བཟོ་འདྲ་ཞིག་འདུག་བྲིས་འདུག་བ། གཉིས་པ་དེ་འདི་རེད། ཇོ་བོ་ནི་བླ་ན་འཐུམ་ཟེར་ཏེ། ད་དེ་སྐབས་དེ་དུས་གོ་ཡ་ལ་སྔོན་བྱས་ན་ཏུན་ཧོང་ཡིག་ཆ་ཁོ་རང་ནང་བྱས་ན་རྒྱལ་པོ་ལ་གོ་དགོས་ཡ་ཡིན་ཙང་། ཇེ་བོ་ལ་ཟེར་དགོས་ས་ར་ཅེ་རེད་བ། ཇེ་ལ་ཇོ་བོ་ཟེར་ནས་མ་འགྲིག་ད་མི་འདུག་སྟེ། ཡིན་ནའི་དེ་ཡང་། ར་ཇ་བཏགས་ཇ་ན་རོ་ཇོ་བ་འོ་ན་དེ། ཏག་ཏག་རེད་བསྡད་མ་སོང་བ་དོན་གྱི་ཆ་ནས། དེ་ལས་ཁྱད་པར་ཆེ་དེ་དེ་ལ་གཏུམ་དེ་ལ་འཐུམ་འདུག་ཨ། ཁོ་རང་གི་སྒྲ་གདངས་དང་དེ། དེ་དུས་ཁོས་བྲིས་མཁན་དེ་གི་ཁ་ནས། ཁ་སྐད་དེ་ལ། གཏུམ་གྱི་ཏ་གི་སྒྲ་གདངས་ལས་ཐ་གི་སྒྲ་གདངས་ནི་ཉེ་ཅིག་གི་དོན་གྱི་ཡོད་རེད་བ། དེ་བྲིས་པ་རེད་བ། ཁོ་རང་སྒྲ་གདངས་བྲིས་པ་རེད་བ། བྱས་ཙང་བྲིས་པ་རེད། ད་ག་ནང་བཞིན་དེ། མཚོ་སྔོན་པོའི་དམག་དཔོན་ཟེར་འདུག་བ། འདི་ཏུན་ཧོང་ཡིག་ཆ་ཁོ་རང་གི་ནང་ལ་ཡང་དམག་དཔོན་ལ་སྐབས་མང་པོ་ལ་ད་འོ་པ་ན་དཔོན་ནས་ཡོད་རེད། དཔོན་གྱི་དག་ཆ་དཔོན་ནས་ཡོད་རེད། ཨ་ནི་ཆོས་ཀྱི་གཞུང་གི་ནང་ལ་ད་ཨ་ཅང་ཅང་བཤད་མ་དགོས་རེད། ཡིན་ན་འདི་ཁོ་བྲིས་མཁན་གྱི་ནོར་རེད་མ་གཏོགས། སྔ་མོ་བྲིས་སྟངས་ཀྱི་གདམ་ག་ཡོད་སྟངས་བཟོ་འདྲ་དང་འདི་མ་རེད་བ། རེད་བ། གཅིག་ད་འོ་པ་ན་རོ་དཔོན་ན་མོན་གྱི་ད་དཔོན་གྱི་ད་རྙིང་པ་རེད། བྲིས་སྟངས་རྙིང་པ་རེད་ཟེར་མཁན་དེང་སང་གཅིག་བྱས་ན་ཁ་ཤས་ཡོད་མདོག་ཁ་པོ་རེད་འདུག་དེ་འདྲ་ད་ཕལ་ཆེར་དེ་ཙམ་མ་རེད་བ། ད་ག་རེད། དེ་ནས་ཆེན་པོ་འདི། མཚོ་ཆེན་པོའི་རླབས། རི་ཆེན་པོའི་བྲག་འདི་ཁོ་རང་ཁ་ནས་ཆ་འགྲེང་བུ་ཆེ་ན་ཆེན་གྱི་ཆེ་ན་གི་སྒྲ་ལས་ཁོ་རང་ཁ་སྐད་དེ་ལ་ད་གི་སྒྲ་དེ་མང་དོན་གྱི་ཡོད་རེད་བ། ཁོ་རང་ཁ་སྐད་ནང་བཞིན་བྲིས་པ་རེད། དེ་དེང་སང་ང་ཚོ་དེང་སང་ཡང་དག་ཆ་དེ་དང་འདྲ་མཚུངས་བྲིས་མཁན་ག་ཚོད་དང་ག་ཚོད་འདུག་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་གྱི་ཡིག་ཆའི་ནང་ལ་ལྟ་དང་ག་ཚོད་དང་ག་ཚོད་འདུག་ དེ་རེད། ད་དེ་ཁྱད་པར་ག་རེ་ཕྱིན་པ་རེད་ཟེར་ན་ཁྱད་པར་འདི་རེད། ཆོས་སྤྱོད་ཀྱི་གཞུང་གི་འདི་གྱད་འདི་འོག་གི་ལོ་ཙཱ་བ་ཚོ་ནས་བསྒྱུར་གྱི་ཡོད་རེད། འོག་གི་ལོ་ཙཱ་བ་ཚོ་གིས་བསྒྱུར་བཞག་པ་དེ་གི་ནང་ལ་དག་ཆ་མ་འགྲིག་པ་ཡིན་ནའི་རེད། དག་ཆ་མ་འགྲིག་པ། བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་མ་མཐུན་པ། དག་ཆ་མ་མཐུན་པ། ཚིག་སྦྱོར་གྱི་བྱེད་སྟངས་མ་མཐུན་པ་ག་རེ་ཡོད་པ་དེ་གྱད་དེ། མེད་པ་རྩ་བ་ཉིད་ནས་ཡོང་གི་མ་རེད་པ། ལོ་ཙཱ་བ་མང་པོས་བསྒྱུར་ར་ཡིན་ཙང་མ་མཐུན་པ་ཡོད་པ་དེ་གྱད་དེ། མཐའ་མ་དེ་ཞུ་སྒྲིག་བྱེད་མཁན་ཁོ་ཆུ་སྐྱ་ཟམ་འོག་ལ་སྡོད་དགོས་པ་རེད་པ། ལོ་ཙཱ་བའི་ཞུ་ཆེན་གྱི་ལོ་ཙཱ་བ་གཅིག་གི་འོག་ལ་སྡོད་དུས་ཙང་ན་ཨ་ནི་ཁོས་དེ་ལ་དག་ཆ་དེ་གྱད་གཅིག་མཚུངས་བྱས་འགྲོ་གི་ཡོད་རེད། བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཚོ་གཅིག་མཚུངས་བྱས་འགྲོ་གི་ཡོད་རེད། ཚིག་སྦྱོར་གྱི་བྱེད་སྟངས་དེ་ཚོ་གཅིག་མཚུངས་བྱས་ནས་ཞུ་སྒྲིག་བྱས་ཕྱིན་པ་ཡིན་ཙང་ཚང་མ་དག་པ་ཆགས་སོང་ཨ། མཐུན་པ་དེ་རེད། དེ་རེད། དེ། ཁྲི་ལྡེ་སྲོང་བཙན། སད་ན་ལེགས་མཇིང་ཡོན་རང་གི་སྐབས་ལ་བརྐོས་བཞག་པའི་བྲག་བརྐོས་ཀྱི། བྲག་སྒང་ལ་བརྐོས་བཞག་པའི། ད་ལྟ་བཟང་སྤྱོད་དང་ཤེས་རབ་སྙིང་པོ་དེ་ཚོ་དང་། དེང་སང་གི་ཤེས་རབ་སྙིང་པོ་ང་ཚོ་བཀའ་འགྱུར་ནང་ནས་གཅིག་བསྡུར་དང་ག་ཚོད་མཐུན་པ་འདུག་བརྡ་སྤྲོད་ཀྱི་དག་ཆ་མ་མཐུན་པ་ག་ཚོད་འདུག་བརྡ་སྤྲོད་ཀྱི་མཐུན་ག་ཚོད་འདུག་ཁྱད་པར་འདུག་གས། ད། རེ་ཟུང་རེ་ཟུང་དེ་བར་བཀོད་མཁན་དང་ཅི་ཞུ་མཁན་གྱི་ཁྱད་པར་ཕྱིན་ནས་ཏིག་ཙི་ཏིག་ཙི་ཡོད་ནི་མ་གཏོགས་ཕལ་ཆེར་མང་ཆེ་ཏག་ཏག་རེད་བསྡད་འདུག་བ། དེ་ནི་བཙན་པོའི་སྐབས་ཀྱི་ཆོས་ཕྱོགས་ཀྱི་སྨོན་ཚིག་དེ་ཚོ་ལ་ལྟ་དང་། དེ་ཚོའི་ཚིག་སྦྱོར་དེ་ཚོ་ལ་ལྟ་དང་། དེ་དེང་སང་ང་ཚོ་བསྟན་པ་ཕྱི་དར་སྐབས་ཀྱི་ཚིག་སྦྱོར་དང་ཞེ་པོ་ཁྱད་པར་ཅང་འདུག་གས། ཡིན་ན་ཡང་ལོ་རྒྱུས་དང་དེ་གྱད་དེ་ཚིག་སྦྱོར་དག་ཆ་ཚང་མ་ཁ་ཁ་འགྲོ་ཡ་དེ་ག་རེ་ཟེར་ན། བྲིས་མཁན་ཁོས་བྲིས་པ་རེད། དེའི་རྗེས་ལ་ཁོས་བྲིས་པ་དེ་དག་པ་ནོར་བ་མ་ག་རེ་བྱས་བསྡད་ཡོད་ན་སུ་གཅིག་གིས་ཞུ་སྒྲིག་བྱེད་མཁན་ཡོད་མ་རེད་པ། དེ་ཅི་ད་ག་རང་ཕྱིན་པ་རེད། དེ་ཁྱད་པར་ཕྱིན་སོང་། དཔེར་ན་ད་ག་རེད་པ། དཔེར་ན་ངས་གཅིག་བྲིས་ན་ངས་དེའི་ནང་དག་ཆ་ནོར་བ་རེད་པ། ཆད་པ་ག་ཚོད་ཡོད་པ་དེ་ཁྱེད་རང་ཚོ་སུ་གཅིག་ལ་མ་བསྟན་པ་བྱས་ནས་སང་ཉིན་པར་བརྒྱབ་བཞག་ན། མང་ཐག་ཆོད་ཅིག་ནོར་དེ་འདི་ངའི་ནོར་རེད་མ་གཏོགས། བརྡ་སྤྲོད་ཀྱི་མ་འགྲིག་པ་མ་རེད་པ། བརྡ་སྤྲོད་ལ་བེད་སྤྱོད་བྱེད་སྟངས། བརྡ་སྤྲོད་ཀྱི་འགྲོ་སྟངས་ཁ་ཁ་ཡོད་པའི་རྒྱུ་མཚན་མ་རེད་པ། དག་ཆའི་འགྲོ་སྟངས་ཁ་ཁ་ཡོད་པའི་རྒྱུ་མཚན་མ་རེད་པ། དེ་མ་བྱེད་ཉན་གྱི་མ་བྱུང་རེད་པ། ད་ངས་བྲིས་པ་དེ་ཁྱེད་ཚོ་གཞན་དག་ཅིག་ལ་བསྟན་ནས་ཁྱེད་ཚོས་དེར་བཅོས་བྱས་ནས་སང་ཉིན་བྱས་ན་འགྲིག་པ་བྱུང་སོང་། གཅིག་པ་གཅིག་རྐྱང་རེད། དེ་རྒྱུ་མཚན་བྱས་ཙང་འདི་ཁྱད་པར་འདི་རེད་བསམ་གྱི་འདུག་ངས། རེད་པ། འདི་གཉིས་གཉིས། བྱས་ཙང་འདི་ཡང་ཆོས་ཀྱི་གཞུང་དེ་གྱད་དེ། བསྒྱུར་མཁན་གྱི་ལོ་ཙཱ་བ་ཐ་དད་པས་བསྒྱུར་བ་དེ་ཡིས་མཐའ་མ་དེ་ལ། ཞུ་ཆེན་ལོ་ཙཱ་བས་གཏན་ལ་ཕབ་པ་ཡིན་ཙང་ཨ་ནི་ཚང་མ། དག་ཆའི་ཆ་ནས་ཡིན་ནའི་རེད། བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ཆ་ནས་ཡིན་ནའི་རེད། ཚིག་སྦྱོར་གྱི་ཆ་ནས་ཡིན་ནའི་རེད། རེད་པ། ཚང་མ་མཐུན་པ། དེ་ཡོང་ཡ་རྒྱུ་མཚན་ད་ག་རང་རེད་བསམ་གྱི་འདུག་རེད་པ། ཕལ་ཆེར་ད་དེ་ལ་བཞག་ན་ཡག་ས་རེད་གསུངས། ད་གཞི་དེ་བཞག་ཟིན་སོང་ཨ། ཟིན་སོང་། ཕལ་ཆེར་དེ་བཞག